དེ་རིང་གི་དེ་རིང་ནས་བརྩིས་པའི་ད་ཉི་མ་གསུམ་གྱི་རིང་སྤྱོད་འཇུག་གི་བགྲོ་གླེང་བྱས། ད་དེ་ནས་ད་ལྟ་སྤྱོད་འཇུག་གི་བགྲོ་གླེང་ད་དངོས་གཞི་དབུ་འཛུགས་འདུག་ཟེར་ཞུ་ཡ་ཡིན། ཨ་ནི་དང་པོ་བགྲོ་གླེང་གི་ད་ཚོགས་ཐེངས་སྔ་དྲོ་གི་ཚོགས་ཐེངས་དང་པོ་དེ་ལ་གཏམ་བཤད་པ་གླུ་ལེན་དགེ་བཤེས་ལྷ་རམས་པ་ཚེ་རིང་ནོར་བུ་ཡིན། ད་གིན་ཞུས་པ་ནང་བཞིན་བྱས་ཁོང་ཚོ་སྔ་སྣུར་བྱས་པ་རེད། ཨོ་རྒན་ཕེབས་ཚར་སོང་ཏག་ཏག་ཨ་ནི་ད་གླུ་ལེན་དགེ་བཤེས་ཚེ་རིང་ནོར་བུ་མཆོག་ནས། ཨ་ནི་རྩོམ་གཞི་དེ་སྤྱོད་འཇུག་གི་ནང་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་ངོ་བོ་དང་། ཨ་ནི་དེ་གཉིས་ཀྱི་སྐྱོན་བསམ་ཚུལ། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཚུལ་བྱས། ཨ་ནི་རང་གཅེས་འཛིན་དེ་བདག་འཛིན་ཡིན་དང་མ་ཡིན་སྐོར་བྱས། ཨ་ནི་དེ་ནས་བདག་གཞན་མཉམ་བརྗེ་གི་སེམས་སྐྱེ་བ་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་དང་མི་དགོས། འོ་ད་དེ་འདྲའི་སྐོར་རེད་ཤག་བྱས་ཙང་དགེ་བཤེས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཚེ་རིང་ནོར་བུ་ནས་ད་ཨ་ནི་དེའི་སྐོར་གྱི་ད་རྩོམ་གཞི་དེའི་ཐོག་ལ་ཨ་ནི་ངོ་སྤྲོད་གནང་ཡས་དེ་རྩོམ་ནང་ལ་ཡོད་པ་ནང་བཞིན་བྱས། དགེ་བཤེས་ལགས་ཀྱི་རྩོམ་ནང་ལ་ཡོད་པ་ནང་བཞིན་བྱས། ཨ་ནི་དེའི་བརྗོད་དོན་གྱི་ཐོག་ལ་ངོ་སྤྲོད་གནང་ཡས་དེ་དུས་ཚོད་ད་ལྟ་འདི་ནས་མར་བརྩིས་པའི་དུས་ཚོད་སྐར་མ་5་ཡིན། སྐར་མ་5་མ་རེད། སྐར་མ་15་ཡིན། དགོངས་དག་སྐར་མ་15་བྱས། ཨ་ནི་སྐར་མ་15་དེའི་ནང་ལོགས་ལ་ཅིག་དེའི་དོན་དག་དེ་ཚོ་ད་ཅིག་བརྗོད་བྱ་ཅིག་གསུང་དགོས་ཡ་གི་གནད་འགག་ད་ཆེ་བ་ཆེ་བ་ག་རེ་ག་རེ་ཡོད་མེད། ཨ་ནི་དོགས་པ་གཅོད་དགོས་ཡ་ར་རིགས་འདྲ་པོ་དེ་འདྲ་ག་རེ་ག་རེ་ཡོད་མེད། ད་གང་ལྟར་དེའི་ཐོག་ལ་ཅིག་འདི་གསུང་ན་ཡག་པོ་ཡོད་བསམ་བསམ། འདི་གསུང་དགོས་ཀྱི་འདུག་བསམ་བསམ་གི་ད་དངོས་ནས་ད་དགོངས་པ་ཡོད་པ་འོ་དེ་ཡོད་པ་ནང་བཞིན་བྱས་ནས་ཨ་ནི་འདི་ཅིག་ལྷུག་པོ་བྱས་ནས་གསུང་རོགས་གནང་། ཨ་ནི་འདི་སྐར་མ་2་ཙམ་ཞིག་གོང་ལ་ངས་ཨ་ནི་དུས་ཚོད་རྫོགས་འགྲོ་ཡོད་དུས་ངས་འདི་བྱེད་ཀྱི་ཡིན། ག་རེ་ཞུ་དགོས་རེད། ཨ་ནི་སྔོན་བརྡ་འདུག་ཟེར་ནས་ཕུལ་གྱི་ཡིན། འོ་ལགས་སོ། ཨ་ནི་དབུ་འཛུགས་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཁྱད་ཆོས་གསུམ་ལྡན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་གུས་ཕྱག་འཚལ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཇིག་རྟེན་ཞི་བདེའི་དེད་དཔོན། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོ་སོ་དབང་གིས་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་མཁན་མུ་བློ་གསལ་ཆོས་གླིང་གྲྭ་ཚང་གིས། རྒྱལ་བ་རིན་པོ་ཆེ་གིས་ད་དགུང་གྲངས་90་ལ་ཕེབས་པའི་གི་སྐུའི་གོ་སྟོན་དང་འབྲེལ་བའི་བགྲོ་གླེང་ཆེན་པོ། བརྗོད་གཞི་དེ་ལ་ཡང་རྒྱལ་བའི་མཛད་རྣམ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་པོ་འདིའི་བརྗོད་གཞི་ཐོག་ལ་ཡང་རིས་སུ་མ་ཆད་པའི་མཁས་པའི་བགྲོ་གླེང་ཆེན་པོ་འདི་ལ་ཡང་ཕེབས་པའི་ད་ལྟ་གཙོ་སྐྱོང་བ་གྲྭ་ཚང་རིན་པོ་ཆེ་འདི་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་མཁན་རིན་པོ་ཆེ་མཆོག་དང་། ཨ་ནི་ར་སྟོད་མཁན་རིན་པོ་ཆེ་མཆོག། གཞན་ཡང་བཀའ་རམས་ཀྱི་དགེ་བའི་བཤེས་གཉེན་རྣམ་པ། དེ་ནས་ད་འདི་ཚོ་མང་དུ་བྱས་པ་ཚང་མ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ངས་གང་ཞུ་དགོས་ཡ་རྣམ་པ་ཚོ་ལ་སྙན་སྒྲོན་ཞུ་དགོས་ཡ་གི་བརྗོད་གཞི་དེ་ད་སྤྱོད་འཇུག་ནང་གི་གནད་འགག་ཆེ་ཤོས། གལ་ཆེ་ཤོས་རྩ་བ་ཆེ་ཤོས་དེ་ཆགས་ཀྱི་འདུག་བསམ་འདུག། ག་རེ་རེད་ཟེར་དུས་ད་བདག་གཞན་མཉམ་བརྗེའི་སྐོར་ནས་སེམས་བསྐྱེད་ཚུལ་དེ་རེད་ལ། དེའི་ནང་ལ་ཡང་ད་ད་གིན་གཙོ་སྐྱོང་བ་གིས་བཀའ་གནང་བ་ནང་བཞིན་གྱི་དོན་ཚན་བཞིའི་ཐོག་ནས་དྲི་བ་དེ་འབྱོར་ཡོད་རེད། གཅེས་འཛིན་གཉིས་ཀྱི་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་ངོ་བོ། དེ་ནས་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་ཚུལ། སྐྱོན་ག་རེ་རེད། ཡོན་ཏན་ག་རེ་རེད། རང་གཅེས་འཛིན་ལ་སྐྱོན་ག་རེ་འདུག། གཞན་གཅེས་འཛིན་ལ་ཡོན་ཏན་ག་རེ་འདུག། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་དགོས་པ་དགོས་མེད་དང་། འོ་དེ་ཚོ་དེ་རེད། ད་དེ་དོན་ཚན་བཞི་ཡི་ཐོག་ནས་ཡོད་རེད། རྣམ་པ་ཚོའི་ཕྱག་ལ་འབྱོར་ཟིན་པ་ཡིན་ན་དཔེ་ཆ་དེ་དོན་ཚན་བཞི་པོ་དེ་ཤོག་གྲངས་དེ། འདི་ནི་འདུག 30་ཐམ་པ་ནང་ལོགས་ནས་འདུག་བྱས་ཙང་གཅེས་འཛིན་གཉིས་ཀྱིས་བདག་འཛིན་ཡིན་མིན་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་དགོས་མིན་ཟེར་དོན་ཚན་བཞི་པོ་དེའི་ཐོག་ནས་ལ་དྲི་བ་དེ་འབྱོར་བ་ཡིན་སོང་ཙང་ནི་ལན་ད་ག་རང་དེ་དོན་ཚན་བཞིའི་ཐོག་ལ་ཡང་ད་བསམ་ཚུལ་ཅིག་སོ་སོ་གི་ནུས་པ་ཡོད་ཚད་ཅིག་ཞུ་བཞག་ཡོད་ཟེར་ནས་ཞུ་རྒྱུ་ཡིན། ད་ཐོག་མ་ཉིད་ལ་ཡང་མཆོད་པར་བརྗོད་པ་དེ་ལས་ཤོ་ལོ་ཀ་དང་པོ་གི་སངས་རྒྱས་ལ་མཆོད་པར་བརྗོད་པ་དང་། གཉིས་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་མཆོད་བརྗོད། གསུམ་པ་དེ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་ད་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ང་ཚོས་བགྲོ་གླེང་ཆེན་པོ་འདི་ཚོགས་ཀྱི་ཡོད་སོང་ཙང་ནི་དེ་ལ་ཡང་བཀའ་དྲིན་དེ་ག་རེ་ག་རེ་ཡོད་མེད་ཀྱི་ཐོག་ནས་བསྟོད་ཚིག་ཤོ་ལོ་ཀ་གཅིག་དེའི་ཐོག་ནས་ལ་ཡང་མཆོད་བརྗོད་དུ་གསོལ་འདེབས་ཞུས་ཡོད་ཟེར་ནས་ཞུ་རྒྱུ་དེ་ཡིན། བཀའ་དྲིན་རྗེས་སུ་དྲན་པར་བྱེད་པ་ལ། བཀའ་དྲིན་ག་རེ་ག་རེ་ཡོད་མེད་དེ་ད་ང་ཚོས་རྗེས་སུ་དྲན་པ་ལ་སྔོན་ལ་བསམ་བློ་གཏིང་འཁོར་དགོས་ཡོད་སོང་ཙང་ནི་ཤོ་ལོ་ཀ་གཅིག་པོ་དེའི་ནང་ལ་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་དང་འབྲེལ་བའི་བསྟོད་པ་དང་གསོལ་འདེབས་དེ་ཞུས་ཡོད། དང་པོ་དེ་བོད་གངས་ཅན་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་རིག་གཞུང་རྩ་ཆེན་པོ་འདི་ཚོ་མི་ཉམས་རྒྱུན་འཛིན་གནང་བ་དང་། ཚིག་རྐང་གཉིས་པ་དེའི་ཐོག་ནས་དཔལ་ནཱ་ལེནྡྲ་ཆོས་བརྒྱུད་འཛིན་པ་ཞིག་ཡིན་པའི་ངོས་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་རྩ་ཆེན་འདི་ཚོ་དེ་མི་ཉམས་རྒྱུན་འཛིན་གནང་བ་དང་། གསུམ་པ་དེ་ཆོས་པ་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་གི་ཆོས་ལུགས་ཡོངས་སུ་རྫོགས་པ་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ལམ་བཟང་བཙུགས་པ་དང་། བཞི་པ་དེ་འགྲོ་བ་མི་ཞིག་ཡིན་པའི་ངོས་ནས་ཨ་ནི་འགྲོ་བ་མི་ཡི་རིགས་ལ་བྱམས་བརྩེ་དང་འབྲེལ་བའི་བཟང་སྤྱོད་སྤེལ་བ་དང་། ད་དེ་ཚོའི་ཐོག་ལ་ང་རང་གི་ངོས་ནས་ག་དུས་ཡིན་ན་བསམ་བློ་འཁོར་ཡ་དེ། ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ཐུགས་བསྐྱེད་པ་ཙམ་གྱིས་མ་ཆོག་པར། ང་ཚོའི་སྤྱོད་འཇུག་ནས་གསུངས་པ་ནང་བཞིན་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་ཡ་ནང་བཞིན་གྱི། ཐུགས་བསྐྱེད་པ་དང་ཆབས་ཅིག་ཏུ། ཐུགས་བསྐྱེད་དེ་དང་དམིགས་ཡུལ་དེ་དང་མཐུན་པའི་གི་ཕྱག་ལས་ཀྱི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པ་ཅིག་ཡིན་པ་ཡིན་ན། ད་ལྟ་འདི་ཚོའི་གི་ཕྱག་ལས་དེ་ཧ་ལས་པ་གི་ད་རྒྱ་ཆེན་པོ་འདུག་དེ་ཚོའི་ཐོག་ལ་དངོས་སུ་ད་འཛམ་བུ་གླིང་གི་སྐྱེ་བོ་ཡོངས་སུ་རྫོགས་པ་ལ་ཕན་རླབས་རྒྱ་ཆེན་པོ་འབྱོར་ཚར་བ་དང་། ད་དེ་འདྲའི་ཡོད་པ་དེ་མིག་མཐོང་ལག་ཟིན་ལ་ཡོད་པ་ཡིན་ཏེ། དེ་ཚོ་དེ་དྲན་པའི་སྒོ་ནས་བཀའ་དྲིན་རྗེས་སུ་དྲན་པ། ད་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡག་ཤོས་དེ། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཕན་པའི་ལས་ལ་ཕན་པར་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་བླངས་པ་ཡིན་ཟེར་ཡ་ནང་བཞིན། གསུང་གི་བདུད་རྩི་དེ་ང་ཚོས་ད་གང་ནུས་ནུས་ཀྱིས་བཀའ་དྲིན་དྲན་པའི་སྒོ་ནས་ཉམས་སུ་ལེན་ཐུབ། སོ་སོ་གི་འཇུ་ཚད་དཔག་ཚད་ཀྱིས་དེ་འདྲ་བྱེད་ཐུབ་པ་ཡིན་ན། རྒྱལ་བའི་བསྟན་བཅོས་ཡང་དེ་ལས་ལྷག་ཅིག་ཡོད་མ་རེད་ལ། ཐུགས་ཀྱི་དགོངས་པ་ཡང་དེ་ལས་ལྷག་ཅིག་སངས་རྒྱས་འཇིག་རྟེན་དུ་བྱོན་པའི་དོན་དག་ཡང་དེ་ཡིན་སོང་ཙང་ནི། ད་ང་ཚོ་དངོས་གནས་ཀྱི་ངེས་པ་དོན་གྱི་བཀའ་དྲིན་རྗེས་དྲན་དེ་དེ་ཚོ་གི་ཐོག་ནས་ཆགས་ཡོད་ས་རེད་བསམ་སོང་འདྲ་བོ། དེའི་ཐོག་ནས་མཆོད་བརྗོད་དེ་དེ་འདྲ་ཅིག་ཞུས་པ་རེད། ད་དེ་ནས་གཞུང་དངོས་གཞི་ཐོག་ལ་མར་འགྲོ་བའི་ཚེ། གཅེས་འཛིན་གཉིས་ཀྱི་ངོ་བོ་ག་རེ་ཡིན་ཟེར་ཡ་དེའི་ཐོག་ལ་བསམ་ཚུལ་ཅིག་ཞུས་ཡོད། ད་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་ངོ་བོ་ཤེས་པ་ལ། སྤྱིར་བཏང་ང་རང་ཚོ་གཅེས་འཛིན་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད། དེ་ཧ་གོ་དགོས་ཡ་དེ། དེ་ཧ་གོ་ནས་དེ་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ལ་ཁ་སྤོ་བཞག་ན་དེ་ཙམ་མ་གཏོགས་དགོས་ཀྱི་མི་འདུག་བསམ་ནས། སྤྱིར་བཏང་གཅེས་འཛིན་གྱི་ངོ་བོ་དེ་ངས་ཅིག་བྲིས་བཞག་ཡོད། ད་བྲིས་པ་དེའང་དེ་ནི་ཅིག་སོ་སོ་གི་ད་ཕོ་ཚོད་བྱས་ནས་བཤད་བཞག་པ་མ་ཡིན་པ། ངེས་པར་དུ་ཁུངས་ཅིག་དང་ལུང་ཅིག་བརྒྱབ་སྟེ་གཞུང་ཚད་མ་ཅིག་བཞག་ནས་བྲིས་བཞག་པ་ཡིན་ཟེར་ནས་རྣམ་པ་ཚོ་ལ་ཞུ་ཡ་དེ་ཡིན། ད་གཅེས་འཛིན་གྱི་ངོ་བོ་ག་རེ་ཡོད་ཟེར་ན། གང་དང་གང་གཅེས་པར་འཛིན་པ་དེས། དེ་ལྟ་དེ་རྩ་ཆེན་དུ་འཛིན་པའི་སྒོ་ནས་དེ་སྲུང་ཞིང་སྐྱོབ་པར་བྱེད་པའི་གི་བསམ་བློ་ཅིག་ལ་གཅེས་འཛིན་ཟེར་ཡ་ཅིག་སྤྱི་ཡོངས་ཀྱི་གཅེས་འཛིན་ཟེར་ཡ་དེ་རེད། དོན་དེ་འདྲ་ཅིག་བཞག་ཡོད། དེ་སྲུང་སྐྱོབ་བྱེད་དགོས་ཡ་དེའང་། འདུལ་བ་ལུང་གཞིའི་ནང་ལོགས་ལ་རི་དྭགས་རྒྱལ་པོ་བྱང་ཆུབ་སེམས་དཔའ་གཅིག་གིས། རི་དྭགས་དེ་ཚོ་དེ་གཅེས་ཤིང་དེ་ནས་ཀྱི་སྲུང་བར་མ་བྱས་ན་ཉི་མ་དེ་རིང་ནས་རི་དྭགས་ཡོངས་སུ་རྫོགས་པ་ཁ་བཏགས་འགྲོ་གི་འདུག་བསམ་ནས། དེ་ཡལ་བར་འདོར་ནས་འགྲིག་གི་མ་རེད། གཅེས་ཤིང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བསམ་ནས་ཁོ་རང་ཡི་གེ་རྒྱལ་པོ་གི་དྲུང་དུ་ཕྱིན་ནས། ད་དེ་འདྲའི་གི་ལོ་རྒྱུས་དང་སྦྲགས་ནས་འདུལ་བ་ལུང་གཞི་གི་ལུང་དྲངས་ཡོད་ལ། དེའི་འོག་དེ་མ་ལ་སྤྱོད་འཇུག་ཆེན་པོ་གི་ལུང་སྲུང་གཞི་ཅིག་གི་ཐོག་ནས་གཅེས་འཛིན་ཟེར་ཡ་དེ་སྲུང་སྐྱོབ་བྱེད་འདོད་ཀྱི་བསམ་བློ་ཅིག་དགོས་ཀྱི་ཡོད་པ་དེ། དེ་ཚོ་ལ་བརྟེན་ནས་ཧ་གོ་ཐུབ་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཡིན། དེ་འདྲ་ཡིན་སོང་ཙང་ནི་ད་དེའི་རིགས་པ་གི་ཕར་ཁ་སྤོ་ནས་ཕྱིན་པ་ཡིན་ན། ད་གཅེས་པར་འཛིན་པ་ཟེར་ཡ་དེ་ང་ཚོ་སེམས་ཅན་སྲོག་ཆགས་རྐྱང་རྐྱང་ལ་གཅེས་པར་འཛིན་པ་མ་ཡིན་པ། ལུས་ལོངས་སྤྱོད་དུ་བྱས་པ་ཡོངས་སུ་རྫོགས་པ་ལ་གཅེས་པར་འཛིན་པ་འདུག་ཟེར་ནས། ང་ཚོ་ཚད་མེད་ཡོན་ཏན་ནང་ལོགས་ལ། དེ་ནི་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ་ཟེར་ཡ་གི་དེ་ནི་མ་གསུངས་བཞག་ནང་བཞིན་གྱི་ལུས་དང་སྲོག་དང་ལོངས་སྤྱོད་དུ་བྱས་པ་ལ་ཡང་གཅེས་པ། འོ་དེ་འདྲའི་གང་ན་གནང་ཡོད་པ་ནང་བཞིན་གྱི་རྒྱུད་ཀྱི་སྡེ་མ་དེ་ཚང་མ་ལ་གཅེས་པར་འཛིན་པ་འདུག་ཟེར། དེ་ཡོད་པ་དེ་ཡང་དཔེ་དོན་གཉིས་ཀྱི་སྒོ་ནས་ལམ་རིམ་ཆེན་པོ་ནང་གསུངས་ཡོད་རེད། དབུ་མ་དགོངས་པ་རབ་གསལ་ནང་གསུངས་ཡོད་རེད། འོ་དེ་ཚོ་ཚང་མ་དེ་རྣམ་པ་ཚོས་ཀྱི་གཟིགས་ནས་ལུང་འདྲེན་ཞུས་བཞག་ཡོད་ཟེར་ནས་ཞུ་རྒྱུ་དེ་ཡིན། དེ་འདྲ་ཡིན་སོང་ཙང་ནི་ད་རང་གཅེས་འཛིན་དང་གཞན་གཅེས་འཛིན་ཟེར་ཡ་དེ་ཡང་ད་རིགས་པ་དེ་སྤོ་འོང་ནི་རིགས་འགྲེ་བཏང་ནི། རང་རྩ་ཆེན་དུ་འཛིན་པའི་སྒོ་ནས་རང་ཉིད་སྲུང་ཞིང་སྐྱོབ་པར་བྱེད་པ་རང་གཅེས་འཛིན་གྱི་དོན་དང་། གཞན་རྩ་ཆེན་དུ་འཛིན་པའི་སྒོ་ནས་གཞན་སྲུང་ཞིང་སྐྱོབ་པར་བྱེད་པའི་བློ་ཞིག་དང་། དེས་དྲངས་པའི་བྱ་བ་ཅིག་ལ་གཞན་གཅེས་པར་འཛིན་པ་ཟེར་ནས་དེ་བཤད་ཡོད་རེད། ད་དེ་འདྲའི་བཤད་ཡོང་དུས་ད་མང་པོ་ཅིག་གི་སེམས་ལ་ཡ་གཅིག་བྱས་ན་འཐད་པོ་ཡོད་མ་རེད་བསམ་གྱི་འདུག་ག་རེ་ཡིན་ན་ཟེར་ན། ད་དེ་འདྲའི་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་དག་གི་རྒྱུད་ལ་ཡང་རང་གཅེས་འཛིན་ཡོད་རེད་པས་ཟེར་ནས་དྲི་བ་ཡོང་སྲིད་ཀྱི་རེད། དོགས་པ་ཡོང་སྲིད་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་རང་ཉིད་རྩ་ཆེན་འཛིན་པ་ཡོང་གི་རེད་བ། རང་ཉིད་སྲུང་སྐྱོབ་བྱེད་པ་ཡོང་གི་རེད་བ། དེ་ཡིན་སོང་ཙང་ནི་གཅེས་འཛིན་དེ་ཡོད་རེད་པས་ཟེར་ན། བྱང་ཆུབ་སེམས་དཔའི་རྒྱུད་ལ་རང་གཅེས་འཛིན་དེ་འདུག་ཟེར་ནས། ད་ངས་རྩོམ་ཤོག་དེ་ནང་མ་ལ་དེ་བྲིས་བཞག་ཡོད་རེད། རྣམ་པ་ཚོ་གི་ཡོད་དེ་ཚོ་ཐོག་ལ་དྲི་བ་ཡོད་ན། ད་ང་ཚོ་གཏམ་བཤད་དང་དྲི་བ་གཉིས་ནང་དྲི་བ་མང་བ་ཡོད་སོང་ཙང་ནི་དྲི་བ་དྲིས་ལན་གྱི་ལམ་ནས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་རང་གཅེས་འཛིན་ཡོད་པ་ཙམ་དུ་མ་ཟད་པའི་རང་གཅེས་འཛིན་རྣམ་དཔྱོད་ལྡན་པ་རྩ་བ་ཆེ་ཤོས། ད་ལྟ་འདིའི་ནང་ལ་མ་ཉན་རང་དེ་ཚོ་ལས་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་འཁོར་བ་ལ་སྐྱོན་དུ་ལྟ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་ཐོག་ནས་དེ་དག་ལས་བྲལ་འདོད་དང་དེ་ལས་སྐྱོབ་འདོད་ཀྱི་བསམ་པ་དེ་ཡིས་ཉན་རང་དེ་དག་ལས་བྱང་ཆུབ་སེམས་དཔའ་འབུམ་འགྱུར་གྱི་ཤུགས་ཆེ་བ་ཡོད་རེད། ཤུགས་ཆེ་བ་ཡོང་གི་ཡོད་རེད། ཡོང་གི་ཡོད་པ་དེ་ཡང་དེ་པཎ་ཆེན་བསོད་ནམས་གྲགས་པས་ཕར་ཕྱིན་མཐའ་དཔྱོད་ནང་ལོགས་ལ་ཡ་ཚར་གཉིས་གསུམ་དེ་འདྲ་གསུངས་བཞག་ཡོད་རེད། རྣམ་པ་ཚོ་འོ་དེ་ཚོ་ད་ངས་ལུང་འདྲེན་དེ་ཚོ་ཞུས་བཞག་ཡོད་དེ་རེད། དེ་ཙམ་དུ་མ་ཟད་བྱང་ཆུབ་སེམས་དཔའ་ནང་ལ་རང་དོན་ཡིད་བྱེད་ཀྱི་བློ་ཡོད་པ་དེ་ཚོ་དེ་ད་འགྲེལ་པ་དོན་གསལ་ནང་ལོགས་ནས་བལྟ་ན་ཡང་ཡི་གེ་མཆོད་བརྗོད་མཛད་པའི་སྐབས་ནས་རང་དོན་གྱི་དགོས་པ་བཤད་ཀྱི་ཡོད་རེད། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་བསྟན་པ་ཞེས་པའི་སྐབས་སུ་རང་དོན་གྱི་དགོས་པ་ཡོད་པ་དང་། དེའི་དོན་དག་ཞི་བདེ་རྣམ་བཤད་སྙིང་པོ་རྒྱན་ནང་ལོགས་ལ་ཡང་རྗེ་བཙུན་བྱམས་པ་ལ་ཡང་རང་དོན་དོན་གཉེར་གྱི་བློ་ཡོད་རེད། ཡོད་དགོས་རེད། དེ་མེད་པར་འདོད་པ་ཡིན་ན་ཐེག་པ་ཆེན་པོའི་གཞུང་ལ་ཡང་ངལ་བ་མ་བྱས་པའི་རྟགས་རེད་ཟེར་ཡག་གི། རྒྱུས་ལོན་མ་བྱས་པའི་རྟགས་རེད་ཟེར་ཡག་དང་། འོ་དེ་འདྲའི་གི་ཐོག་ནས་དེ་རང་དོན་ཡིད་བྱེད་ཡོད་པ་དེ་གསུངས་ཡོད་རེད། ལྷག་པར་དུ་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་ལ། འདིར་བསྟན་ཡང་དག་མཐའི་ཞེ་ས་དེའི་སྐབས་སུ་སྐབས་དང་པོའི་ནང་ལ། བྱང་ཆུབ་སེམས་དཔའི་རྒྱུད་ལ་རང་གཅེས་འཛིན་ཡོད་ཟེར་ནས་གསལ་པོ་བྱས་ནས་ཐ་སྙད་ཁོ་རང་རང་གཅེས་འཛིན་གྱི་ཐ་སྙད་སྦྱར་ནས་ཡོད་རེད། ཡོད་པ་དེ་ས་བརྒྱད་པའི་བར་དུ་ཉོན་ཡིད་ཇི་སྲིད་མ་ཟད་པ་དེ་སྲིད་དུ་ཡོད་པ་དེ་འདྲའི་ག་རེ་ཡོད་རེད། བྱས་ཙང་དེ་འདྲའི་ཡིན་སོང་ཙང་ནི་ད་དེ་ཚོ་མང་པོ་ཅིག་ལ་གཏུགས་ནས་ད་དེ་འདྲའི་གི་རང་ཉིད་སྲུང་སྐྱོབ་བྱེད་ཡ་དང་། རང་ཉིད་ཀྱི་ཟད་མི་ཤེས་པའི་བདེ་བ་ཆེན་པོ་ཅིག་ལ་ཡ་ཐོབ་འདོད་ཆེན་པོ་ཅིག་ཡོད་པ་དེ་རང་རྩ་ཆེན་འཛིན་པ་དང་གཅེས་པར་འཛིན་པ་ཡོད་པའི་དབང་གིས་རེད་ཟེར་ནས། འོ་ད་དེ་གཏམ་བཤད་དེ་ནང་ལ་ཡོད་ཟེར་ནས་ཞུ་ཡ་དེ་ཡིན། ད་དྲི་བ་དང་པོ་དེ་གཅེས་འཛིན་གཉིས་ཀྱི་ངོ་བོ་བཤད་སྟངས་དེ་དེ་རེད། བྱས་ཙང་དེ་ཚོ་ལ་བརྟེན་ནས་ད་གཞན་གཅེས་འཛིན་དེ་གཞན་རྩ་ཆེན་དུ་འཛིན་པའི་སྒོ་ནས་དེ་གཞན་སྲུང་ཞིང་སྐྱོབ་པར་བྱེད་པ་ཅིག་ད་རྩ་ཆེན་འཛིན་པ་ཙམ་གྱིས་གཅེས་འཛིན་ཟེར་ཡ་དེ་དེ་ཁག་པོ་མེད་འགྲོ་བསམ་སོང་འདྲ་བོ་རེད། ད་གལ་སྲིད་དེ་འདྲའི་ཟུར་གཉིས་ལྡན་ལ་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡོད་བསམ་པ་དེ་འདྲ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། ད་དེ་འདྲའི་བཤད་ཡོང་དུས། ད་དེ་འདྲ་ཡིན་ན་འོ་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདག་གཞན་མཉམ་བརྗེ། ད་ལྟ་ང་ཚོ་སེམས་བསྐྱེད་ཁོ་རང་གཞི་རྩ་ཁོ་རང་དེ་བདག་གཞན་མཉམ་པར་བརྗེ་བ་ཟེར་ནས་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་རང་གཅེས་འཛིན་ཁོ་རང་གི་རྒྱུད་ལ་ཡོད་ན་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྗེ་པོ་ལོག་ཡོད་མ་རེད་པས་ཟེར་ཡ་དོགས་པ་དེ་ 100%ཡོང་གི་རེད་བ། ད་དེ་ཡོང་གི་ཡོད་ཟེར་ཙང་ནི་ད་ས་བཅད་གཉིས་པ་དེ་གི་འཕྲོས་གཞི་འདྲ་དེ་དེ་བཟོས་ནས་དེ་ལས་མར་འཕྲོས་ནས་ས་བཅད་གཉིས་པ་དེ། ད་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་པ་ཟེར་ནས་དེ་ཐོག་ནས་མར་བཤད་ཡོད་རེད། ད་རང་གཅེས་འཛིན་ཡོད་པ་རེད་དེ། རང་གཅེས་འཛིན་ཡོངས་སུ་རྫོགས་པ་དེ་བློ་སྡུག་བར་དུ་སྐྱོ་པོ་ཡིན་པས། བློ་སྡུག་ཅག་ཡིན་པས་ངེས་པ་མི་འདུག་ལ། སྤང་བྱ་ཡིན་པས་ངེས་པ་མི་འདུག་དེ་འདྲ་ཡིན་སོང་ཙང་ནི་ད་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་ནས་རང་གཅེས་འཛིན་ཟེར་གྱི་དེ་ལ་སྐྱོན་སྣ་དགུ། ང་ཚོ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནོར་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ཡ་དང་། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས་ཟེར་ཡ་དང་། ད་དེ་འདྲའི་གི་རང་གཅེས་འཛིན་དེ་ཡིས་ག་འདྲ་ཅིག་ཡོད་རེད་ཟེར་ན། གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་པའི་སྒོ་ནས་བདག་གཞན་བརྗེ་དགོས་ཡག་གི་གཅེས་འཛིན་དེ། རང་གཅེས་འཛིན་དེ། ད་ལྟ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཞེས་པའི་རང་གཅེས་འཛིན་དེ་ཆགས་ཀྱི་འདུག་ད་དེ་མིན་པའི་ད་རང་གཅེས་འཛིན་དེ་ལ་རིགས་གསུམ་ཕྱེ་ནས། བྱང་ཆུབ་སྒྲུབ་པའི་གྲོགས་སུ་འགྱུར་བའི་རང་གཅེས་འཛིན། ད་གིན་སྔོན་ལ་ཞུ་རྒྱུ་རེད། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་སྒོ་ནས། དེ་ལ་ཡང་ཐར་འདོད་ཀྱི་བསམ་བློ་ཉན་རང་ལས་ཀྱང་འབུམ་འགྱུར་གྱིས་ཤུགས་ཆེ་བ་དང་། དེས་མཚོན་པའི་གཞན་སེམས་ཅན་དེ་ཚོ་གི་སྡུག་བསྔལ་ལ་དམིགས་ནས། དེ་གི་ཡང་འདོད་པ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རྒྱུ་བ་དེ་རེད། དེའི་བློ་དོན་མཐུན་ཡིན་པ་ཙམ་དུ་མ་ཟད། བྱང་སེམས་ལམ་ལ་ལྟོས་ནས་ཡང་བླང་བྱ་ཅིག་རེད། སྤང་བྱ་མ་ཡིན་མཁན་གྱི་བློ་དོན་མཐུན་རང་གཅེས་པར་འཛིན་པ་ཅིག་རེད། ད་ཉན་རང་གི་རྒྱུད་ལ་རང་གཅེས་འཛིན་ཅིག་ཡོད་རེད། དེ་རང་གཅེས་འཛིན་དེ་གི་བློ་དོན་མཐུན་རེད། དེ་ཉན་རང་གི་ལམ་ལ་འཇུག་པའི་གི་བློ་ཅིག་ཡིན་པ་དེ། ལམ་རིམ་ད་ལྟ་ང་ཚོ་བླ་མ་མཆོད་པའི་གི་ཁྲིད་ཡིག་ནང་ལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་གསལ་པོ་བྱས་ནས་གསུངས་ཡོད་རེད། ངས་དེ་ཚོའི་ལུང་དྲངས་བཞག་ཡོད། ཉན་རང་གི་ལམ་ལ་འཇུག་པར་བྱེད་མཁན་གྱི་རང་གཅེས་འཛིན་ཅིག་འདུག་གྲོལ་བ་དོན་གཉེར་དུ་ཐར་པ་དོན་དུ་གཉེར་བ་ཡོད་ན་ཡང་། རང་ཉིད་མ་གཏོགས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དུ་བསམ་བློ་གཏོང་མ་ཐུབ་པ་ཟེར་དགོས་རེད། དེ་འདྲའི་གི་བློ་རྒྱ་ཆེན་པོ་སྐྱེ་མ་ཐུབ་པའི་དབང་གིས། དེ་ནི་སོ་སོའི་དོན་དག་ལ་ཡང་འཇུག་འགྲོ་ཡ་ཅིག་ཡོད་རེད། དེ་རང་གཅེས་འཛིན་དེ། དེ་ཡང་རྒུད་པ་ཀུན་གྱི་སྒོ་ཟེར་ཡ་རང་ཉིད་གཅེས་འཛིན་དེ་རེད་ཡོང་མི་འདུག་ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཡ་སྐྱོན་ལྟ་དགོས་ས་གི་རང་གཅེས་འཛིན་དེ་ག་རེ་རེད་ཟེར་ན། རང་ལ་ཁེ་ཕན་ཅིག་དང་བདེ་སྐྱིད་ཅིག་དང་། དེ་འདྲའི་ཅིག་སོ་སོ་གི་བློ་ལ་དཔག་པའི་རེད། ད་དོན་དངོས་ཐོག་ལ་ཁེ་ཕན་དང་བདེ་སྐྱིད་དངོས་གནས་དེ་ཆགས་ཀྱི་ཡོད་མ་རེད་དེ། སོ་སོའི་བློ་ལ་དཔག་པའི་དེ་སོ་སོ་གི་ཁེ་བཟང་དང་ཐོབ་ཐང་དང་ད་བདེ་སྐྱིད་དེ་འདྲའི་བསམ་བློ་གཏོང་བསྡད་མཁན་གྱི་རང་གཅེས་འཛིན། གཞན་ཡལ་བར་འདོར་ཟེར་ཡ་དེ་ཡང་མཐའ་གཅིག་ཏུ་གཞན་གྱི་ཚེ་སྲོག་ལ་ཡང་དེ་ནི་སྣང་བ་སྤུ་ཙམ་མི་གཏོང་གི་ཡ་ང་སྙིང་རྗེ་དེ་འདྲ་ཙམ་མེད་བསྡད་མཁན་གྱི་རང་གཅེས་འཛིན་ཅིག་ཡོད་རེད། དཔེར་ན་ང་རང་ཚོ་ཁ་ཟས་གཅིག་གི་དོན་དག་ལ། ཁ་ཟས་ཐེངས་གཅིག་གི་དོན་དག་ལ་སེམས་ཅན་མང་པོ་གི་ཚེ་སྲོག་ག་ཚོད་སྐྱེལ་དགོས་ན། སྐར་མ་2་མ་མི་འདུག་སྐར་མ་2་ནང་ལ་དེ་ན་རོ་ནང་ད། འོ་ལགས་སོ། འོ་དེ་ཡིན་སོང་ཙང་ནི་ད་དེ་ཚོ་དེ་རེད། སྐྱོན་ལྟ་ས་དེ་དེ་རེད། གཞན་གཅེས་འཛིན་ད་ངས་འདོན་བཞག་ན་མ་གཏོགས་རེད་མ་སོང་། གཞན་གཅེས་འཛིན་ལ་ཡོན་ཏན་དུ་ལྟ་ཞེས་པའི་གཞན་གཅེས་པར་འཛིན་པ་དེ། གཅེས་འཛིན་འོང་སྟངས་འདྲ་པོ་དེ་གཞན་གྱི་བཀའ་དྲིན་དྲན་དགོས་ཀྱི་ཡོད་པ་དེ། མདོ་དང་མགོན་པོ་ཀླུ་སྒྲུབ་ཀྱི་གསུང་། སྨོན་ལམ་ཡིད་བཞིན་ནོར་བུ་གི་གཏམ་དང་། དེ་ནང་བཞིན་རིན་ཆེན་ཕྲེང་བ་དང་། ད་དེ་ཚོ་ཚང་མ་ལུང་འདྲེན་བྱས་བཞག་ཡོད་ཟེར་ནས་ཞུ་ཡ་དེ་ཡིན། ད་དོན་ཚན་གསུམ་པ་དེ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་དགོས་རེད་པས་ཟེར་ཡག་གི་དྲི་བ་དེ་ལ་དགོས་མ་རེད་ཟེར་ནས་དེ་ཞུ་བཞག་ཡོད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་དགོས་ཀྱི་མི་འདུག་སྟོང་ཉིད་རྟོགས་དགོས་ཀྱི་མི་འདུག་ལ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་དབང་རྣོན་ཡིན་པའི་ངེས་པ་ཡོད་དགོས་ཀྱི་མི་འདུག་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་གི་སྒོ་ནས་སེམས་བསྐྱེད་ཚུལ་དེ། གདུལ་བྱའི་ཁམས་དུ་མོས་པའི་དབང་གིས་གསུངས་ཚུལ་ཅིག་རེད་མ་གཏོགས། བསྐྱེད་ཚུལ་གྱི་རིམ་པའི་དབང་དུ་བྱས་ན་རྗེ་རིན་པོ་ཆེ་གི་ནཱ་རོ་ཆོས་དྲུག་གི་ཁྲིད་དང་། རིམ་ལྔ་གསལ་སྒྲོན་དེ་ཚང་མ་ནང་ལོགས་ལ་བལྟས་པ་ཡིན་ན། ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་གསང་སྔགས་ཀྱི་ཐེག་པ་གཉིས་ཀའི་སྒོ་ལ་ག་ནས་འཇུག་སོང་ན་ཡང་། ཆུ་བོ་ཟུང་འབྲེལ་གྱི་མན་ངག་འདི་ལ་བརྟེན་ནས་འཇུག་དགོས་ཟེར་ནས། ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་པའི་བརྒྱུད་པ་ཚང་མ་ལ་བརྟེན་དགོས། ཆུ་བོ་ཟུང་འབྲེལ་དེ་དེ་རེད་ཟེར་ནས་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་ཡོད་རེད། འོ་དེ་འདྲའི་གི་སྒོ་ནས་གཅིག་ཞུས་ཡོད། ལྷག་པར་དུ་ད་ལྟ་ང་ཚོ་ལམ་རིམ་དེ་ནང་མ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་བལྟས་པ་ཡིན་ན། དེ་ནི་བླ་མ་ས་ལིང་པ་སྐུ་མདུན་ལ་ཇོ་བོ་རྗེ་གི་བདག་གཞན་མཉམ་བརྗེའི་མན་ངག་བློ་སྦྱོང་དོན་བདུན་མའི་སྐོར་དེ་མི་ལོ་12་ཐམ་པ་ལ་ཡ། བྱ་བ་གཞན་ལ་མ་ཡེངས་ནས་དེའི་ཐོག་རྐྱང་པ་ལ། དེ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་དཔེ་ཁྲིད་དུ་མ་སོང་ནས་གཞི་ནས་ཉམས་ཁྲིད་བྱས་ནས། འོ་དེ་འདྲའི་གི་ཉམས་ལེན་ལོ་12་ལ་གཞི་ནས་དེ་འདྲའི་བྱས་ཡོད་རེད། དེ་འདྲའི་བྱས་ཡོད་པ་ཡིན་ན། བླ་མ་གསར་གླིང་པ་དེ་ལྟ་བ་སེམས་ཙམ་པ་ཡིན་པ་དེའི་ལམ་རིམ་བློ་སྦྱོང་དེ་ཚོ་ནང་མང་པོ་ཡོད་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ནང་ལ་ཡོད་རེད། ད་སེམས་ཙམ་པའི་རྣམ་བདེན་པའི་ལྟ་བ་འཛིན་པ་གཅིག་གིས་ད་ལྟ་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་ཡོད་པའི་སྐབས་སུ། ད་ལྟ་མན་ངག་འདི་ལ་བལྟས་ན་སེམས་བདག་གཞན་མཉམ་བརྗེའི་སེམས་བསྐྱེད་པ་100%རེད། ཡིན་ན་ཡང་སེམས་ཙམ་པ་ཡིན་སོང་ཙང་ནི་དེ་གི་སྟོང་ཉིད་རྟོགས་ཡོད་རེད་པས་ཟེར་ན། དབུ་མ་པའི་ལུགས་གཞི་བཟུང་བྱས་ན་སེམས་ཙམ་པའི་ལྟ་བ་འཛིན་པ་གཅིག་གིས་སྟོང་ཉིད་རྟོགས་དང་མ་རྟོགས་ཟེར་ཡ་དེ་ཡང་མཁས་པ་རྣམས་ཀྱིས་བགྲོ་གླེང་བྱས་པའི་གཞི་ཅིག་ཡིན་སོང་ཙང་ནི་གཞི་དེ་དགོས་ཡོད་ཟེར་ནས་ཞུ་ཡ་དེ་ཡིན། འོ་ཡ། དགེ་བའི་བཤེས་གཉེན་དགེ་བཤེས་ཚེ་རིང་ཕུན་ཚོགས་ཀྱིས་ད་སྐར་མ་15འི་རིང་ལ་རྒན་ཁོང་གིས་བརྩམས་ད་དཔྱད་རྩོམ་བྲིས་བཞག་པ་རང་གཅེས་འཛིན་ངོ་བོ་དང་དེའི་ད་སྐྱོན་ཡོན་གྱི་བསམ་ཚུལ་ནས་བཞིན་ད་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་པ་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་མི་དགོས་སྐོར་ལམ་ཙམ་ཞིག་ད་འདི་ནས་མར་གསུངས་ཤོག་གསུངས་ཚར་གསུངས་ཟིན་སོང་། ཨ་ནི་ཞིབ་ཕྲ་རྒན་གྱིས་ད་ལྟ་འདི་དཔྱད་རྩོམ་བྲིས་བཞག་པ་འདི་ནང་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་སོང་ཙང་ད་ལྟའི་གསུངས་བཞག་པ་འདི་ནང་ལ་ཅིག་དབྱེ་མཚམས་ར་ཅིག་མང་པོ་ཅིག་བཅད་ནས་གསུངས་གནང་སོང་ང་། བྱས་ཨ་ནི་མ་གཞི་དཔྱད་རྩོམ་ནང་ལ་ཞིབ་ཚགས་པོ་བྱས་ནས་འཁོད་ཡོད་རེད། བྱས་ཙང་འདི་འདྲ་ཡིན་སོང་ཙང་ད་ད་ལྟ་འདི་ནས་མར་ང་ཚོ་བགྲོ་གླེང་དངོས་གཞི་གནང་ཡས་ད་བགྲོ་གླེང་དྲི་བ་དྲིས་ལན་གནང་ཡས་ཞོར་བ་འོ་འདི་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་དེ་བྱས་ཙང་དེ་སྐར་མ་25ཡོད། དེ་ཡིན་སོང་ཙང་ད་འདི་ནང་ལ་བགྲོ་གླེང་མཉམ་ཞུགས་གནང་མཁན་མཁས་དབང་རྣམ་པ་ཚོ་སུའི་ངོས་ནས་ཡིན་ནའི་ད་འདི་རྒན་ད་ལྟ་རྩོམ་ཤོག་འདི་ནང་ལ་མར་འགྲེལ་བཤད་གནང་ཡོད་རེད། ཨ་ནི་རྩོམ་ཤོག་དེ་ཚང་མ་ལ་ཕུལ་ཡོད་རེད། བྱས་ཙང་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ནའི་ཕྱག་བརྐྱང་རོགས་གནང་། དང་པོ་ངས་ཕྱག་བརྐྱང་གི་བརྐྱང་གི་གནང་དང་། ཨ་ནི་ངས་འདི་རིམ་པ་བཞིན་དུ་དུས་ཚོད་འདུག་སེ་ཕུལ་གི་ཡིན། ལགས་སོ། རྒན་ཚེ་རིང་ནེ་པ་མཆོག་ལ་དེ་དྲི་བ་ཅིག་ཞུ་ཆོག་པ་བྱས། ཨོ་ལགས་སོ། ད་ལྟ་འདི་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བ་ལ་ད་སྟོང་ཉིད་རྟོགས་མི་དགོས་ཟེར་ཏེ་ད་རྒན་གྱིས་དེ་ཐག་ཆོད་པ་བྱས་ཏེ་ཡིག་ཆ་དེ་ཚོ་ནང་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དོགས་པ་ཅིག་ག་རེ་སླེབས་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ཚད་མ་ཡིད་ཀྱི་མུན་སེལ་ནང་ལོགས་ལས། སྡུག་བསྔལ་བདེན་པའི་ཆོས་ཅན་བཞི་དེ་ཚད་མས་ལེགས་པར་གཏན་ལ་མ་ཕབ་པ་ཡིན་པ་ཡིན་ན། ཐར་པ་དོན་གཉེར་གྱི་བློ་མཚན་ཉིད་ཚང་བ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་འདྲའི་གསུངས་གནང་གི་འདུག་ཨ། བྱས་ཙང་བདག་མེད་མ་རྟོགས་བདག་མེད་པ་མ་རྟོགས་པ་ཡིན་ན་དབང་གསལ་བདག་གི་བ་ལ་བརྟེན་པའི་སྲེད་པ་ངང་གིས་འདྲེན་གྱི་རེད། དེའི་དུས་ཚོད་བདག་གི་ལྡོག་པ་ཡི་ཐོབ་ཡ་ཡི་ཆེད་དུ་ལས་ཨ་ནི་ཕ་གིའི་སྲེད་པ་དེ་ཚོ་ལ་དོན་གཉེར་ལ་བྱེད་ཀྱི་རེད། དེ་ཙང་ངེས་འབྱུང་བསམ་པ་མཚན་ཉིད་ཚང་བ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཞིག་གསུངས་འདུག་འདུག་དེ་བཞིན་སེམས་ཅན་རང་རྒྱུད་ལ་སྐྱེ་བ་ལ་ཨ་ནི་ངེས་འབྱུང་བསམ་པ་མཚན་ཉིད་ཚང་བ་ཅིག་རྒྱུད་ལ་སྐྱེ་བ་ཅིག་བཞག་དགོས་བྱེད་ཀྱི་རེད་བ། དེ་བྱས་དུས་ཙམ་པ་ཨ་ནི་དེ་ག་སོ་ན་ཡ་གྲུབ་མཐའ་མ་གི་སྤྱིར་བཏང་ཚད་མ་ཡིད་ཀྱི་མུན་སེལ་ནས་གསུང་ཡ་དེ་མ་གི་གྲུབ་མཐའ་འོག་མ་ཡི་ད་རེད། ཡིན་ན་ཡང་གྲུབ་མཐའ་འོག་མ་འདི་ལ་ཨ་ནི་བདག་མེད་པ་དེ་མ་རྟོགས་ན་དབང་གསལ་བདག་གི་བ་ལ་སྲེད་པ་ངང་གིས་འདྲེན་གྱི་རྒྱུ་མཚན་དེ་ག་རེ་ཟེར་ན་གཙོ་བོ་བསམ་སྟངས་ནི་ཨ་ནི་བདག་འཛིན་དེ་རྩ་བ་ཡིན་པའི་རྒྱུ་མཚན་གྱིས་རེད་ཡིན་ས་རེད་ལྟ་བུ་དྲན་འདུག་ང་རང་བསམ་སྟངས་སྟངས་ཀྱི་འདྲ་བ་ཡིན་ན། དེ་ཡིན་ན་གྲུབ་མཐའ་གོང་མ་བཞག་པ་ཡིན་ན་ཡང་བདག་མེད་པ་མ་རྟོགས་པ་ཡིན་པ་ཡིན་ན་ཡང་དབང་གསལ་བདག་གི་བ་ལ་བརྟེན་པའི་སྲེད་པ་ངང་གིས་འདྲེན་ཡ་ཅིག་གཅིག་པ་ཆགས་འགྲོ་གི་འདུག་བསམ་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ངེས་འབྱུང་བསམ་པ་མཚན་ཉིད་ཚང་བ་ཅིག་རྒྱུད་ལ་སྐྱེ་བ་ལ་ཨ་ནི་ག་སོ་ལོ། བདག་མེད་པ་རྟོགས་དགོས། སྟོང་ཉིད་སྟོང་པ་ཉིད་རྟོགས་དགོས་ཟེར་འདྲ་བ་ཅིག་ཨ་ནི་ཆགས་ཀྱི་མི་འདུག་ཨེ། དེ་འདྲ་ཅིག་ག་རེ་ཞུ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། དྲི་བ་ཡག་པོ་འདུག་ད་དེ་ད་ལྟ་ངས་འདི་ནང་ལུང་འདྲེན་ཞུས་བཞག་ཡོད། རྒྱལ་སྲས་རིན་པོ་ཆེ་གི་རྒྱུད་བླ་ལྟ་ཁྲིད། རྒྱུད་བླ་ལྟ་ཁྲིད་ཀྱི་ནང་ལོགས་ལ་ཡ། བྱང་ཆུབ་སེམས་དཔའི་ལམ་ལ་འཇུག་པ་དེའི་ཚེ་དབང་པོ་རྣོ་རྟུལ་གཉིས་ཡོད་རེད། དབང་པོ་རྣོན་པོ་རེད་དེ་གིས་ངེས་པར་དུ་བྱང་ཆུབ་སེམས་བསྐྱེད་དགོས་པ་དང་། རྐྱེན་ནི་བྱང་ཆུབ་ཐོབ་ཀྱི་ཡོད་པ་དེ་དགོས་ནི་གཉིས་ཀ་ཚད་མས་གྲུབ་པའི་སྒོ་ནས་མ་གཏོགས། དེ་ནི་དེ་མིན་པའི་ད་ཡིད་དཔྱོད་ཙམ་གྱི་ཟེར་ན་འདྲ་འདུག་ཚིག་གི་རྗེས་སུ་འབྲངས་ནས་དེ་ལྟར་བརྗོད་པ་ཡིན་ན་དབང་རྟུལ་གྱི་ལུགས་སུ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དབང་རྣོན་ལ་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་གསུངས་པ་ནང་བཞིན་ད་ལྟ་རྒན་གྱི་དྲི་བ་དེ། དེ་བདེན་བཞིའི་བླང་དོར་ངེས་པར་གཏན་ལ་ཕབ་དགོས་པ་དེ་དབང་རྣོན་ལ་100%དགོས་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཡིན། ད་དབང་རྟུལ་དེ་ཚོ་གིས་ད་དེ་འདྲའི་གི་ཚིག་གི་རྗེས་སུ་འབྲངས་ནས་སྔོན་ལ་བྱང་ཆུབ་ཀྱི་སེམས་བསྐྱེད། དེའི་རྗེས་ལ་དེ་ནི་ག་རེ་ཟེར་ང་ཚོ་ཡང་དག་དད་པའི་རྗེས་འབྲང་བ་རྫོགས་པའི་བྱང་ཆུབ་སེམས་བསྐྱེད་ནས་དེ་ནི་ཡང་དག་ཤིན་ཏུ་བརྩོན་ཟེར་ཡ་ནང་བཞིན་གྱི་དབང་རྟུལ་ལ་དེ་རིམ་པ་དེ། རྒན་དགོངས་པ་མ་ཚོམ་ཡང་གཅིག་ཞུ་ཆོག་གི། ད་ལྟ་འདིར་བ། རྒྱུ་མཚན་ག་རེ་གསུངས་རེད་ཟེར་ན་བདག་མེད་མ་རྟོགས་པ་ཡིན་ན་དབང་གསལ་བདག་གི་བ་ལ་སྲེད་པ་ངང་གིས་འདྲེན་གྱི་རེད། དེ་བྱེད་དུས་ཙང་དབང་རྣོན་དང་དབང་རྟུལ་གྱི་ཁྱད་པར་བཤད་པ་ཡིན་ན་དབང་རྣོན་དེ་ལ་ཨ་ནི་ག་སོ་ར་བདག་མེད་མ་རྟོགས་ན་དབང་གསལ་བདག་གི་བ་ལ་བརྟེན་པའི་སྲེད་པ་ངང་གིས་འདྲེན་པ་ཡིན་པ་དང་། དབང་རྟུལ་དེ་ལ་སྲེད་པ་ངང་གིས་མི་འདྲེན་ཡ་གི་རྒྱུ་མཚན་མི་འདུག་བསམ་དྲན་ཡོད་གི་རེད་ད། ག་རེ་ཟེར་ག་རེ་ཟེར་ག་རེ་ཡག་པོ་ཅིག་གོ་མ་སོང་། རྒན་གྱིས་ད་ལྟ་དེ་ཚད་མ་ཡིད་ཀྱིས་མི་སྲིད་ནས་གསུང་ཡ་དེ་དབང་རྣོན་དེ་ལ་བཞག་གསུངས་ནོ། དེ་དབང་རྣོན། ཁྱེད་དང་དབང་རྣོན་དེ་བཞག་པ་ཡིན་ན་རྒྱུ་མཚན་ག་རེ་གསུངས་འདུག་ཟེར་བ་ཡིན་ན། ཨ་ནི་བདག་མེད་མ་རྟོགས་པ་ཡིན་ན་དབང་སོགས་བདག་གི་བ་ལ་དེ་སྲེད་པ་ངང་གིས་འདྲེན་གྱི་རེད་ཟེར་གསུངས་འདུག་ཁྱེད་དང་དབང་རྣོན་འདི་ལ་བདག་མེད་མ་རྟོགས་པ་ཡིན་ན་སྲེད་པ་ངང་གིས་འདྲེན་པ་དང་དབང་རྟུལ་དེ་ལ་བདག་མེད་མ་རྟོགས་པ་ཡིན་ན་སྲེད་པ་ངང་གིས་མི་འདྲེན་གྱི་རྒྱུ་མཚན་མི་འདུག་བསམ་དྲན་དགོས་རེད། དེ་ག་ལ་ཡིན་ན། དེ་འདྲེན་མི་འདྲེན་གྱི་ཁྱད་པར་དེ་ཡོད་མ་རེད། དེ་མ་རྟོགས་ན་ཡང་གཉིས་ཀ་དེ་རེད། དེ་ཡིན་ན་ཡང་ཁོ་དེའི་ཕྱོགས་ལ་བསམ་བློ་གཏོང་དགོས་རེད། ད་ག་ཚོད་ང་ཚོ་ཐར་པ་ཐོབ་དགོས་ཟེར་ཡ་དེ་བསམ་བློ་རྒྱུ་འབྲས་ཀུན་འབྱུང་འཁོར་བའི་འཇིགས་ར་མ་བསམ་ན་ཐར་གར་ས་ང་ཚོ་སྡུག་བདེན་གཉིས་མེད་བསམ་ལ་མ་འབད་ན་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇིགས་ར་མ་བསམ་ན་ཨ་ནི་འཁོར་བའི་ས་ཆུ་ཚོད་མི་ཤེས་ཟེར་ཡ་ཅིག་དེ་ངེས་པར་དུ་བསམ་དགོས་ཀྱི་རེད་མ་གཏོགས་དེ་ཕན་གྱི་མ་རེད། དེ་བསམ་པ་ཡིན་ན་ད་གིན་གྱི་སྲེད་པ་ལ་སོགས་པ་དེ་ཚོ་དེ་ལྡོག་ཡ་ལས་མྱུར་འགྲོ་ཡ་དེ་ཤུགས་ཆེར་འགྲོ་ཡ་ལ་ཕན་གྱི་རེད། རྒན་ཚེ་རིང་ནོར་བུ། ངས་འདི་དྲི་བ་ཅིག་ཞུ་ཆོག་རྒན་གྱིས་འདིའི་ནང་ལོགས་ལ་ད་ལྟ་རང་གཅེས་འཛིན་གྱི་དོན་ཅིག་གསུངས་འདུག་བ། རང་ཉིད་རྩ་ཆེན་དུ་འཛིན་པའི་སྒོ་ནས་སྲུང་ཞིང་སྐྱོབ་པར་བྱེད་པ་དེ་རང་གཅེས་འཛིན་གྱི་དོན་དང་། ཨ་ནི་གཞན་རྩ་ཆེན་དུ་འཛིན་པའི་སྒོ་ནས་སྲུང་ཞིང་སྐྱོབ་པར་བྱེད་པ་དེ་གཞན་གཅེས་འཛིན་གྱི་དོན་ཡིན་ཟེར་དེ་འདྲ་ཞིག་གསུངས་འདུག་བ། ལགས། འདི་ཡིན་དུས་རྒན་གྱིས་བྱང་ཆུབ་སེམས་དཔའི་རྒྱུད་ལ་རང་གཅེས་འཛིན་ཡོད་པ་དེ་ཨ་ནི་མི་དགེ་སེམས་ཕྲན་གྱི་ཨ་ནི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཞེས་ས་ཁ་ཐུག་གི་ཇི་སྲིད་ས་བརྒྱད་མ་ཐོབ་པ་དེ་སྲིད་ཐེག་པ་དམན་པའི་རྗེས་ཟེར་ཡག་འདི་གི་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་རང་གཅེས་འཛིན་ཡོད་པ་ཅིག་འོ་འདི་གསུངས་འདུག་བ། ཨ་ནི་འདི་ཡིན་དུས་ཨ་ད་འདི་ག་རེ་ཟེར་དགོས་རེད། ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་ཙང་ཨ་ནི་དེ་སྲིད་དུ་ཨ་ནི་ག་རེ་རེད། ཐེག་པ་དམན་པའི་འཇིགས་པ་འདི་ཡོང་གི་རེད་ཟེར། རང་གཅེས་འཛིན་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་གསུངས་འདུག་བ། འདི་ཡིན་དུས་ད་ཨ་ནི་རྒན་ཁྱོད་རང་གིས་ད་ལྟ་འདི་དོན་བཞག་སྟངས་འདི་ལ་བལྟས་པ་ཡིན་ན་ངས་ཆོས་ཅན་འཕེན་ཡ་འདི་སངས་རྒྱས་འཕགས་པའི་རྒྱུད་ལ་རང་གཅེས་འཛིན་ཡོད་རེད་པས་ཟེར་ད་དྲི་བ་དྲི་ཡ་འདི་ཡིན། དེ་ཡོད་མ་རེད་ཟེར། དེ་ཡོད་པ་ཡིན་པ་ད་རྒན་ཁྱེད་རང་གིས་བཞག་ཡ་གི་དོན་འདི་ཚང་གི་འདུག་དེ་ཚང་དགོས། རེད་བ། ད་གིན་ནི་ དེ་འདྲ་རེད་བ། སྐུ་བ་རྒན་ཁྱེད་རང་གསན་ཤོག་ཨ། རང་རྩ་ཆེན་དུ་འཛིན་པའི་སྒོ་ནས། སྲུང་ཞིང་སྐྱོབ་པར་བྱེད་པ་དེ་ཡོད་པའི་ཕྱིར། ཨོ། ད་གིན་ནི་ངས་ཟུར་གཉིས་ལྡན་ཞིག་ལབ་དགོས་ཡ་ཅིག་དེ་ཡོད་ཟུར་རེད། གཉིས་འདུག་བ། དེ་དྲི་བ་ཞིག་ རང་རྩ་ཆེན་དུ་འཛིན་པ་དང་སྲུང་ཞིང་སྐྱོབ་པར་བྱེད་པ་གཉིས་ཀ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་སྲུང་ཞིང་སྐྱོབ་པར་བྱེད་དགོས་ཡ་ཡོད་མ་རེད། ག་རེ་བྱས་ནས། ག་རེ་བྱས་ནས་ཟེར་ན་གསང་བ་མེད་པ་རྣམ་གསུམ་དང་ཟེར་ནས་སངས་རྒྱས་ཀྱི་ཡོན་ཏན་ནང་ལོགས་ལ། ཡོན་ཏན་དེ་ཚོ་ཐོབ་ཚར་བ། ཟེར་མེད་ད། ད་ས། ཟེར་མེད་ཟེར་ཡ་ཡོད་མ་དེ་རེད་དེ་ཡོད་རེད་ཟེར། ཟེར་མེད་ད་འོ་ན་ས་ཡ་ག་རེ་ཟེར་རེད། ས་བཅུ་པ་ལ་གནས་མཁན་དེ་ཚོ་ལ་སྲུང་ཞིང་སྐྱོབ་པ་ཡོད་རེད་ཡོད་མ་རེད། ཟེར་ཡ་དེ་སོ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 ་སྲུང་སྐྱོབ་བྱེད་ཟེར་ཡ་དེ་ཅིག་འཇིགས་ས་ཅིག་ཡོད་དགོས་ཀྱི་ཡོད་རེད་བ། འཇིགས་པ་ཡོངས་སུ་བྲལ་ཚར་ནས་སུས་ཀྱིས་སྲུང་དགོས་མ་རེད། སུས་ཀྱིས་སྐྱོབ་དགོས་ཀྱི་ཡོད་མ་རེད། དེ་མེད་སོང་ཙང་ནི་སངས་རྒྱས་རྒྱུད་ལ་ཡང་རང་གཅེས་འཛིན་ཁྱོན་ནས་མི་འདུག་གཞན་གཅེས་འཛིན་ཡོད་རེད་ཟེར་འགྲིག་རེད་ད། ཡོད་དགོས་རེད་བ། ཡོད་པ་ཙམ་དུ་མ་ཟད་པའི་མཐར་ཐུག་དེ་ཡོད་རེད། ཨ་ནི་བྱས་ན་ས་བཅུ་པ་བར་དུ་ཡོད་ཆོག་གི་འདུག་བ། བྱས་ན་རྒན་ཁྱོད་རང་བྱས་ན། ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད་ཟེར། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྒྱུ་མཚན་གྱིས་ཅིག་བཤད་བསྡད་ཀྱི་འདུག་བ། ད་ལྟའི་འདི་ལ། ཅིག་བཤད་མ་རེད། དེ་ཡོད་པའི་གི་ད་ལྟ་ཁོང་དུ་རྗེ་རིན་པོ་ཆེ་གི་དེ་དྲངས་ཡོད་རེད་ཟེར། ཇི་སྲིད་ས་བརྒྱད་མ་ཐོབ་པ་དེ་སྲིད་ཐེག་པ་དམན་པའི་འཇིགས་ཟེར། དེ་རང་མ་རེད། ད་ལྟ་དེ་གི་ཡང་དག་མཐའ་ཞེ་ས་ཁ་ཐུག་ལ་ཡ་རེད། སྐབས་དང་པོའི་ནང་ལ། ད་ལྟ་ང་ཚོ་ཉོན་ཡིད་ཆེས་སུ་མ་ཟད་པ་ཟེར་དེ་འདྲ་ཅིག་དྲངས་ཡོད་རེད། དགེ་ཚེ་རིང་ནོར་བུ། རྒན་ལ་བཀའ་འདྲི་ཞུ་ཡ་གཅིག་ལ་རེད་བ། ད་ལྟ་རྒན་གྱི་རྩོད་ཤོག་ནང་ལ་རང་གཅེས་འཛིན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད་གསུངས་ཀྱི་ཡོད་རེད་བ། ལགས་སོ། རང་གཅེས་འཛིན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་ཙམ་དུ་མ་ཟད་ས་བརྒྱད་པ་དང་དགུ་པ་དང་བཅུ་པའི་རྒྱུད་ལ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ལགས་རེད། ད་དེ་ང་རང་གི་ལྟ་རྟོག་བྱས་པ་ཡིན་ན། རྒན་གྱིས་རང་གཅེས་འཛིན་གྱི་གོ་བ་ལེན་ཡ་དེ་ཚིག་རང་གི་ཐོག་ནས་གོ་བ་ལེན་པ་དེ་གི་ཏོག་ཙམ་ཅིག་དཀའ་ངལ་འཕྲད་པ་རེད་གསུངས་འདུག་ད། དཔེར་ན་ཚིག་གི་ཆ་ནས་ཁྱོད་རང་གིས་རང་གཅེས་པར་འཛིན་པ་ཟེར་ཡ་གི་ཚིག་རང་གི་ཐོག་ནས་གོ་བ་ལེན་བྱས་ཨ་ནི་རང་གཅེས་འཛིན་དེ་ལ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མཁན་གཅིག་དང་མེད་མཁན་གཅིག་གི་གཉིས་བཞག་དགོས་རེད་གསུངས་རེད་བ། དངོས་གནས་བྱས་པ་ཡིན་ན་རེད་བ། རྗེ་ཙོང་ཁ་པ་ཆེན་པོས་ཀྱིས་གཞན་གཅེས་ཟེར་ཡ་དེ་གསུང་རབ་ཀྱི་ཐ་སྙད་མ་རེད། གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ཡ་ཅིག་འདུག་ད་རྒན་གྱིས་གསུང་གཏུག་བྱས་པ་ཡིན་ན་ཨ་ནི་དབུ་མ་ཐལ་འགྱུར་ལུགས་ལ་གཞན་གཅེས་ཡོད་དགོས་བྱེད་ཀྱི་རེད། གཞན་གཅེས་ཟེར་ཡ་དེ་གོ་བ་ལེན་སྟངས་གཉིས་ཡོད་རེད། རྒྱུ་གཞན་ལས་འབྲས་བུ་གཞན་སྐྱེ་བ་དེ་ལ་གོ་བ་ལེན་སྟངས་གཅིག་དང་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་འབྲས་བུ་གཞན་སྐྱེ་བ་དེ་ལ་གོ་བ་ལེན་སྟངས་གཅིག་གཉིས་ཡོད་རེད་ཟེར་ནས་དེ་འདྲའི་གོ་བ་ལེན་རྒྱུ་ཡོད་མ་རེད། ག་རེ་ཟེར་ན། གཞན་གཅེས་ནི་ཡོད་ན་མེད་ན་འགྲིག་འདུག་གཞན་གཅེས་ཡོད་མ་རེད། ཐལ་འགྱུར་ལུགས་ལྟར་རོ་རེད། བྱས་ཙང་འདི་མེད་ཟེར། འདི་ད་ལྟ་འདི་ལ་འབྲེལ་བ་སྐྱེ་མི་འདུག་འདི་མེད་ཟེར་ཡ་ཅིག་ཡོད་རེད་བ། རྒན་དགེ་ཚེ་རིང་ནོར་བུ། ཨོ། འདི་མེད་ཟེར་ཡ་དེ་རྒན་གྱིས་གོ་བ་ལེན་སྟངས་བྱས་པ་ཡིན་ན་ཡོད་པ་ཆགས་འགྲོ་གི་རེད། དངོས་གནས་བྱས་པ་ཡིན་ན། གཞན་གཅེས་ཟེར་ཡ་དེ་གྲུབ་མཐའི་ཐ་སྙད་ཅིག་རེད་བ། དེ་དགོས་མ་རེད། གྲུབ་མཐའི་གཏན་འབེབས་དང་པོ་ག་འདྲས་སེ་བྱས་ཡོད་ན་ཡང་དེ་ནང་བཞིན་འགྲོ་དགོས་པ་རེད། དེ་གཞན་གཅེས་དེ་འགྲོ་དགོས་དེ། ད་ང་དྲི་བ་དེ་དེ་ཡིན། རྒན་ང་དྲི་བ་དེ་དེ་ཡིན། རང་གཅེས་འཛིན་ཟེར་ཡ་དེ་དང་པོ་ཉིད་ནས་བརྗོད་གཞི་དོན་དག་གཅིག་ལ་སོང་ནས་ཐ་སྙད་གཏན་འབེབས་བྱེད་བྱ་རྒྱུ་ཅིག་ཡིན་ཙང་ནི། ཁོ་བྱང་ཆུབ་སེམས་དཔའི་རྒྱུད་ལ་རང་གཅེས་འཛིན་ཡོད་མ་རེད་ཟེར་ནས། ད་ང་ཚོ་བློ་སྦྱོང་ཉི་མའི་འོད་ཟེར་དང་བླ་མ་མཆོད་པ་དང་དེ་ཚོ་ཚང་མའི་ནང་ལ། ལམ་རིམ་གསུང་ཆེན་པོ་དེ་ཚོ་ཚང་མའི་ནང་ལ་རང་གཅེས་འཛིན་ཟེར་ཡ་དེ་ཁྱོན་ནས་བྱང་ཆུབ་སེམས་དཔའི་སྐྱོན་དོར་བྱ་ཡིན་པ་གསུང་གི་ཡོད་རེད་བ། བྱས་ཙང་རང་གཅེས་འཛིན་ཟེར་ཡ་གི་དོན་དག་དེ་ཁོ་དང་པོ་ཉིད་ནས་གྲུབ་མཐའི་གི་ཐ་སྙད་ཅིག་བཏགས་ནས་བཟོས་བཞག་རྒྱུ་ཅིག་རྩ་ནས་སྒྲིག་འཛུགས་དེ་ནང་བཞིན་ཁུར་ནས་འགྲོ་དགོས་རེད་མ་གཏོགས། རང་གཅེས་འཛིན་ཟེར་ཡ་གི་ཚིག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། དེ་དགོས་ཡ་མི་འདུག་དེ་དགོས་ཡ་མི་འདུག་རང་གཅེས་འཛིན། རང་གཅེས་འཛིན་ལ་ད་ལྟ་རྗེ་རིན་པོ་ཆེ་ངས་གོ་བ་ལེན་པ་གཅིག་པུ་རེད་མི་འདུག་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་འདུག་ཟེར་ན་གསལ་པོ་འདུག་ཨ། མེད། ཡོད་དུ་ཡོད་རེད་བ། ཡོད་རེད་ཟེར། ཡོད་དུས་ག་ལ། དེ་ངས་གོ་བ་ལེན་དགོས་ཡ་གལ་མ་རེད། རྒན་གྱིས་གསུང་དུ་བྱས་པ་ཡིན་ན། རྒན་གྱིས་གསུང་དུ་བྱས་པ་ཡིན་ན་རང་གཅེས་འཛིན་བློ་དེ་འདྲ་ཆགས་འགྲོ་གི་འདུག་ད་རང་གཅེས་འཛིན་ལ་ཡ་ཕྲ་རགས་ཀྱི་ཁྱད་པར་ཁྱོན་ནས་མེད་དགོས་རེད་ཟེར། བློ་དེ་འདྲ་ཆགས་འགྲོ་གི་འདུག་ཨ། བློ་ཏན་ཏན་ཡོད་རེད། ས་བཞི་པ་དགུ་པ་10པ་ཡན་ཆད་ལ་ཡོང་འགྲོ། ཨོ། རིམ་པ་གསུམ་ཡོད་ཟེར་ངས་ལབ་ཚར་རེད། དེ་ནང་བཞིན་ཕལ་ཆེར་ངས་བྱས་ན་རེད་བ། ཨོ། གང་ཟག་གི་བདག་འཛིན་ལ་ཡང་བློ་དེ་འདྲ་ཆགས་ཀྱི་རེད་གསུངས་འདུག་བདག་འཛིན་ཟེར་ཡ་དེ་ལ་བློ་དེ་འདྲ་ཆགས་ཀྱི་རེད་གསུངས་འདུག་ད། གང་ཟག་བདག་ཟེར་ཡ་དེ། བདག་འཛིན་ཟེར་ཡ་དེ་གོ་བ་ལེན་སྟངས་གཉིས་ཡོད་པ་ཆགས་འགྲོ། གང་ཟག་བདག་འཛིན་ལ་བློ་ཏན་ཏན་ཡོད་མ་རེད། ག་དུས་ན་བློ་ང་རྒན་ལ་བཀའ་འདྲི་ཞུ་ཡ་གཅིག་ལ། རྒན་གྱིས་ད་ལྟ་ཨ་ནི་བདག་གཞན་མཉམ་བརྗེ་གི་བློ་སྐྱེ་བ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་གི་མ་རེད་གསུངས་ཡ་དེ་ལ་ཡ་ཞུ་ཡ། ག་རེ་ཟེར་ན། ལམ་རིམ་ཆེན་མོ་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་སེམས་སྐྱེ་བ་ལ་གེགས་ནི། གེགས་གཙོ་གཉིས་ཏེ་ཟེར་ནས་གེགས་གཉིས་བཞག་ཡོད་རེད། དེ་ནང་ལོགས་ལ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་བདག་གཞན་གཉིས་ཆོས་ཅན། ཨ་ནི་སྔོ་སེར་ལྟར་ངོ་བོ་ཉིད་ཀྱིས་རིས་སུ་ཆད་པ་མེད་དེ། ཕན་ཚུན་ལྟོས་ནས་གྲུབ་པའི་ཕྱིར་ཕར་ཚུར་བཞིན་ཟེར་ནས་དེ་བཀོད་ཡོང་དུས་ཙམ་པ། བསྒྲུབ་བྱའི་ཆོས་ཀྱི་ནང་ལོགས་ལ་ཡ་སྔོ་སེར་ལྟར་ངོ་བོ་ཉིད་ཀྱིས་རིས་སུ་ཆད་པ་མེད་དེ་ཟེར་དེ་དགག་བྱ་རྒྱབ་པར་བྱ་གསུང་སྟངས་ལྟ་ཡོང་དུས། ཕལ་ཆེར་དེ་གེགས་དེ་དེ་འདྲ་བཞག་ཡོང་དུས་ཙམ་པ། ཨ་ནི་སྟོང་ཉིད་རྟོགས་དགོས་པ་རེད་ཅེས། ཕལ་ཆེར་ངས་འདི་འགྲིག་མ་འགྲོ་དྲན་གྱི་འདུག་ཨ་ནི་རྒན་འདི་སྐོར་ཅིག་གསུང་རོགས་བྱེད། དེ་ངས་ད་ལྟ་འདི་ཤོག་གྲངས་དེ་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན་53ནང་བྲིས་ཚར་ཡིན། དེའི་སྐོར་དེ། ད་ག་རང་རེད། ད་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་ད་ལྟ་སེམས་བསྐྱེད་པའི་གེགས་གཉིས་པོ་དེ་སེལ་དགོས་ཀྱི་ཡོད་པ་དེ། དྲི་བ་གནང་བ་ནང་བཞིན་རེད། ལམ་རིམ་ཆེ་ཆུང་གཉིས་ཀ་ནང་ལ་ཚིག་ཇི་མ་ཇི་བཞིན་ཡོད་རེད། དེ་ད་ག་རང་སེལ་དགོས་ཀྱི་འདུག་དེ་ཙམ་གྱིས་སྟོང་ཉིད་རྟོགས་པ་འགྲོ་ཐུབ་ཡ་མི་འདུག་ཟེར། སྔོ་སེར་དུ་རིས་ཟེར་ཡ་དེ་ང་ཚོ་འབྲེལ་མེད་དུ་བཞིན་རིས་སུ་ཆད་ནས་ཟེར་ཡ་དེ། ངོ་བོ་ཉིད་ཀྱིས་གཞན་ཟེར་ཏེ་གཅིག་གིས་གཅིག་ལ་ལྟོས་ས་མེད་པའི་སྒོ་ནས་ལོགས་ཀ་འབྲེལ་མེད་དུ་བཞིན་སྔོ་སེར་ནང་བཞིན་གྱི་བལྟས་པ་དེ་ལ། དེ་ནས་རིས་སུ་ཆད་ནས་སོ་སོ་བ་འཛིན་པ། ངོ་བོ་ཉིད་ཀྱིས་སོ་སོ་བ་འཛིན་པ་ཟེར་ཡ་དེ། ཕར་ཚུར་ལྟོས་པ་མེད་པའི་སྒོ་ནས་ཐ་དད་འཛིན་པ་དེ་ལ་ལབ་ཡོད་རེད་མ་གཏོགས། དེ་ནི་བདེན་པར་གྲུབ་པའི་ཐ་དད་མེད་པ་དང་དེ་འདྲའི་གི་སྐད་ཆ་དེ་ཡིན་ས་མ་རེད། ད་གནད་འགག་གཙོ་བོ་འདྲ་པོ་དེ། ད་གིན་འདི་ནང་མ་ལ་ལམ་རིམ་ག་རེ་ཟེར། ནཱ་རོའི་ཆོས་དྲུག་དང་དེ་ཚོ་གི་གསུང་ལུང་དྲངས་བཞག་པ་དེ་ཚོ་དེ་ཡོད་ལ། ཨ་ནི། བླ་མ་གསར་གླིང་པས་བདག་གཞན་མཉམ་བརྗེ་གི་མན་ངག་ཉམས་སུ་ལེན་གྱི་ཡོད་པ་བརྒྱུད་པ་དེ་ནི་མ་ཡིན་པ། ཡང་དག་པར་རྫོགས་པའི་སངས་རྒྱས་ནས་རྗེ་རིན་པོ་ཆེ་ཁོ་རང་ལ་ཐུག་མ་སོང་གི་བར་གྱི་བརྒྱུད་པ་མན་ངག་དེ་གསུང་འབུམ་ཁ་པར་ནང་འདུག་ངས་དེ་ནང་མ་ལ་བྲིས་བཞག་ཡོད། རྗེ་རིན་པོ་ཆེ་གི་གསུང་འབུམ་ཁ་པར་ནང་ཡོད་རེད། དེ་སེམས་ཙམ་པའི་ལྟ་བ་འཛིན་བཞིན་པ་ཅིག་རེད་བ། ད་དེ་གི་སྟོང་ཉིད་རྟོགས་ཀྱི་རེད་ཟེར་ན། ད་ནམ་རྒྱུན་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་ཏེ་སེམས་ཙམ་པ་ལ་སྟོང་ཉིད་རྟོགས་པ་ཡོད་དམ་མེད་ཟེར་ཡ་དེ་ཚོ་དེ་ཁག་པོ་ཆགས་ཀྱི་འདུག་བྱས་ཙང་དེ་ཙམ་གྱིས་ངས་སྟོང་ཉིད་རྟོགས་པ་འགྲོ་ཐུབ་ཀྱི་མི་འདུག་ཟེར་ཡིན། ལགས་སོ། རྒན་ཚེ་རིང་ནོར་བུ་ལ་དྲི་བ་ཞིག་ཞུས་ཆོག་པ་ཅིག་རྒན་གྱིས་ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་མི་དགོས་པ་སྐོར་ལ་ཡ་གསུངས་སོང་། དེ་ཡིན་ཙང་ད་ངས་ད་གིན་རྒན་གྱིས་གསུངས་པ་ནང་བཞིན་རེད། ཕན་ཚུན་ལྟོས་གྲུབ་རྟོགས་དགོས་པ་དེ་སྤྱོད་འཇུག་རྩ་བའི་གཞུང་ནས་བཤད་ཀྱི་འདུག་བ། བདག་གཞན་གཉིས་ངོ་བོ་ཉིད་ཐ་དད་བཀག་དགོས་པ་དེ་གཅིག་ཟེར་གྱི་འདུག་དེ་ཞུས་ཚར་སོང་། རྒན་གྱིས་གསན་ས་གནང་ཚར་སོང་། ད་ངས་འདི་དེ་རེད། ང་ཚོ་རྒྱལ་པོ་ལྟ་བུའི་བྱང་ཆུབ་ཀྱི་སེམས་དང་། གཉེར་པ་ལྟ་བུའི་བྱང་ཆུབ་ཀྱི་སེམས་དང་། ཆུ་ཚོད་ལྟ་བུའི་བྱང་ཆུབ་ཀྱི་སེམས་ཅན་ཚུལ་དེ། མདོ་དམ་ཆོས་དཀོན་མཆོག་བརྩེགས་པ་ལས། འདོད་ཆེ་བའི་བྱང་ཆུབ་ཀྱི་སེམས་བསྐྱེད་པ་གྲངས་མེད་33འཁོར་བ་གཅིག་བྱས། ཡེ་ཤེས་དམ་པའི་སེམས་བསྐྱེད་པ་ནི་གྲངས་མེད་གསུམ་བདུན་གྱི་སྒོ་ནས་ཚར་ཕྱིན་པ་ཡིན། དཔེ་མེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི། ཨ་ནི་གྲངས་མེད་གསུམ་གྱི་སྒོ་ནས་རྫོགས་ཟིན། དེ་གསུམ་དེ་ཆུ་ཚོད་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་དེ་བྱང་ཆུབ་སེམས་དཔའ་ཆེས་དབང་རྣོན་དེ། རྒྱལ་པོ་ལྟ་བུ་དེ་དབང་རྟུལ་དང་། གཉེར་པ་ལྟ་བུ་དེ་དབང་འབྲིང་དང་། ཆུ་ཚོད་ལྟ་བུ་དེ་ཆེས་བྱང་ཆུབ་སེམས་དཔའ་དབང་རྣོན་ཡིན་གསུངས་ནས། དེ་ཡིན་ཙང་བྱང་ཆུབ་སེམས་དབང་རྣོན་གྱི་སེམས་བསྐྱེད་ཚུལ་དེ་ཆུ་ཚོད་ལྟ་བུའི་བདག་གཞན་མཉམ་བརྗེ་དེ་ཡིན་ཙང་། དེ་ལ་ཡང་ནི་ཡང་དག་ཤེས་སོགས་སྔོན་དུ་བཏང་བའི་ཆགས་ཀྱི་མ་རེད་པས་ཟེར་ཏེ། དབང་རྣོན་ལས། དབང་རྣོན་ཟེར་ཡིན་པས། དབང་རྣོན་ཆེས་དབང་རྣོན་དེ་ལ་ཆུ་ཚོད་ལྟ་བུའི་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའ་དབང་རྣོན། དེ་ནས་མདོ་དཀོན་མཆོག་བརྩེགས་པ་ལས་གསུངས་པ་དེ་དཔེ་མེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གསུངས་འདུག་བ། དབང་པོ་རྣོན་འབྲིང་རྟུལ་གསུམ་ནང་ནས་རྣོ་ཤོས་དེ་ཡིན་ཙང་ཡང་དག་ཤེས་སོགས་སྔོན་དུ་བཏང་བའི་ཆགས་ཀྱི་མ་རེད་པས་ཟེར་ཏེ། ད་གྲུབ་མཐའ་ཡོངས་སུ་རྫོགས་པ་ད་མདོ་སྡེ་པའི་ཡན་ཆད་ཟེར་དགོས་རེད། སྟོང་ཉིད་ཀྱི་རྣམ་གཞག་བཤད་མཁན་གྲུབ་མཐའ་མ་ཚང་མ་གི་ལམ་ལ་བགྲོད་པའི་རིམ་པའི་གི་གནད་འགག་གཙོ་བོ་ལྟ་བུ་དེ། བཤད་པའི་སྐབས་སུ་མཁན་ཆེན་ཞི་བ་འཚོ་གིས་ཡང་དག་ཤེས་སོགས་སྔོན་བཏང་སྟེ་ཟེར་ཞུ་བ། འོ་དེ་རེད། དེ་ཡིན་སོང་ཙང་ནི་དེའི་ཐོག་ནས་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་དེ་ད་དགོས་པའི་རྒྱུ་མཚན་དཔེ་མ་སྲིད་གསལ་པོ་ཡོད་རེད། ད་དེ་ལ་ལུང་ཙམ་མིན་པའི་རིགས་པའི་ལམ་ནས་བཤད་ན་སྟོང་ཉིད་སྔོན་ལ་རྟོགས་དགོས་པ་དེ་ བཤད་རྒྱུ་ཡོད་རེད། ག་རེ་བྱས་ནས་ཟེར་ན། སྟོང་པ་ཉིད་ཀྱི་དོན་མ་རྟོགས་ན་བྱང་ཆུབ་ཀྱི་སེམས་མི་སྐྱེ་སྟེ། ང་ཚོ་ཐོག་མེད་ནས་ད་བར་དུ་འཁོར་བ་ལས་གྲོལ་མ་ཐུབ་པ་ཐར་མ་ཐུབ་པ་དེ་ག་རེ་དབང་གིས་རེད་ཟེར་དུས། བདག་འཛིན་དེའི་དབང་གིས་རེད། བདག་འཛིན་དེའི་དབང་གིས་ནི་ད་ཐར་དགོས་ཀྱི་ཡོད་ན་ག་འདྲ་སེ་བྱས་ནས་ཐར་དགོས་ཀྱི་འདུག་རྐང་པ་བཞག་ནས་ཚེར་མ་བུད་སོང་བ་ལྟ་བུ་ནི་ཐར་གྱི་མེད། ད་ཆུ་མགོ་ནས་འགག་ནས་རྔ་མ་ཆད་སོང་བ་ལྟ་བུ་ཅིག་གིས་རྩ་བ་འགག་འགྲོ་དགོས་ཀྱི་འདུག་ཟེར་ཏེ། རྩ་བ་ག་ནས་བྱུང་འདུག་བདག་འཛིན་ལས་བྱུང་འདུག་ད་བདག་འཛིན་སྤོང་རྒྱུ་ཡོད་མེད་ལྟ་ཡ་དེ། དེའི་ཞེན་ཡུལ་ལ་བརྟག་དཔྱད་བྱེད་ཡ་མ་གཏོགས་པས་དེ་ལས་གཞན་པའི་དེའི་ངོ་བོ་དང་བྱེད་ལས་ལྟ་རྒྱུ་རེད་མི་འདུག་བྱས་ཙང་དེ་བདག་མེད་རྟོགས་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་ལྟ་ཕྱུགས་རྫི་ལྟ་བུ་ཡིན་ན་འདྲ་འདུག་རྒྱལ་པོ་ལྟ་བུ་ཡིན་ན་འདྲ་འདུག་དེ་ནས་གཅིག་ཏུ་གཉེན་པ་ལྟ་བུ་ཡིན་ན། ད་ཁོ་ཚོ་ཚང་མ་ག་རེ་ཡིན་ན་མེད་དེ། དབང་པོ་རྣོ་ན་སྟོང་ཉིད་རྟོགས་པ་སྔོན་དུ་སོང་བས་ཁྱབ་ཟེར་ནས་དེ་ཐག་བཅད་བཞག་ནས་འགྲིག་འདུག་བསམ་འདུག་ངས་བཀའ་འདྲི་ཅིག་ཞུ་ཡ་དེ། ད་ལྟ་རྒན་གྱིས་རང་གཅེས་འཛིན་སྐོར་ཟེར་དེ་ཁ་ཐུག་དེ་ཡིན། ད་ད་ལྟ་དེ་རང་གཅེས་འཛིན་ཟེར་དུས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཅིག་གསུངས་ཡོང་གི་འདུག་དེའི་གསུང་སྟངས་ལ་ལྟ་ཡིན་ནའི། རང་གཅེས་འཛིན་ཟེར་ཡ་དེ་བདག་འཛིན་ཅིག་དགོས་ཀྱི་མེད་འགྲོ་བསམ་པ་དེ་དྲན་གྱི་འདུག་ད་ནང་བཞིན་དེ་གྲྭ་ཚང་བློ་གསལ་གླིང་གི་དེ་ནི་མཁས་པའི་དབང་པོ་རྒན་ལམ་རིན་པོ་ཆེ་གི་དྲིས་ལན་ཅིག་ཡོད་རེད། ད་ལྟ་རྒན་དཔལ་ལྡན་གྲགས་པ་མཆོག་གིས་བཀའ་འདྲི་གནང་། རྒན་ལམ་རིན་པོ་ཆེ་གིས་ལན་སྐྱོན་བྱས་པ་ཅིག་ཡོད་རེད། དེའི་ནང་ལ་ཡང་དེ། རང་གཅེས་འཛིན་ཟེར་ཡ་དེ་བདག་འཛིན་གྱི་མིང་རེད་ཟེར། ཕལ་ཆེར་དེ་འདྲས་གསུངས་བཞིན་ཡོད། ད་བདག་འཛིན་གྱི་མིང་ཟེར་དུས་མདོར་བསྡུས་ན་གང་ཟག་གི་བདག་འཛིན་མིང་རེད་ཟེར་ཡ་ཅིག་ད་དེའི་གསུང་སྟངས་ལྟ་ཡིན་ན། རང་གཅེས་འཛིན་ཡིན་ན་བློ་ཕྱིན་ཅི་ལོག་ཡིན་དགོས་ཚུལ་རུ་ཆགས་འགྲོ་འདུག་ད་ནང་བཞིན་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་དུས་རྒུད་པ་ཐམས་ཅད་ཀྱི་སྒོ་ཟེར་སྟངས་ལ་ལྟ་ཡིན་ནའི་བདག་འཛིན་ཅིག་ཡིན་དགོས་པའི་ཕྱོགས་རུ་ཡོང་གི་མི་འདུག་བས། འོ་དེ་བཤད་ཡིན། བདག་འཛིན་ཡིན་པ་ཙམ་གྱིས་རྒུད་པ་ཐམས་ཅད་སྒོ་རེག་གི་མི་འདུག་ཟེར་ཡིན་ངས། བདག་འཛིན་ཡིན་པ་ཙམ་གྱིས་རྒུད་པ་ཐམས་ཅད་སྒོ་མི་རེག་ཡ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་རྒྱུད་ལ་བདག་འཛིན་ཡོད་ཆོག་རེད་ཟེར། བྱང་སེམས་འཕགས་པའི་རྒྱུད་ལ་ས་བདུན་པ་མན་ཆད་ལ་བདག་འཛིན་མངོན་དུ་གྱུར་གྱི་ཡོད་རེད་དེ། རྒུད་པ་ཐམས་ཅད་དེ་ཚོ་ལ་ཡོང་གི་མ་རེད་བསམ་འདུག་དེ་བྱས་ཙང་ད་རྒུད་པ་ཀུན་གྱི་སྒོ་ཟེར་བཀྲ་མི་ཤིས་པ་སྣ་དགུ་འདྲེ་སྡེ་ལྔས་ཀྱི་གོ་ལ་ཡ་བདག་འཛིན་འགོང་པོ་ཟེར་ནས་ཐ་སྙད་ངན་པ། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གི་འགོང་པོ་ཟེར་ཡག་གི་ཐ་སྙད་དེ་འདྲ་རྒྱག་ཡོང་གི་འདུག་དེ་རྒྱག་ས་དེ་ད་གི་གཞན་སེམས་ཅན་དེ་དཔེ་སྣང་མེད་100%་སོ་སོ་ལྟོ་ཐེངས་གཅིག་གི་ཁ་ལག་དོན་དག་ཡོད་སེམས་ཅན་གྱི་ཚེ་སྲོག་མང་པོ་ག་ཚོད་གཏོང་དགོས་ན་འབུ་ཙམ་བརྩིས་ནས་སྣང་མེད་གཏོང་དེ་དེ་འདྲའི་བདག་འཛིན་གཅེས་འཛིན་དེའི་དབང་གིས། དེ་ནི་རྒུད་པ་ཚང་མ་སྐྱེ་གི་ཡོད་རེད། ད་དེ་ལ་བདག་འཛིན་ཡིན་མིན་གཉིས་འདུག་ཟེར། ངས་དེ་ནང་ལ་ཡོད་དེ་བྲིས་ཚར། ད་རང་གཅེས་འཛིན་ལ་བདག་འཛིན་ཡིན་པ་དང་མིན་པ་གཉིས་འདུག་བདག་འཛིན་ད་ལྟ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཡག་གི་མ་རེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་མི་འདོད་སྡུག་བསྔལ་སྐྱེ་བའི་རྒྱུར་མཐོང་ནས་ལེ་ལན་འདེད་ལ་དགོས། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་བརླབས། བདག་འཛིན་རང་ཡིན་པ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ལམ་རིམ། ད་ལྟ་ང་ཚོ་གི་བླ་མ་མཆོད་པའི་ཁྲིད་ཡིག་ནང་ལོགས་ལ་རྣམ་འགྲེལ་ལེའུ་2པའི་ལུང་དྲངས་ནས་བསྒྲུབས་བཞག་ཡོད་རེད། དེ་ནང་བཞིན་གྱི་ལམ་རིམ་གྱི་བློ་སྦྱོང་ནང་ལོགས་ལ་སྤྱོད་འཇུག་གི་ནང་གི་བདག་ཏུ་ལྟ་བ་འདི་ཟེར་འགྲེལ་བཤད་འདི་གི་བདག་ལ་ཅི་ཞིག་བྱ་ཞེས་པའི་སྐབས་ཀྱི་རང་གཅེས་འཛིན་དེ་ཡང་བདག་འཛིན་སྦྱར་ཡོད་རེད། དེ་བདག་འཛིན་ངོ་བོ་ཡོད་འདུག་ལ། ཡིན་གཅིག་མིན་གཅིག་བདག་འཛིན་དགོས་ཀྱི་མི་འདུག་དེ་ལ་ཡང་འདོད་ཆགས་དང་ཞེ་སྡང་ནང་བཞིན་གྱི་དམིགས་རྣམ་འདི་རེད་ཟེར་ཡག་གི་ཆ་བཞག་གི་མི་འདུག་ག་རེ་ཕྱོགས་ལ་གཅེས་པར་འཛིན་ན་དེའི་ཕྱོགས་དེ་འཛིན་འགྲོ་གི་འདུག་ཟེར། ལུས་ལོངས་སྤྱོད་དུ་བྱེད་པ་ག་རེ་ག་རེ། ཐ་ན་སོ་སོ་གི་ད་ངས་དེ་ནང་དཔེ་ཅིག་བཞག་ཡོད། ཇི་ལྟར་རང་གཅེས་འཛིན་དེ་ང་ཚོ་ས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 ོ་གི་ལག་པ་དང་རྐང་པ་དེ་རྩ་ཆེན་འཛིན་གྱི་རེད་དེ། གཅེས་པར་བཟུང་གི་རེད་དེ། དེ་ཙང་སྲོག་ཏུ་བསྡུས་ཡོང་དུས་ཡོད། ལག་པ་བྱེད་དགོས་ན་རྐང་པ་གཏོག་དགོས་ན་མཁལ་མ་བཀོག་དགོས་ན་ག་རེ་བྱེད་དགོས་ན་དེ་ཚོ་ཡལ་བར་དོར་ཏེ་སོ་སོ་སྲོག་སྐྱོབ་པར་བྱེད་པ་འོ་དེ་འདྲའི་ཡོང་བསྡད་ཀྱི་འདུག་གཅེས་འཛིན་ཤུགས་ཆེ་ཆུང་གི་དབང་གིས་རེད་ཟེར་དེ་ཚོ། ལགས་སོ། ལགས་སོ། ཨ་ལོ། ཡིན་ལ་ངས་ཅིག་དྲི་བ་ཞིག་ཞུ་ཆོག་ཅིག་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་བདག་གོ་ཅི་ཞིག་བྱ། ཟེར་བའི་གཅེས་འཛིན་དེ་དང་དེ། དགྲ་བཅོམ་པའི་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་གཅེས་འཛིན་གཉིས་དེ་ཁྱད་པར་ཡོད་དམ་མེད། གལ་ཏེ་ཁྱད་པར་ཡོད་ན་ནི་ཡོད་པའི་རྒྱུ་མཚན་གྱིས་གསུང་རོགས་གནང་། མེད་ན་མེད་པའི་གསུང་རོགས་གནང་། འོ་ལགས་སོ། དེ་གཉིས་ལ་ཁྱད་པར་ཡོད་ཟེར། འགྲེལ་བཤད་དག་གི་འགྲེལ་བཤད་དེ་གི་བདག་ལ་ཅི་ཞིག་བྱ་ཞེས་པའི་འགྲེལ་བཤད་དེ་ད་ལྟ་གཞན་རྦད་དེ་ཡལ་བར་དོར་ནས་ད་གིན་སྔོན་དུ་ཞུས་བསྡད་ཡག་གི་གཞན་གྱི་ཚེ་སྲོག་ལ་ཡང་དེ་ནི་འཛེམ་མི་བྱེད་མཁན་གྱི་རང་གཅེས་འཛིན་ཅིག་ཡོད་རེད། དེ་འདྲའི་གི་གཅེས་འཛིན་དེ་རེད་ཟེར། ཉན་རང་དགྲ་བཅོམ་པ་དེ་ཚོ་གི་རྒྱུད་ལ་གཞན་སེམས་ཅན་གྱི་དོན་སྒྲུབ་ཐུབ་ཀྱི་མི་འདུག་ད་སོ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 ་ཐར་ན་འགྲིག་གི་འདུག་བསམ་པའི་སོ་སོ་སོ་རྩ་ཆེ་དེ་འཛིན་པ་ཙམ་ཡོད་རེད། དེ་ཡོད་པའི་དབང་གིས་བདག་མེད་རྟོགས་པ་དང་དེ་ཚོ་གི་ལམ་དུ་ཐེག་པ་དམན་པའི་ལམ་དུ་གཏོང་འགྲོ་གི་རེད་ཟེར། ད་ལྟ་ངས་འདི་ནང་ལ་ལུང་དེ་དྲངས་བཞག་ཡོད་གི། གཟིགས་པ་ཡིན་ན་ཤོག་གྲངས་དེ་55་ནང་ལ་ཕལ་ཆེར་ཡོད་ས་རེད། ལགས་སོ། ད་ལྟ་དེ་རྒན་ལ་དྲི་བ་ཅིག་ཞུ་ཆོག་པ་བྱས། རྒན་གྱིས་ད་ལྟ་དེ་རང་གཅེས་འཛིན་དེ་བདག་འཛིན་ཡིན་མིན་སྐོར་ལ་མར་གསུངས་དུས་སྒང་ལ་ཡ། རང་གཅེས་འཛིན་དེ་བྱང་ཆུབ་སེམས་དཔའ་རྒྱུད་ལ་ཡོད་རྒྱུ་ཅིག་དང་མེད་རྒྱུ་ཅིག་གཉིས་བཞག་ནས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཞེས་པའི་རང་གཅེས་འཛིན་དེ་ལ་བདག་འཛིན་ཡིན་པ་ཞིག་ཡོད་རེད་ཟེར་ནས་དེ་གསུངས་འདུག་ར་བ། ལགས་རེད། ད་དེ་གི་དེ་འོག་ལ་ཡ་དཔེ་བཞག་འོང་དུས་སྒང་ལ་དེ་ཡོད་སྟངས་དེ་ག་རེ་རེད་ཟེར་ན། དཔེར་ན་འདོད་ཆགས་དང་ཞེ་སྡང་ལ་ཡ་བདག་འཛིན་ཡིན་མིན་ཁག་གཉིས་གཉིས་ཡོད་པ་བཞིན་ནོ་ཟེར་ནས་དེ་གསུངས། ཨ་ནི་དེ་འོག་ལ་བཞི་བརྒྱ་པ་དང་བཞི་བརྒྱ་པ་རང་འགྲེལ་གྱི་ཁུངས་དང་དེ་ཚོ་གང་ད་ལྟ་རྣམ་འགྲེལ་དགོངས་པ་རབ་གསལ་ཁུངས་དེ་ཚོ་དྲངས་འདུག་ར་བ་རྒན། ལགས་རེད། ད་དེ་ཡིན་དུས་སྒང་ལ་ད་དེ་འདྲ་ཡིན་པ་ཡིན་ན་བདག་འཛིན་ངོ་བོ་གཅིག་པའི་འདོད་ཆགས་དང་ཞེ་སྡང་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་གཅིག་དང་། ད་ལྟ་ང་ཚོ་རང་གཅེས་འཛིན་ངོ་བོ་གཅིག་པའི་བདག་འཛིན་དང་འདོད་ཆགས་དང་ཞེ་སྡང་ངོ་བོ་གཅིག་པའི་བདག་འཛིན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ནས་དྲི་བ་ཟིག་དང་པོ་དེ་དང་ར་བ། གཉིས་པ་དེ་ལ་ཡ་ག་རེ་རེད་ཟེར་ན། འདོད་ཆགས་དང་ཞེ་སྡང་དང་བདག་འཛིན་དེ་འདྲ་ཡོད་པ་ཡིན་ན། ད་ལྟ་ང་ཚོ་མཛོད་རྩ་བ་ཁོ་རང་ནང་ལོགས་ལ་ཡ་འདོད་ནི་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེ་བའོ་གསུངས་ས་ཁ་ཐོག་ལ་ཡ། འཇིག་ལྟ་ཡིན་ན་ལུང་མ་བསྟན་ཡིན་དགོས་པ་དང་། འདོད་པའི་འདོད་ཆགས་ལ་མི་དགེ་བ་ཡིན་དགོས་པ་གཅིག་གསུངས་རེད་པ། ད་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་པཎ་ཆེན་རིན་པོ་ཆེ་གིས་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ན་ལུང་མ་བསྟན་དུ་གསུངས་སོ་ཟེར་ནས། གང་ཟག་གི་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པའི་ཁྱབ་པ་དེ་ལུང་མ་བསྟན་གྱི་ལྟ་བ་ཅིག་ཤོས་ཁ་ཐུག་སྒྲུབ་ཡོད་ར། འོ་དེ་ཡིན་དུས་དེ་ནས་མི་དགེ་བ་ངོ་བོ་གཅིག་པའི་འདོད་ཆགས་དང་ཞེ་སྡང་དེ་ཚོ་ཨ་ནི་བདག་འཛིན་དང་མཚུངས་ལྡན་ག་འདྲ་འགྲོ་གི་རེད། བདག་འཛིན་ཡིན་ན་ལུང་མ་བསྟན་ཡིན་དགོས་རེད་དགོས་མ་རེད། དེ་སྒང་ལ་རྒན་གྱིས་གསུང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ། ད་རང་རེད། ད་འདོད་ཆགས་དང་ཞེ་སྡང་དབང་གྱུར་པའི་བདག་འཛིན་ཡོད་པ་ག་འདྲ་རེད་ཟེར་ན། དེ་ན་ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་བདག་འཛིན་གྱི་བདེན་འཛིན་གྱི་འཛིན་སྟངས་འདྲེས་པའི་ཚུལ་ཤེས་པར་བྱའོ། བཞི་བརྒྱ་པའི་འགྲེལ་པ་ནང་དེ་གསུངས་འདུག་བ། དེ་རེད། ད་འཛིན་ཚུལ་འདྲ་བོ་དེ་ག་འདྲ་འདུག་ཟེར་ན། སྔོན་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས། གང་ལ་ཆགས་པ་སྐྱེ་ས་གི་ཡུལ་དེ་ཡིན་ན་ཡིད་དུ་འོང་ཚད་ལས་བརྒལ་ནས་རང་བཞིན་གྱིས་ཡིད་དུ་འོང་བ་ཅིག་ལྟ་གི་ཡོད་རེད། རང་བཞིན་གྱིས་ཡིད་དུ་འོང་བ་ལྟ་བའི་སྒོ་ནས་བདེན་འཛིན་གྱིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ནས་བཞི་བརྒྱ་པའི་འགྲེལ་པ་ཁོ་རང་ནང་བསྟན་འདུག་ཨ། བདེན་འཛིན་གྱིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ཡ་དེ་རང་བཞིན་གྱིས་ཡིད་དུ་འོང་བ། ཁོང་ཁྲོ་སྐྱེ་ས་ཅིག་ནི་རང་བཞིན་གྱིས་ཡིད་དུ་མི་འོང་བ་དེ་རེད། དེ་ལ་དམིགས་ནས་ཡིད་དུ་འོང་བ་དང་མི་འོང་བ་བལྟས་པ་ཙམ་དེ་ཚུལ་མིན་ཡིད་བྱེད་རེད། དེ་ཆགས་སྡང་གི་རྒྱུ་རེད། དེའི་རྗེས་སུ་དེ་ལ་དམིགས་ནས། ད་འདོད་ཆགས་སྐྱེས་ནི་འདོད་པ་གཟུགས་འགྲོ་བ་དང་། ཁོང་ཁྲོ་སྐྱེས་ནི་རྒྱབ་ཀྱི་ཕྱོགས་འགྲོ་བ་དེ་རེད། འཛིན་སྟངས་གཅིག་རེད་བསྡད་པ་རེད། དེ་གཉིས་ཁོ་ལ་འདོད་པ་གཟུགས་ད་གིན་ནས་ཞུས་ཚར་ཡིན། འདོད་ཆགས་དང་ཞེ་སྡང་དང་ད་ལྟ་འདི་གཅེས་འཛིན་ཟེར་ཡག་འདི་ཚོ་དེ་དམིགས་རྣམ་གྱི་སྒོ་ནས་བཞག་བཞག་པའི་བློ་ཅིག་མ་རེད། བྱེད་ལས་ཀྱི་སྒོ་ནས་བཞག་བཞག་པའི་བློ་ཅིག་ཡིན་ཏེ། དམིགས་རྣམ་འདྲ་མ་འདྲ་སླེབས་ཆོག་གི་ཡོད་རེད། བྱས་ཙང་དེ་རང་བཞིན་གྱིས་ཡིད་དུ་འོང་བ་བལྟས་ཡོད་རེད། རང་བཞིན་གྱིས་ཡིད་དུ་འོང་བ་བལྟས་སོང་ཙང་ནི་ཐ་སྙད་དུ་ཡིད་དུ་འོང་བའི་ཚད་ཅིག་ཡོད་རེད། དེ་ལས་བརྒལ་ནས་རང་བཞིན་གྱིས་ཡིད་དུ་འོང་བ་བལྟས་ན། འོ་དེ་ནི་ཡིད་དུ་འོང་ཚད་ལས་བརྒལ་ནས་ལྷག་པར་ཡིད་དུ་འོང་བ་ལྟ་བའི་སྒོ་ནས་འདོད་པ་གཟུགས་སོང་ཙང་ནི་འདོད་ཆགས་རེད། འོ་ཐ་སྙད་དུ་ཡིད་དུ་འོང་བ་ཡིན་སོང་ཙང་ནི་དེ་ལ་རང་བཞིན་གྱིས་ཡིད་དུ་འོང་བ་བལྟས་ན། འོ་དེ་བདག་འཛིན་རེད། དཔེར་ན་ང་ཚོ་ས་དེ་ཚོ་ཐ་སྙད་དུ་གསལ་བ་ཡིན་སོང་ཙང་ནི་རང་བཞིན་གྱིས་གསལ་བ་འཛིན་པ་བདག་འཛིན་རེད། བདེན་འཛིན་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྒྱུ་མཚན་མཚུངས་པའི་མགོ་མཉམ་གྱི་རིགས་པ་མང་པོ་ཅིག་དེའི་དོན་དམ་པར་གསལ་བ་མ་ཡིན་ཏེ་འབྱུང་བ་ཡིན་པའི་ཕྱིར་ཆུ་བཞིན་ནོ་ཟེར་ཡ་ལ་སོགས་པ་དེ་ཚོ་དེ་འདུག་ཨ། འོ་དེ་འདྲ་ཡིན་སོང་ཙང་ནི་དེའི་དབང་གིས་ཆགས་སྡང་གི་ངོ་བོར་གྱུར་པའི་བདེན་འཛིན་ཡོད་པ་དེ། དགོངས་པ་རབ་གསལ་ནང་རྣམ་པ་ཚོ་གིས་གཟིགས་པ་ཡིན་ན། ཐུན་མོང་མ་ཡིན་པའི་ཉོན་མོངས་བཤད་ཡོང་དུས་ཙང་ནས་ཡོངས་སུ་རྫོགས་པ་དེ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་རྐྱང་རྐྱང་ཐོག་ནས་མར་བཀའ་སློབ་དེ་གནང་འདུག་ཨ། དེའི་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ལྟ་མཁན་ཅིག་དགོས་ཀྱི་ཡོད་ས་རེད་བསམ་སོང་། དེ་ནང་མར་གསུང་སྟངས་ཁོ་རང་ལ་ལྟ་ན་ཡང་། དེ་གཞུང་གི་ཁོག་ཁོ་རང་ལ་ལྟ་ན་དེ་འདྲ་ཅིག་ཡིན་ས་རེད་བསམ་སོང་འདྲ་ཅིག་ཡོད་རེད། དེ་རེད། ད་དེ་ལ་ཡ་ཨ་ནི་ཙམ་དུ་མ་ཟད་པའི་ཀུན་གཞི་འདོད་པའི་ལུགས་ལ་ཀུན་གཞི་རྩ་བ་སློབ་དཔོན་དབྱིག་གཉེན་གྱིས་གསུངས། ཉི་ཤུ་པ་དང་། དེ་ནི་མར་ལ་རྗེ་རིན་པོ་ཆེ་གིས་གསུངས། དེ་ནི་ཉི་ཤུ་པའི་འགྲེལ་པ་སློབ་དཔོན་བློ་གྲོས་བརྟན་པ་གིས་གསུངས། ཡོངས་སུ་རྫོགས་པ་ནང་ལོགས་ལ། དེ་ནི་ཉོན་ཡིད་ཀྱི་འཁོར་དུ་གྱུར་པའི་འདོད་སེམས་བྱུང་དགུ། ཀུན་འགྲོ་ལྔ་དང་རྩ་ཉོན་བཞི། རྩ་ཉོན་བཞི་ནི་འདོད་ཆགས། ཁོང་ཁྲོ་ཚང་མ་ཡོད་རེད། 100%། ད་དེ་སུ་ཡིན་ན་ཁས་ལེན་རྒྱུ་བ་ཅིག་རེད། དེ་ཡོད་དེ། ཉོན་ཡིད་ཡིན་ན་བདག་འཛིན་ཡོད་དགོས་རེད་བ། དེ་དང་མཚུངས་ལྡན་དུ་ཡོད་ན་བདག་ཏུ་གྲུབ་པ་འཛིན་དགོས་རེད་བ། འདོད་ཆགས་ཡོད་ཟེར་ནས་ད་སེམས་ཙམ་པའི་གཞུང་ལྟེ་བ་དེ་ཚོར་རྗེ་རིན་པོ་ཆེ་གི་ཀུན་གཞི་རྩ་འགྲེལ་གཉིས་ཀ་ནང་གསལ་པོ་གསལ་རྐྱང་འདུག་བ། བྱས་ཙང་ཡོད་སོང་ཙང་ནི་བདག་འཛིན་ངོ་བོར་གྱུར་པ་དེ་ཚོ་དེ་སེམས་ཙམ་པའི་ལུགས་ལ་ཡོད་ཟེར་ན་རྙོག་དྲ་ཡོད་ས་མ་རེད་བསམ་གྱི་འདུག་ད་འདོད་ཆགས་ལ་མི་དགེ་བ་ཡོད་དགོས་རེད་མི་དགོས་རེད་ཟེར་ཡ་དེ། བྱེ་བྲག་སྨྲ་བ་ཚོ་གིས་ཡོད་དགོས་རེད་ཟེར་ཏེ། ཡི་གེ་ལྟག་མ་དེ་ཚོ་གིས་དགོས་རེད་ཟེར་གྱི་ཡོད་མེད་དེ་ད་ལྟ་ཚད་ཐིག་གི་མི་འདུག་ གྲུབ་མཐའ་གོང་མ་ཚོ་གི་འདོད་ཆགས་ལ་མི་དགོས་ཡ་ཡིན་དགོས་པའི་གི་ཁུངས་འདྲ་ཅིག་རག་མ་སོང་། རྒན་གྱིས་དེ་འདོད་ཆགས་ལ་མི་དགོས་ཡའི་ཁྱད་པར་ཡོད་ན་ཅིག་གྲུབ་མཐའ་གོང་མའི་གཞུང་ནང་ལ་ཡོད་ན། ཨོ་ཡ། ད་ལགས་སོ། རྒན་བཤེས་གཉེན་ཆེན་མོ་ངས་དྲི་བ་ཆུང་ཙག་ཞུ་ཆོག་ཅིག་དུས་ཚོད་གཙང་སོང་། དགོངས་དག་ད་འདི་ཆུ་ཚོད་10་དང་སྐར་མ་26་སླེབས་སོང་ང་། ཨ་ནི་ད་འདི་རྒན་ཚེ་རིང་ནོར་བུ་གི་གཏམ་བཤད་དེ་ད་ད་ལྟ་གྲུབ་པ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་ར་སྟོད་དགེ་བཤེས་བྱམས་པ་བསྟན་འཛིན་ཨ་ནི་བཞེངས་རོགས་གནང་། ར་སྟོད་དགེ་བཤེས་བྱམས་པ་བསྟན་འཛིན། ཨ་ནི་ར་སྟོད་དགེ་བཤེས་བྱམས་པ་བསྟན་འཛིན་ནས་སྤྱོད་འཇུག་ལེའུ་དང་པོ་བྱང་ཆུབ་སེམས་དེ་མདོར་བསྡུ་ན། ཞེས་སོགས་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར། རྒྱ་བོད་ཀྱི་འགྲེལ་པ་ཟེར་ད། རྒྱ་བོད་ཀྱི་འགྲེལ་པ་ཚད་ཐུབ་རྣམས་དང་སྦྱར་ནས་ཨ་ནི་དཔྱད་ཞིབ་གནང་ཡ་དེ་འདྲ་ཞིག་རེད་ཤག་ཨ་ནི་རྒན་གྱིས་འདི་ནང་ལ་ད་གསུང་རྩོམ་ནང་དེ་དཔྱད་རྩོམ་ནང་ཡོད་པ་ནང་བཞིན་བྱས། ད་གང་ལྟར་དེ་བརྗོད་གཞི་དེ་དང་འབྲེལ་བའི་ཐོག་ལ་ཨ་ནི་ག་རེ་ཅིག་གསུང་ཡའི་ཐོག་ལ་ད་ཅིག་གནད་འགག་འདི་གསུངས་ན་ཡག་པོ་འདུག་བསམ་བསམ་རེད་པ། ད་ཡང་དོགས་གཅོད་འདི་བྱས་ན་ཡག་པོ་འདུག་བསམ་བསམ། འོ་དེ་འདྲ་གི་ད་ཅིག་གནད་འགག་ཡོད་པ་དེ་གི་ཚུར་གདམ་སྒྲུག་གནང་ནས་ཨ་ནི་སྐར་མ་15འི་ནང་ལ་མཇུག་སྒྲིལ་བ་བྱས་ན་ཨ་ནི་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གི་བློ་གྲོས་དྲི་མ་མེད་པ། ཤེས་བྱའི་མཁའ་ལ་ཐོགས་མེད་གློག་དང་འཁྱུག་པའི་ཚེ། བྱམས་བརྩེའི་གསུང་གི་འབྲུག་སྒྲ་གཅིག་གིས། སྐྱེ་བོ་ཁྲི་སྟོང་མ་རིག་མུན་པའི་གཉིད་ལས་སད། དྲི་བཟང་ཀུན་ལས་བྱམས་བརྩེའི་ཆར་རྒྱུན་རྒྱུན་ཆད་མེད་པར་གོ་ལའི་ཁྱོན་འདིར་བབས་པའི་ཚེ། བྱམས་བརྩེའི་མེ་ཏོག་ལྷབ་ལྷུབ་གཡོ་ཞིང་འགྲོ་བ་ཀུན་གྱི་ཡིད་རབ་བདེ་བས་མྱོས་པར་བྱེད། བདུད་སྡེ་དྲུངས་པའི་གཏེར་མཆོག་བརྙེས་པ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོའི་ཞབས་ལ་འདུད། ཅེས་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། འདི་རིང་འདི་རིས་མེད་བགྲོ་གླེང་ཆེན་པོའི་གི་དབུ་བཞུགས་ཨ་ནི་གཙོ་སྐྱོང་བ་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་དབུ་བཞུགས་ལྷན་རྒྱས། ཨ་ནི་བཀའ་རམས་པ་དགེ་བའི་བཤེས་གཉེན་སྐྱབས་གནས་འདུས་ཚོགས་དམངས་དང་བཅས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་འདྲ་དེ་ནས་མར་ངས་ཞུ་ཡ་དེ་གཙོ་བོ་ཁ་སང་ང་ལ་བརྗོད་གཞི་དེ། བྱང་ཆུབ་སེམས་དེ་མདོར་བསྡུས་ན་ཞེས་སོགས་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་རྒྱ་བོད་ཀྱི་འགྲེལ་པ་ཚད་ཐུབ་རྣམས་དང་སྦྱར་ནས་དཔྱད་ཞིབ་མཛད་རྒྱུ་ཟེར་བྱས་ནས་འོ་དེ་འདྲ་ཅིག་གནང་བཞག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ངས་དེ་ནས་མར་ཞུ་ཡག་དེ་སྤྱི་བཏང་དཔྱད་རྩོམ་ནང་ལ་ཡོད་པ་བྱས། ཞུ་ཡག་དེ་གཙོ་བོ་དེ་འདྲ་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ད་ནམ་རྒྱུན་ཡོངས་གྲགས་ཀྱི་དེ་འདྲ་ལམ་རིམ་ཆེན་པོའི་ནང་དེ་ལ་མི་མཐུན་པ་མང་དུ་སྣང་ཡང་ཞེས་གསུངས་པ་ནང་བཞིན་བྱས་ནས། དེ་འདྲ་ཨ་ནི་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ལ་ས་ཐོབ་མ་ཐོབ་སྒོ་ནས་བཞག་ཡག་དང་། ཨ་ནི་ཆོ་གས་བླངས་མ་བླངས་སྒོ་ནས་བཞག་ཡག་འབྲས་བུ་དང་རྒྱུ་དང་དམ་བཅས་མ་བཅས་སྒོ་ནས་བཞག་ཡག་འཇུག་སྡོམ་ཐོབ་མ་ཐོབ་སྒོ་ནས་བཞག་ཡག་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་མ་ཟིན་སྒོ་ནས་འཇོག་ཡག་འོ་ད་དེ་འདྲས་བྱས་ནས་དུ་མ་ཞིག་ཡོད་གནང་བསྡད་ཡོད་འདུག་ད་དེའི་ནང་ནས་བསྡད་ན་ང་ཚོ་ཞིབ་ཆ་བྱེད་དགོས་ཡག་ཁ་ཤས་རབ་ཅིག་ང་རང་གིས་འདུག་མཐོང་སོང་། འོ་དེ་མར་ཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། དེའི་ནང་ནས་དང་པོ་ང་ཚོ་ས་ཐོབ་མ་ཐོབ་ཟེར་ཡ་དེ་དེ་འདྲ་གཙོ་བོ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་ཀྱིས་ཨ་ནི་འདུག་སེ་བྱས་ནས་བཤད་བསྡད་ཡ་ཅིག་རེད་ཤག་ད་ཁོང་གིས་དེ་འདྲ་འཇུག་སྨོན་སེམས་གཉིས་ཀྱི་ཁྱད་པར་དེ་ས་ཐོབ་མ་ཐོབ་སྒོ་ནས་འཇོག་ཡ་དེ། འཇུག་སེམས་ཞེས་པའི་གི་འཇུག་ཟེར་ཡ་དེ། དེ་འདྲ་གཙོ་བོ་གནས་ལུགས་མངོན་སུམ་དུ་རྟོགས་པའི་ལམ་གྱི་གནས་ལུགས་མངོན་སུམ་དུ་ཕྱིན་ཅི་མ་ལོག་པར་རྟོགས་པའི་གི་ལམ་ལ་འཇུག་པ་དང་། ཨ་ནི་དེའི་ཐོག་ནས་སྒྲུབ་པ་བྱེད་པའི་ཤེས་རབ་ཀྱིས་ཟིན་པའི་གི་སེམས་དེ་ལ་འཇུག་སེམས། འོ་འདུག་བྱས་དེ་ས་ཐོབ་ནས་མེད་དོ་མེད་པ་ཡིན་ཙང་གཙོ་བོ་དེ་རེད་ཤག་ད་གཙོ་བོ་དོན་དམ་སེམས་བསྐྱེད་ཀྱིས་ཨ་ནི་ཟིན་པའི་སྒོ་ནས་བཞག་བསྡད་ཡ་གཅིག་ད་སྨོན་སེམས་ཟེར་ཡ་དེ་ཨ་ནི་ཅིག་གནས་ལུགས་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་མ་སྐྱེས་པ་ཡིན་ནའང་ཨ་ནི་དེ་ལ་འདུན་པ་ཙམ་གྱིས་དཔྱོད་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཨ་ནི་ཅིག་ཟིན་བསྡད་པའི་གི་སེམས་བསྐྱེད་དེ་ལ་སྨོན་སེམས་བྱས་ནས་འདུག་བཞག་སྟེ། ད་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་གཞུང་ཁོ་རང་ནང་ལ་མར་བལྟ་ཡོང་དུས་ཙམ་པ་དེ་ཙམ་གྱི་ཨ་ནི་གསལ་པོ་ཅིག་མཇལ་མ་སོང་། དེ་ལ་ཡིན་ནའང་ད་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ཚིག་གསལ་ནང་ལ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་དེ་འདྲ་བཞེད་ཀྱི་རེད་ཅེས་ནས་མར་བཀོད་གནང་འདུག་བ། འོ་དེ་དེ་ངས་ནི་མར་བཀོད་བཞག་ཡོད། འདི་གཅིག་བྱས། དེ་ནས་གཉིས་པ་དེ་ལ་དེ་འདྲ་ང་ཚོ་གི་ཆོ་གས་བླངས་མ་བླངས་ཟེར་ཡ་ཅིག་འདུག་བ། ད་ཆོ་གས་བླངས་མ་བླངས་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ཀྱི་ང་ཚོ་འགྲེལ་པ་མང་ཆེ་བ་ཅིག་ནང་ལ་སློབ་དཔོན་ཆོས་བཤེས་ཀྱི་དགོངས་པ། ཚིག་གསལ་གྱི་སློབ་དཔོན་ཆོས་བཤེས་ཀྱི་དགོངས་པ་རེད་ཅེས་ནས་འདུག་ཅེས་ནས་མར་བཀྲལ་བསྡད་ཡ་ཅིག་ཡོང་གི་འདུག་ད་ཡིན་ན་ཡང་སློབ་དཔོན་ཆོས་བཤེས་ཀྱི་གཞུང་རང་ནང་ལ་མར་གཟིགས་པ་ཡིན་ན། ཆོ་ག་བླངས་མ་བླངས་ཙམ་གྱི་སྒོ་ནས་བཞག་གི་ཨ་ཡོད་བསམ་ས། ང་རང་གི་ད་བསམ་ཚུལ་གཞུང་གི་མར་དགོངས་པ་བཀྲལ་སྟངས་བལྟས་པ་ཡིན་ན། ག་རེ་བྱས་ཞུས་པ་ཡིན་ན་ཙམ་པ་དེ་འདྲ་དེ་འདྲའི་ཅིག་གསུངས་འདུག་བ། སྨོན་པ་ཞེས་བྱ་བ་ནི་སྨོན་པ་ཙམ་སྟེ། ཞེས་པའི་གི་བྱས་ཙང་སྨོན་པ་ཙམ་སྟེ་ཟེར་ཡ་དང་ཆོ་གས་བླངས་པ་ཡང་མ་བྱས་པའོ་ཟེར་ཡ་དེ་སྨོན་སེམས་སྐབས་དེ་ལ་ཚིག་གི་ཟུར་གཉིས། སྨོན་པ་ཙམ་སྟེ་ཆོ་གས་བླངས་པ་ཡང་མ་བྱས་པའོ་ཟེར། བྱས་ཙང་སྨོན་པ་ཙམ་ཟེར་ཡ་དེ་གི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་ཡུལ་དངོས་སུ་མ་ཟིན་པ་དང་། ཨ་ནི་ཆོ་གས་མ་བླངས་པ་མ་ཡིན་པ། འོ་དེ་འདྲའི་གཉིས་ཚོགས་ཀྱི་དགོས་པ་གཅིག་འཇུག་སེམས་དེ་ལ་ཡང་འདི་འོག་དེ་ལ་ཡང་དག་པར་བསླབ་པ་ལས་བྱུང་བའི་ཞེས་པའི་སྐབས་སུ། ཆོ་གས་བླངས་པ་དང་སྒྲུབ་པའི་སྤྱོད་པའོ་ཟེར་དུས་ཙམ་པ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་ཡུལ་དངོས་སུ་ཟིན་པ། ད་རྡོག་རྡོག་བྱས་ཙང་སློབ་དཔོན་ཆོས་བཤེས་ཀྱིས། ཆོ་གས་བླངས་མ་བླངས་ཙམ་གྱི་སྒོ་ནས་སྨོན་འཇུག་གཉིས་ཀྱི་ཁྱད་པར་བཞག་གི་མེད་པ། དེ་ལ་བན་དྷ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་སྤྱོད་པ་ཉམས་ལེན་གྱི་བྱ་ཡུལ་དངོས་སུ་ཟིན་མ་ཟིན་ཟེར་ཏེ་སྐོར་གཞི་བཞག་པའི་ཐོག་ནས་འདིའི་སྒང་དེ་ལ་ཨ་ནི་ཆོ་གས་བླངས་མ་བླངས་ཀྱི་ཁྱད་པར་དེ་ཨ་ནི་ཡར་སྦྱར་བཞག་རྒྱུ་གཅིག་འོ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་འོ་འདི་གཅིག་ཞུ་ཡ་གཅིག་བྱས། དེ་ནས་གསུམ་པ་དེ་ལ་ཨ་ནི་རྒྱུ་དང་འབྲས་བུ་ལ་དམ་བཅས་མ་བཅས་ཟེར་གྱི་འདུག་ད་འདི་དེ་འདྲ་ང་ཚོ་གི་དགེ་ལྡན་པའི་གཞུང་ནང་འདུག་བྱས་ནས་མང་པོ་ཅིག་བཀོད་བཞག་ཡོད་ནས་ཕལ་ཆེར་མི་འཐད་པ་འདྲ་བོ་ཅིག་འདུག་བྱས་ནས་གསུངས་པ་མ་གཏོགས་འདི་གི་འདོད་པ་དེ་སུའི་འདོད་པ་ཡིན་མིན་དང་དེ་འདྲའི་གསལ་པོ་ཟེར་གྱི་མི་འདུག་ད་ཡིན་ན་ཡང་དེ་འདྲ་འདིའི་ནང་ལ་དེ་འདྲ་ཅིག་འདུག་སློབ་དཔོན་རྒྱལ་བའི་སྲས་ཀྱིས་མཛད་པའི་གི་ཆོས་མངོན་པ་ཀུན་ལས་བཏུས་པའི་རྣམ་བཤད་ནང་ལ། བྱས་ཙང་དེ་འདྲ། སེམས་བསྐྱེད་པ་ནི་རྣམ་པ་གཉིས་ཏེ་ཁྱད་པར་ཅན་མ་ཡིན་པ་དང་ཁྱད་པར་དུ་འཕགས་པའོ། དེ་ལ་ཁྱད་པར་ཅན་མ་ཡིན་པ་ནི་ཀྱེ་མའོ། བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་ཤོག་ཅིག་སྙམ་པའོ། ཁྱད་པར་དུ་འཕགས་པ་ནི་དེ་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཅིག་སྙམ་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་དུའོ། འོ་འདི་གི་བྱེད་དུས་ཙམ་པ་འདི་གི་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་རྒྱུ་དང་འབྲས་བུ་ལ་དམ་བཅས་པ་གསུང་གི་ཡོད་པ་གཅིག་དང་། ད་ག་ནང་བཞིན་དེ་འདྲ་བཀའ་བརྒྱུད་ཀྱི་རྗེ་སྒམ་པོ་པ་གི་གསུང་ནང་ལ་ཡང་། འཕགས་པ་བྱམས་པ་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་ལ་བརྒྱུད་པའི་གི་ཇོ་བོ་གསེར་གླིང་པའི་གི་སྨོན་སེམས་ཟེར་ཡ་དེ་ཨ་ནི་འབྲས་བུ་ལ་དམ་བཅས་པ་དང་། འཇུག་སེམས་ཟེར་ཡ་དེ་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་དམ་བཅས་པ་ལ་བཞག་གི་རེད་གསུང་ཡ་དང་། ཀརྨ་པ་དུས་གསུམ་མཁྱེན་པའི་གི་གསུང་ནང་ལ་ཡང་ད་ག་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་དོན་བྱས་ཏེ་ཐུན་མོང་སྨོན་འཇུག་རྣམ་གཉིས་ལ་རྒྱུ་དང་འབྲས་བུའི་དབྱེ་བ་ཡིས་སེམས་བསྐྱེད་རྣམ་པ་གཉིས་སུ་གསུངས་ཟེར་ནས་རྒྱུ་དང་འབྲས་བུ་ལ་དམ་བཅས་པའི་སྒོ་ནས་སྨོན་འཇུག་གཉིས་ཀྱི་ཁྱད་པར་བཞག་བསྡད་ཡ་འོ་དེ་འདྲ་ཅིག་འདུག་དེ་ནས་འདིའི་འོག་དེ་ལ། ད་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་མ་ཟིན་ཟེར་ཡ་གི་ད། ང་ཚོ་ནམ་རྒྱུན་སྨོན་འཇུག་གི་ཁྱད་པར་བཞག་ཡ་དེ་ད་གཙོ་བོ་དེ་འདྲ་སྤྱོད་འཇུག་རང་ནང་ལ་འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་བཤད་པ་དང་། དེ་ཕྱིར་མཁས་པས་དེ་ཉིད་ལས། བྱེ་བྲག་རིམ་བཞིན་བཤད་པར་བྱ། ཟེར་བ་འདི་དེའི་ནང་བྱས་ཙང་། སྨོན་འཇུག་གཉིས་ཀྱི་ཁྱད་པར་དེ་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བས་ཨ་ནི་དངོས་སུ་ཟིན་པ་དང་མི་ཟིན་པ། འདིའི་སྒོ་ནས་བཞག་གི་ཡོད་པ་དང་། ད་ག་ནང་བཞིན་བསླབ་བཏུས་ནང་ལ་ཡང་། འཕགས་པ་འཇམ་དཔལ་རྣམ་པར་ཐར་པའི་གི་མདོ་དང་བརྒྱད་པ་ལ་གདམས་པའི་མདོ་ཁུངས་སུ་དྲངས་ནས། ཨ་ནི་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ད་ག་རང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པ་དང་མ་ཟིན་པའི་སྒོ་ནས་བཞག་པ་མ་གཏོགས། ད་འདི་ཡན་ཆད་ཀྱི་དེ་འདྲ་ཅིག་བཞག་པ་མ་གཏོགས་འཇུག་སྡོམ། འཇུག་སེམས་ལ་འཇུག་སྡོམ་ཐོབ་དགོས་པ་དང་། ཨ་ནི་སྨོན་སེམས་འཇུག་སྡོམ་ཐོབ་པ་ཡིན་ན་འཇུག་སེམས་ཡིན་དགོས་པ་དང་། འཇུག་སྡོམ་མ་ཐོབ་པ་ཡིན་ན་ཨ་ནི་སྨོན་སེམས་ཡིན་དགོས་པ། དེ་འདྲའི་གི་ཕལ་ཆེར་མ་གསལ་བ་འདྲ་བ་ཅིག་ལྷག་པར་དུ་དེ་འདྲ་སྤྱོད་འཇུག་ཁོ་རང་གི་ཚིག་ཟིན་གཞུང་གཞི་བཞག་འགྲོ་བ་ཡིན་ན། ཨ་ནི་དེ་འདྲ་སྨོན་འཇུག་གཉིས་ཀྱི་ཁྱད་པར། འཇུག་སེམས་དེ་ལ་འཇུག་སྡོམ་གྱི་བསླབ་བྱ་འདུས་མི་དགོས་པ། འཇུག་སྡོམ་ཐོབ་མ་དགོས་པ། འོ་དེ་འདྲས་ཅིག་ཞིག་མེད་འགྲོ་བསམ་བསམ་རེ་ཅིག་དྲན་གྱི་འདུག་ད་དེ་ཡང་གཙོ་བོ་དེ་ལ་ཚིག་དེ་གི་དགོངས་པ་བཀྲལ་སྟངས་དེ་ལ་ད་དགོངས་པ་བཀྲལ་སྟངས་མི་འདྲ་བ་གཉིས་ཡོང་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ང་ཚོ་བོད་བརྒྱུད་ནང་བསྟན་ནང་མར་དེ་འདྲ་བའི་དགོངས་པ་མར་བཀྲལ་ཡོང་དུས་ཙམ་པ། དེ་འདྲ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། བླ་མ་རྗེ་བཙུན་པ་རེད། ད་ག་ནང་བཞིན་གྱི་མཁས་གྲུབ་ཐམས་ཅད་མཁྱེན་པ། དགེ་ཚུལ་ཆོས་ཀྱི་སྤྱོད་འཇུག་རྣམ་བཤད། རྟོག་གེ་སྣང་བ། མཁས་གྲུབ་རིན་པོ་ཆེ། མདོ་རྩ་ནང་ཨ་ནི་མར་བལྟས་པ་ཡིན་ན་ཕལ་ཆེར་དེ་འདྲ་ག་རང་སྤྱོད་འཇུག་གི་ཚིག་ཟིན་རང་གི་དགོངས་པ་མར་བཀྲལ་ནས། ཨ་ནི་ དེ་ལྟར་འཇུག་སེམས་དེ་ལ་འཇུག་སྡོམ་གྱི་བསླབ་བྱས་བསྡུས་པ་དང་འཇུག་སྡོམ་ཐོབ་དགོས་པ་དེ་རྩ་བ་ཉིད་ནས་མི་གསལ་བ་ཅིག་འོ་དེ་འདྲ་ཆགས་བསྡད་ཤག་ད་ཡིན་ན་ཡང་དེ་འདྲ་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་བྱང་ཆུབ་ལམ་རིམ་ཆེན་པོ་རེད། ཨ་ནི་ལེགས་བཤད་གསེར་ཕྲེང་རེད། ད་ག་ནང་བཞིན་པཎ་ཆེན་ཐམས་ཅད་མཁྱེན་པའི་གི་ཡིག་ཆ་མདོ་རྩའི་ནང་ལ་བྱས་པ་ཡིན་ན་ད་འཇུག་སྡོམ་ལ་ག་ཚད་འཇུག་སེམས་ལ་ཨ་ནི་འཇུག་སྡོམ་ཐོབ་དགོས་པ། འཇུག་སྡོམ་གྱི་བསླབ་བྱས་བསྡུས་དགོས་པ་འོ་དེ་འདྲ་ཞིག་གསུངས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་འདི་ཉིད་ཀྱི་དགོངས་པ་བཀྲལ་སྟངས་དེ་ད་གཞུང་དགོངས་པ་མར་བཀྲལ་སྟངས་གཉིས་པ་དེ་གཙོ་བོ་དེ་དེ་འདྲ་རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་པོ་གཉིས་དེ་གཙོ་བོ་དེ་འདྲ་སློབ་དཔོན་ཀ་མ་ལ་ཤཱི་ལ་གི་གོ་རིམ་གྱི་དགོངས་པ་དེ་དངོས་ཟིན་གྱི་དགོངས་པ་གཙོ་འདོན་བྱས་ནས་བཀྲལ་བསྡད་ཡ་གཅིག་དེ་མིན་གྱི་དེ་འདྲ་ཡིག་ཆ་ཁག་རེད། ཨ་ནི་སྤྱོད་འཇུག་ཟླ་སྒྲིལ་རེད། མདོ་རྩའི་ནང་ལ་དེ་འདྲ་གསུངས་བསྡད་ཡ་དེ་སྤྱོད་འཇུག་རང་གི་ཨ་ནི་ཚིག་ཟིན་གྱི་དགོངས་པ་གཙོ་འདོན་བྱས་བཀྲལ་བསྡད་ཡ་གཅིག་དེ་འདྲ་ཆགས་བསྡད་མི་འགྲོ་སོང་། ད་ང་རང་བསམ་ཚུལ་གཅིག་བྱས། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པའི་གི་སྤྱོད་འཇུག་གི་དགོངས་པ་དེ་དང་ཨ་ནི་དེ་འདྲ་གོ་རིམ་གྱི་དགོངས་པ་གཉིས་པོ་དེ་གཉིས་ཚུར་ཕྱོགས་གཅིག་ཏུ་བསྡོམས་ནས་རོ། ཕྱོགས་གཅིག་ཏུ་བསྡོམས་ནས་ཨ་ནི་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་གི་སྤྱོད་པ་ཉམས་ལེན་གྱི་སྦྱོར་བས་ངོས་ཟིན་པ་དང་མི་ཟིན་པ་ཟེར་དུས་ཙམ་པ། གཞུང་འདི་གཉིས་པོ་གཉིས་ཀྱི་དེ་ཕྱོགས་གཅིག་ཏུ་ཚུར་བསྡོམས་ནས་དགོངས་པ་བཀྲལ་བསྡད་ཡ་གཅིག་འོ་དུ་བྱས་ནས་ད་དགོངས་པ་བཀྲལ་སྟངས་རབ་ཅིག་གསུམ་རབ་ཅིག་ཏུ་ཆགས་བསྡད་མཁན་རབ་ཅིག་མཐོང་སོང་ང་རང་གིས། འོ་དེ་ཡིན་དུས་ཙམ་པ་དེ་དེ་ནས་མར་དུ་བྱས་ནས་ཞུ་ཡ་གཅིག་བྱས། ད་དེ་ནས་དེ་འདྲ་དེའི་འོག་དེ་ལ་དགེ་ལྡན་པའི་གི་གཞུང་འདི་ད་ཏུ་བྱས་ན་དགོངས་པ་བཀྲལ་སྟངས་འདི་ནང་ལ་ཏུ་བྱས་ན་གཉིས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་གཉིས་མ་རེད་གསུམ་ཙམ་ཆགས། དེ་ནས་བཀའ་བརྒྱུད་པའི་གི་དེ་འདྲ་གཞུང་ནང་ལ་ངས་རོབ་ཙམ་ཅིག་མ་ཞིབ་ཞིབ་རྒྱས་པ་གི་ཞུ་ཐུབ་མ་སོང་། རོབ་ཙམ་ཅིག་ཞུས་བཞག་ཡོད། བྱས་ཙང་བཀའ་བརྒྱུད་པའི་གཞུང་ནང་ལ་མ་བཤད་བསྡད་དུས་ཙམ་པ་དེ་འདྲ་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་སྤྱི་དང་དེ་འདྲ་སྤྱོད་འཇུག་གི་གཞུང་གི་དགོངས་པ་རང་བྱས་ནས་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བས་ངོས་ཟིན་པ་དང་མ་ཟིན་པ་དེའི་སྒོ་ནས་བཞག་པ་མ་གཏོགས་འཇུག་སྡོམ་ཐོབ་པ་དང་མ་ཐོབ་པ་དེའི་སྒོ་ནས་མི་བཞག་པ་དེ་ཁོ་རང་འདི་ན་གསལ་པོ་འདྲ་པོ་ཅིག་གསལ་བསྡད་འདུག་ལྷག་པར་དུ་དེ་འདྲས་ཅིག་གསུངས་བཞག་འཇུག་པ་ནི་སངས་རྒྱས་སྒྲུབ་པའི་སྦྱོར་བ་ཡིན་པར་གསུངས་པ། ཕྱི་མས་ནི་འཕགས་པ་ཐོགས་མེད་ཀྱིས་ཆོས་མངོན་པ་ཀུན་ལས་བཏུས་པའི་གསུངས་པ་བཞིན་སྨོན་པ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་དུ་འབྲས་བུ་ལ་དམ་བཅས་པ་ཡིན་ལ། འཇུག་པ་ནི་སངས་རྒྱས་ཀྱི་རྒྱུ་ཕ་རོལ་ཏུ་ཕྱིན་པ་སྒྲུབ་པར་བསླབ་པར་བྱའོ་སྙམ་དུ་རྒྱུ་ལ་དམ་བཅས་པ་ཞེས་པ་གསུངས་པ་དང་། ད་སྨོན་པའི་སེམས་བསྐྱེད་ལ་སྡོམ་པས་ཟིན་པ་དང་མ་ཟིན་པ་ཅི་རིགས་པ་ཡོད་པ་ལས་སྡོམ་པས་མི་ཟིན་པ་ཤས་ཆེ་བ་དང་། ཅེས་སོ། སྨོན་སེམས་དེ་ལ་སྡོམ་པས་ཟིན་པ་དང་མ་ཟིན་པ་སྤྱི་དང་གཉིས་བཞག་ནས་སྡོམ་པས་མ་ཟིན་པ་དེ་ཤས་ཆེ་བ་བྱེད། འཇུག་པའི་སེམས་བསྐྱེད་དེ་ལ་ཡང་སྡོམ་པས་ཟིན་པ་དང་མ་ཟིན་པ་གཉིས་ལས་ཟིན་པ་ཤས་ཆེ་བ། འོ་དེ་བྱས་ནས་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ཨ་ནི་སྡོམ་པ་ཐོབ་མ་ཐོབ་སྒོ་ནས་རྩ་བ་ཉིད་ནས་བཞག་མི་འདུག་དེ་གཅིག་བྱས། ད་ག་ནང་བཞིན་དཔལ་ས་སྐྱ་པའི་གི་གཞུང་ནང་ལ་བྱས་པ་ཡིན་ན་ཡང་ད་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་སྡོམ་པ་ཐོབ་མ་ཐོབ་སྒོ་ནས་མ་བཞག་པ་མ་ཟད། ལྷག་པར་དུ་དེ་འདྲ་སྨོན་སེམས་ལ་སྨོན་པའི་སེམས་དང་སྨོན་པ་སེམས་བསྐྱེད་ཟེར་བྱས་ནས་གཉིས་ཕྱེ་ནས། སྨོན་པའི་སེམས་དེ་ལམ་མ་ཞུགས་ན་ཡོད་པ་དང་། སྨོན་པའི་སེམས་བསྐྱེད་ཟེར་དུས་ཙམ་པ་ཨ་ནི་ཁོ་ཆོ་ག་ལ་ལྟོས་དགོས་པ། ད་ཆོ་ག་ལ་མ་ལྟོས་པ་དེ་སེམས་བསྐྱེད་ཀྱི་ཕན་ཡོན་རེད། དེ་འདྲའི་བསམ་པའི་སྒོ་ནས་ཨ་ནི་ཁོ་བྱང་ཆུབ་དོན་དུ་གཉེར་བའི་སྨོན་པའི་བློ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ཙམ་པ་དེ་ལ་སྨོན་པའི་སེམས། དེ་ལམ་མ་ཞུགས་ནས་ཡོད་པ་བྱས། ད་དེ་ཆོ་གས་བླངས་པའི་སྒོ་ནས་སྐྱེ་ཡོང་དུས་ཙམ་པ་སྨོན་པའི་སེམས་བསྐྱེད། འོ་དུ་བྱེད་དུས་ཙམ་པ་སྨོན་སེམས་དང་སྨོན་པའི་སེམས་བསྐྱེད་གཉིས་ལ་ཁྱད་པར་ཕྱེ་ནས་སྨོན་སེམས་ལམ་མ་ཞུགས་ནས་ཡོད། ནམ་རྒྱུན་ང་ཚོ་མཁས་གྲུབ་རིན་པོ་ཆེ་གིས་སྨོན་སེམས་ལམ་མ་ཞུགས་ནས་ཡོད་ཟེར་ཡ་དེ་ཕལ་ཆེར་འདི་འདྲས་ཅིག་ཡིན་ས་རེད། ད་ག་ནང་བཞིན་འཇུག་སེམས་ལ་ཡང་ཨ་ནི་འཇུག་སེམས་དང་འཇུག་པ་སེམས་བསྐྱེད་བྱས་ནས་ཡང་ཁྱད་པར་གཉིས་ཕྱེ་ནས། ད་སྨོན་སེམས་དང་འཇུག་སེམས་མི་འགལ་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡང་མི་འགལ་བ། ཨ་ནི་དེ་འདྲ་འཇུག་སེམས་དེ་ཡེ། ད་རྒྱུན་མཐའི་བར་དུ་མ་གཏོགས་སངས་རྒྱས་ཀྱི་ས་ལ་ཕལ་ཆེར་མ་བཞག་པ་འདྲ་བ་ཞིག་འོ་དུ་བྱས་ནས་གསལ་བསྡད་ཀྱི་འདུག་འདི་གཅིག་བྱས། ད་འདི་གི་སྨོན་སེམས་གཉིས་ཀྱི་ངོ་བོ་འདྲ་བ་དེ་རོབ་ཙམ་ཞུས་ན་དེ་འདྲའི་འདྲ་བ་ཅིག་བྱས། དེ་ནས་དེའི་འོག་དེ་ལ་ད་ས་མཚམས་དེ་ལ། སྨོན་འཇུག་གཉིས་ཀྱི་ས་མཚམས་དེ་ལ་ཅུང་ཟད་དཔྱད་པ་ཟེར་དུས་ཙམ་པ་དེའི་སྐོར་རོབ་ཙམ་ཞུས་བཞག་ཡོད། སྐར་མ་1་ནང་ཚར་བ་ནང་ན། ལགས་སོ། ད་སྨོན་སེམས་གཉིས་ཀྱི་ས་མཚམས་དེ་ལ་དེ་འདྲ་བཞག་སྟངས་དེ་ལ་སྤྱིར་བཏང་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བྱས་པ་ཡིན་ན། དེ་འདྲ་རྣམ་བཤད་ལྟར་ན་ཨ་ནི་སྨོན་སེམས་ཚོགས་ལམ་ནས་ཨ་ནི་ས་བདུན་པའི་བར་དུ་དང་། ཨ་ནི་ལེགས་བཤད་གསེར་ཕྲེང་དང་མདོ་ཚོགས་ཀྱིས་བལྟས་པ་ཡིན་ན་སྨོན་སེམས་ཚོགས་ལམ་ཁོ་ན་དང་། ཨ་ནི་འཇུག་སེམས་ ཨ་ནི་འཇུག་ལྡོག་རྟོགས་པའི་ཚོགས་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད་ཟེར་ཡ་ཅིག་ནམ་རྒྱུན་ང་ཚོ་ཡོངས་གྲགས་སུ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་འདྲ་ངས་དེ་ནས་མར་འབྲི་ཡ་དེ་ག་བྲིས་པ་རེད་ཟེར་ན། ད་རྗེ་ཡབ་སྲས་གསུམ་གྱི་རེད། ད་ག་ནང་བཞིན་ཡིག་ཆ་རེད། ག་བ་ཡིན་ན་ཡང་སྨོན་འཇུག་གཉིས་ཀྱི་དེ་འདྲ་སྤྱོད་འཇུག་ཡིན་ན་འདྲ། སློབ་དཔོན་ཀ་མ་ལ་ཤཱི་ལ་ཡིན་པ་ཡིན་ན་འདྲ། གཞུང་ག་བ་ལྟ་ན་ཡང་སྨོན་སེམས་ཀྱི་ས་མཚམས་དེ་ཚོགས་ལམ་ནས་བྱས་ས་བདུན་པའི་བར་དུ་བཞག་ཆོག་གི་འདུག་ས་བདུན་པའི་བར་དུ། འཇུག་སྡོམ་ཐོབ་ནས་ཡང་སྨོན་སེམས་བཞག་ཆོག་གི་འདུག་དེ་འདྲ་རྗེ་རིན་པོ་ཆེ་གི་གཞུང་ནང་ལ་དེ་འདྲ་ལམ་རིམ་ཆེན་པོ་རེད། དེ་ཚོའི་ནང་ལ་འཇུག་སེམས་ཀྱི་མ་མཐའི་ས་མཚམས་དེ་གསལ་པོ་ཡོད་པ་མ་གཏོགས་ཡ་མཐའི་ས་མཚམས་དེ་ཨ་ནི་ག་དེ་མ་གཏོགས་ཡོད་པའི་གི་གསལ་པོ་ཕལ་ཆེར་ཚིག་ནང་མ་ཐོན་པ་འདྲ་བ་ཅིག་ཆགས་ཀྱི་འདུག་དེ་གཅིག་བྱས། གཉིས་ནས་ཨ་ནི་དེ་འདྲ་གལ་སྲིད་འཇུག་སྡོམ་ཐོབ་ནས་ཨ་ནི་འཇུག་སེམས་མ་སྨོན་སེམས་མ་བཞག་པ་ཡིན་ན། ད་གཙོ་བོ་དེ་ང་རང་བསམ་བློ་བཏང་ས་དེ་ག་རེ་ཟེར་དུས་ཙམ་པ་ག་རེ་དང་འགལ་འདུག་ཞུས་པ་ཡིན་ན། དེ་འདྲ་རྗེ་རིན་པོ་ཆེ་གི་ཚུལ་ཁྲིམས་རྣམ་བཤད་ནང་ལ་དེ་འདྲ་བྱང་ཆུབ་ཀྱི་སེམས་འདོར་གྱི་རྩ་ལྟུང་གསུངས་ཡོང་དུས་ཙམ་པ་བྱང་ཆུབ་ཀྱི་སེམས་འདོར་བ་དེ་ག་རེ་བཞག་པ་རེད་ཟེར་ན། སྨོན་སེམས་འདོར་བའོ་ཟེར་ནས་སྨོན་སེམས་འདོར་བ་ལ་གསུངས་འདུག་བ། སྨོན་སེམས་འདོར་བ་ལ་གསུངས་ཡོང་དུས་ཙམ་པ། ད་སྨོན་སེམས་དེ་འཇུག་སྡོམ་མ་ཐོབ་པའི་གང་ཟག་གི་རྒྱུད་ལ་ཨ་ནི་དེ་འདྲའི་རྩ་ལྟུང་དགོས་ཡ་ཡོད་མ་རེད་བ། འཇུག་སྡོམ་ཐོབ་པའི་གང་ཟག་གི་རྒྱུད་ལ་སྨོན་སེམས་མེད་ན། ཨ་ནི་སྨོན་སེམས་འདོར་བའི་གི་རྩ་ལྟུང་དེ་རྩ་བ་ཉིད་ནས་བཞག་ཐུབ་མི་འདུག་བྱས་ཙང་རྗེ་རིན་པོ་ཆེ་གི་དགོངས་པ་གཞིར་བཞག་བྱས་པ་ཡིན་ན་ཡང་འཇུག་སྡོམ་ཐོབ་པའི་གང་ཟག་གི་རྒྱུད་ལ་སྨོན་སེམས་མ་བཞག་པ་ཡིན་ན། སྨོན་སེམས་དེ་འདྲ་སེམས་འདོར་རྩ་ལྟུང་དེ་བཞག་ཐུབ་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་དེའི་རྒྱུད་ལ་ངེས་པར་དུ་ཨ་ནི་འཇུག་སྡོམ་བཞག་དགོས་ཀྱི་འདུག་ག་ཟེར་འཇུག་སེམས་བཞག་དགོས་ཀྱི་འདུག་འོ་དེ་འདྲའི་རབ་ཅིག་ཡིན། ད་དེ་ཤ་ནང་ནས་དེ་ལགས་སོ། ད་དེ་ནས་ད་སྐར་མ་25་གི་རིང་ལ་ང་ཚོ་བགྲོ་གླེང་གནང་ཡས་ཡིན། དེ་ཡིན་དུས་ཨ་ནི་དྲི་བ་གསུང་མཁན་ཡོད་ན་ཕྱག་བརྐྱངས་ནས་ཨ་ནི་གསུང་རོགས་གནང་། ལགས་སོ། རྒན་ར་སྟོད་དགེ་བཤེས་ལགས་ནས་དྲི་བ་ཆུང་ཆུང་ཞིག་ཕུལ་ཆོག་པ། དེ་འདི་ཡིན་ད། དེ་ད་ལྟ་རྒན་གསུང་རོགས་གནང་། ར་སྟོད། འོ་དེ་ར་སྟོད་དགེ་བཤེས་ལགས་ད་དྲི་བ་ག་རེ་ཡིན་ཟེར་ན། ད་ཁྱེད་རང་སྤྱོད་འཇུག་དངོས་ཟིན་ལྟར་ན། ཨ་ནི་འཇུག་སྡོམ་ལ་སྡོམ་པ་ཐོབ་མི་དགོས་པ། སྨོན་སེམས་ལ་སྤྱོད་པ་ཉམས་ལེན་བྱས་མ་ཟིན་པ། ཁྱེད་རང་གིས་དེ་ད་ཁྱེད་རང་གི་གོ་བ་ནི་འདི་གསུངས་རེད་བ། ཨ་ནི་སྨོན་སེམས་ལ་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་དགོས་མ་རེད་ཟེར་ན། སྨོན་སེམས་དེ་དགེ་སེམས་ཆགས་བསྡད་རེད་བ། དགེ་སེམས་ཟེར་ན་ཁོའི་གོ་བརྩོན་འགྲུས་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཡོད་བསྡད་རེད་བ། དེ་འདྲའི་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཟེར་ན་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་རེད་མ་ཟིན་པ་རེད། ད་འཇུག་སྡོམ་ལ་ཨ་ནི་ཁྱེད་རང་གིས་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་དགོས། སྤྱོད་པ་ཉམས་ལེན་བྱ་བ་དེ་ག་འདྲ་ཅིག་ལ་གསུང་གི་རེད། འདི་ལ་གསུང་ལ་ཅིག་སྐྱོར་ཅིག་ལགས་སོ། དེ་འདྲ་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པ་དང་མ་ཟིན་པ་ཅིག་མ་སྤྱིར་བཏང་ཟིན་མ་ཟིན་བྱས་ན་ད་ཟིན་ཆོག་གི་རེད་བ་ལ། དེ་གི་ནས་དངོས་སུ་ཟིན་པ་དང་མ་ཟིན་པ། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དག་གསུངས་པ་ནང་བཞིན་དངོས་སུ་ཟིན་མ་ཟིན་པ་དེ་སྐོར་ནས་བཤད་ཀྱི་རེད། ལགས་སོ། ངའི་དྲི་བ་ཅིག་ཞུ་ཆོག་པ་བྱས། དྲི་བ་གཉིས་པ་གསུངས། ལགས་སོ་ལགས། དེ་ནས་ད་ལྟ་དེ་ད་ངས་སྤྱིར་བཏང་གི་དྲི་བ་གཅིག་དང་ཨ་ནི་ཁ་ཐུག་ཁྱེད་རང་གི་བརྗོད་གཞི་དང་མཐུན་པ་གཉིས་ཞུ་ཡ་ཡིན། སྤྱིར་བཏང་གི་དྲི་བ་དེ་ག་རེ་ཞུ་གི་ཡིན་ཟེར་འོང་དེ། ད་ལྟ་ང་ཚོ་སྨོན་སེམས་ཀྱི་སྐབས་སུ་རེད་བ། ས་མཚམས་བཞག་ཡ་ཡིན་ན་ཡང་འདྲ། ངོ་བོ་ངོས་འཛིན་སྟངས་ཡིན་ན་ཡང་འདྲ། རྒྱ་གཞུང་ཁོ་རང་ན་ཁོ་རང་མི་འདྲ་བ་ཞེ་པོ་ཡོང་བསྡད་ཀྱི་འདུག་བ། ད་ཡིག་ཆ་ནང་ལོགས་ཡང་དེ་ག་རང་དཔེར་ན་དགེ་ལྡན་པའི་ཕྱོགས་ལ་ཡིན་ག་བྱས་ན་ཡང་ཕར་ཕྱིན་རྟོགས་དཀའི་སྣང་བ་དང་ད་ལྟ་དེ་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་པོ་རྒྱན་ཚོ་འདྲ་གི་མི་འདུག་བ། ས་མཚམས་འཇོག་སྟངས་ཚོ། ད་དེ་ནས་རྙིང་མ་ནང་ལོགས་ཡིན་ན་ཡང་སྨོན་སེམས་དེ་ཚོ་ཡིན་ཕ་གི་ཡིན་ཆ་མཉམ་བཞག་གི་ཡོད་རེད། ཀུན་མཁྱེན་ཀློང་ཆེན་གྱི་སྨོན་སེམས་འཇུག་སེམས་ནི་ལམ་མ་ཞུགས་ལ་ཡིན་ཆ་ད་དེ་འདྲ་ཅིག་མང་པོ་ཡོང་ཡ་དེ་རྒྱ་གར་ཁོ་རང་ལ་ཁོ་རང་མི་མཐུན་པ་སླེབས་བསྡད་ཀྱི་ཡོད་རེད། ད་བོད་ཨ་ཅང་ཅང་ཅང་རེད་བ། དེ་འདྲ་ཡོང་དགོས་ཡ་དེ་སྨོན་སེམས་དང་འཇུག་སེམས་གཉིས་ཀྱི་གོ་བ་དེ་ད་དངོས་གནས་ཅིག་དང་པོ་ཅིག་སྲོལ་གཏོད་མཁན་གྱི་གང་ཟག་ཅིག་ཡོད་ར། རྒྱ་གར་མཁས་པ་ཅིག་འདི་གི་དགོངས་པ་ལ་ཏག་ཏག་འགྲོ་མ་ཐུབ་ནས་འདིའི་རྐྱེན་གྱིས་མང་པོ་ཆགས་པ་རེད་བས། ད་འདི་མེད་ན་ག་ཚོད་ག་རེ་ཟེར་དགོས་རེད་གོ། ང་རང་ཚོ་གི་སེམས་ཀྱི་རྣམ་རྟོག་ལ་བཟོ་ཡ་ཟེར་ཡོད་མ་རེད། ད་ཧ་ལམ་ད་རེ་རེ་རེ་ལབ་དགོས་ཡ་འདྲ་པོ་ཡང་བཞིན་ཡོང་བསྡད་ཀྱི་འདུག་སྤྱིར་བཏང་མང་པོ་འདྲ་མི་འདྲ་ཡོང་ཡ་ལ་སྐྱོན་ཆ་ད་མ་རེད། ཡིན་ནའི་དེ་འདྲ་ཡོང་དགོས་ཡ་གི་གནད་འགག་དེ་ག་པར་ཐུག་པ་རེད་ཟེར། ད་རྒྱ་གཞུང་ཁོ་རང་ན་ཁ་ཚང་མེད་པའི་རྒྱུ་མཚན་རེད་པས་ཟེར། ཨ་ནི་རྒྱ་གཞུང་ཁོ་རང་ན་མི་འདྲ་བ་ཡོང་དགོས་ཡ་གི་གནད་འགག་དེ་ག་པར་ཐུག་པ་རེད་ཟེར། འདི་ཏོག་ཙམ་ཡག་པོ་བསྡད་ནས་འགྲོ་དགོས་ཀྱི་འདུག་ཟེར། ཆུ་གུ་ག་པར་ཐུག་ན་ཅིག་ཐུག་ནས་ཅིག་གསུང་དགོས་ཀྱི་འདུག་ཟེར་བ་འདི་གཅིག་བྱས། ཨ་ནི་ངས་གཅིག་དེ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། སྨོན་སེམས་ལབ་འོང་དེ་ང་ཚོ་འབྲས་བུ་ལ་སྨོན་པ་བཞག་གི་ཡོད་རེད། ཨ་ནི་ད་ཚང་མས་ཀྱི་ད་ལྟ་སྤྱོད་འཇུག་གི་ལུང་དེ་དྲངས་ནས་འགྲོ་བ་དེ་དང་འགྲོ་བ་ཡི་དེ་ང་ཚོ་ཚང་མས་གསུངས་བསྡད་ཀྱི་ཡོད་རེད། འདུག་སེ་བྱས་འོང་དེ། ཨ་ནི་སྨོན་པ་སེམས་བསྐྱེད་ཁོ་རང་ཡང་རྫོགས་བྱང་ཐོབ་བྱེད་ལ་སྨོན་འོང་དེ། འདི་སྨོན་པའི་བྱ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་གི་གྲས་ལ་འགྲོ་གི་རེད་བ་ཟེར། ཡིན་གཅིག་སྤྱོད་པ་ཡིན་ན་ཨ་ནི་ད་ སྦྱིན་པའི་ཕར་ཕྱིན་ནས་བཟུང་ནས་ཤེས་རབ་ཕར་ཕྱིན་བར་དུ་ཡིན་དགོས་ཡ་དེ་ག་རེ་རེད་ཟེར། གལ་སྲིད་འདི་ཡང་གཅེས་པའི་གྲས་ལ་ཡོད་ན་ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཡང་གཅེས་པ་ཉམས་ལེན་གྱིས་ཟིན་པ་ལ་ཆགས་ས་རེད་བ་ཟེར། འོ་ད་དྲི་བ་གཉིས་དེ་ཡིན། ལགས་སོ། དེ་ལྟར་དྲི་བ་དང་པོ་དེ་གི་ལན་དེ། ད་དེ་འདྲའི་མི་མཐུན་པ་ཡོང་བསྡད་ཡ་དེ། གོ་བ་ལོན་མ་ལོན་ཟེར་ཡ་དེ་ང་ཚོ་རྩ་བ་ཉིད་ནས་བཤད་ཐུབ་ཡ་ཡོད་མ་རེད་རེད་བ། ད་རྒྱ་གར་མཁས་པ་ཡིན་ནའང་འདྲ། བོད་མཁས་པ་ཡིན་ནའང་འདྲ། སོ་སོ་གི་ད་བོད་མཁས་པ་དེ་ཚོ་ཡིན་ན་ཡར་ཁུངས་གཏུགས་ས་དེ་རྒྱ་གཞུང་ལ་ཁུངས་གཏུགས་ཡོད་རེད། རྒྱ་གཞུང་ལ་ཁུངས་མ་གཏུགས་པ་ཅིག་ཕལ་ཆེར་གསལ་གྱི་ཡོད་མ་རེད། ད་རྒྱ་གར་མཁས་པའི་རང་གི་གཞུང་ནང་ལ་དེ་འདྲའི་གི་སྨོན་འཇུག་གི་ཁྱད་པར་བཤད་བསྡད་ཡ་དེ་དེང་གི་ཞུས་པ་ནང་བཞིན་བྱས་ནས། སོ་སོ་གི་སྨོན་འཇུག་གི་ངོ་བོ་དང་པོ་ཕར་མཚམས་སྦྱར་སྟངས་ཅིག་ཡོད་རེད། སྨོན་འཇུག་ངོ་བོ་བཞག་སྟངས་ཅིག་ངོ་བོ་བཞག་སྟངས་དེ་མི་འདྲ་བ་ཡོང་གི་ཡོད་པ་ཡིན་ཙང་། འདི་གི་ཆ་ནས་ས་མཚམས་ལ་མི་མཐུན་པ་ཡོང་གི་ཡོད་རེད། དཔེར་ན་དེང་གི་ཨ་ནི་ཡས་གང་ལ་དང་པོ་དེ་ལ་སློབ་དཔོན་ཡེ་ཤེས་ཞབས་ཀྱིས་བྱས་ཙང་སྨོན་འཇུག་ཟེར་ཡ་དེ་འཇུག་ཟེར་ཡ་དེ་གཙོ་བོ་དོན་དམ་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དང་མི་ཟིན་པའི་སྒོ་ནས་བཞག་ཡོང་གི་འདུག་བ། དེའི་ཆ་ནས་ས་ཐོབ་མ་ཐོབ་སྒོ་ནས་བཞག་གི་འདུག་བ། ཁོ་འགལ་བ་གང་ཡོད་མ་རེད། ད་ག་རེ་བཞག་པ་ཡིན་ན་ཡང་དཔེ་སོ་སོ་གི་ཉམས་ལེན་གྱི་གནད་ལ་བབས་ཡོང་དུས་ཙམ་པ་འགལ་བ་གང་མེད་པ་ཡིན་ཙང་། དེ་ལ་གཅིག་གཅིག་འཐད་ཀྱི་འདུག་འཐད་ཀྱི་མི་འདུག་བཀག་དགོས་ཡ་གི་ངས་གནད་འགག་གང་ཡང་མཐོང་མ་སོང་། བྱས་ཙང་འདི་ནང་ལ་དགག་སྒྲུབ་ཀྱི་རྣམ་པ་གང་དམིགས་བསལ་གྱི་བྲིས་མེད། བྱས་ཙང་ཁོ་ཉམས་ལེན་ལ་གང་གནོད་མི་འདུག་བསམ་བསམ་དྲན་གྱི་འདུག་རེད་བ། དེ་གཅིག་བྱས། གཉིས་པ་དེ་ལ། དེ་འདྲ་འདི་གསུངས་སོང་བ་ག་ས་རེད། སྨོན་སེམས་དེ་སྤྱོད་པ་ཉམས་ལེན་གྱི་བྱ་བ་རེད་ན་ཚུད་ཀྱི་རེད་ཚུད་ཀྱི་མ་རེད་ཟེར་ཞིག་འདུག་བ། བྱས་ཙང་ངས་དེ་འདྲ་འདི་འོག་དེ་ལ་ང་རང་གི་བསམ་ཚུལ་ཅིག་ཞུས་ཡོད་རེད་བ། དེ་ག་རེ་བྲིས་ཡོད་ཟེར་ན། ངས་སྤྱོད་པ་ཉམས་ལེན་གྱི་བྱ་བ་དང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་གཉིས་ལ་ཁྱད་པར་ཕྱེ་དགོས་ཀྱི་འདུག་བསམ་བསམ་དྲན་གྱི་ཡོད་རེད། སྤྱོད་པ་ཉམས་ལེན་གྱི་བྱ་བ་དང་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་ཁྱད་པར་ཕྱེ་དགོས་ཡ་ག་རེ་ཟེར་ན། ང་ཚོ་དགེ་ལྡན་པའི་གཞུང་རང་ནང་ལ་བྱས་པ་ཡིན་ན་ཡང་། དེ་འདྲ་དབུ་མ་དགོངས་པ་རབ་གསལ་དང་། རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་དང་པཎ་ཆེན་ཐམས་ཅད་མཁྱེན་པའི་གི་དབུ་མའི་མཐའ་དཔྱོད་ནང་ལ། ས་ཐོབ་ནས་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར་ན། སྤྱོད་པ་དང་བྲལ་བ་ཁྱོན་ནས་མེད། སྤྱོད་པ་ཉམས་ལེན་གྱི་བྱ་བའི་ངོ་ཟིན། སྤྱོད་པ་ཉམས་ལེན་གྱི་བྱ་བའི་ངོ་ཟིན་དགོས་རེད་གསུངས་ཡོད་རེད། ཡིན་ནའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བའི་ངོ་ཟིན་དགོས་རེད་པས་ཟེར་ན། དེ་ངས་བྱས་ན་དགོས་མི་འདུག་ག་རེ་ཟེར་ན། རྣམ་བཤད་སྙིང་པོའི་རྒྱན་ནང་ལ་སྤྱོད་པ་ཕྱིན་དྲུག་གི། རྣམ་བཤད་སྙིང་པོའི་རྒྱན་རེད། ཡང་ན་ད་ག་ནང་བཞིན་པཎ་ཆེན་གྱི་ཕྱི་མཐའ་དཔྱོད་རེད། དེ་ཚོའི་ནང་ལ་ས་ཐོབ་ནས་སྤྱོད་པ་ཕྱིན་དྲུག་གི་ཉམས་ལེན། ཕྱིན་དྲུག་གི་ཉམས་ལེན་མངོན་དུ་མ་གྱུར་པའི་གི་སྐབས་ཡོད་རེད་ཅེས་ནས་གསུངས་ཡོད་རེད། བྱས་ཙང་དེ་གཉིས་འགལ་མི་འདུག་བྱས་ཙང་སྤྱོད་པ་ཉམས་ལེན་གྱི་བྱ་བ་དང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གཉིས་ལ་ཁྱད་པར་བཞག་ཆོག་གི་འདུག་འོ་འདུག་ཞུ་ཡ་ཡིན། ཨོ་ད་ང་དྲི་བ་གཅིག་བྱེད་ཆོག་དྲི་བ་གཅིག་དྲི་ཆོག་ཅིག་ངས་དྲི་བ་གཅིག་ཕུལ་ཆོག་ད་ལྟ་འདི་རྒན་གྱིས་འདི་འདུག་བ། རྒན། རྒན་གྱིས་ད་ལྟ་རྩོམ་ཤོག་ནང་འདི་འདྲ་ཞིག་གསུངས་གནང་འདུག་འཇུག་ལྡོག་གི་བསླབ་བྱའི་བསྡུས་ཞེས་པ་ནི་འཇུག་ལྡོག་གི་རྩིས་ཟིན་པ་ལ་གོ་དགོས་པ་ཡིན་གྱི། འཇུག་ལྡོག་དངོས་རྒྱུད་དུ་ཡོད་དགོས་པ་ནི་མ་ཡིན་ཏེ་གསུངས་ཡོང་དུས། འཇུག་ལྡོག་གི་བསླབ་བྱའི་བསྡུས་ཚུལ་དེ་འཇུག་ལྡོག་གི་རྩིས་ཟིན་པ་ལ་བཞག་དེ་བཞག་ཡོང་དུས་འཇུག་ལྡོག་གི་ཟིན་ཚུལ་ལ་བཞག་གནང་འདུག་ལགས་རེད། དེ་ཡིན་པ་ཡིན་ན་རྒན་གྱི་ས་མཚམས་བར་ལ་བཞག་ཡོང་དུས་ནི། སྨོན་སེམས་དེ་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་གནང་ཤག་དེ་འདྲ་སོང་ཙང་ས་ཐོབ་ཚར་ཡས་ཀྱི་སེམས་བསྐྱེད་ལ་འཇུག་ལྡོག་གིས་མ་ཟིན་པ་ཅིག་ཡོད་ས་མ་རེད་དྲན་ཡོང་དུས། དེ་གཉིས་འགལ་བའི་བཟོ་འདྲ་ཅིག་འདུག་དེ་ག་ནང་བཞིན་གྱི་རྩོམ་ཤོག་གོང་ལ་ཡང་ག་འདྲ་ཅིག་གསུངས་འདུག་ཟེར་ན། འཇུག་སེམས་ཡོད་ན་འཇུག་ལྡོག་ཡོད་དགོས་ཀྱི་མ་རེད་ཟེར། འཇུག་ལྡོག་མ་ཐོབ་པའི་གང་ཟག་རྒྱུད་ལ་ཡང་འཇུག་སེམས་ཡོད་པ་ཅིག་གསུངས་ཤག་ཡང་འཇུག་ལྡོག་གི་མཚན་ཉིད་བཞག་ཡོང་དུས། ག་རེ་ཟེར། འཇུག་སེམས་ཀྱི་མཚན་ཉིད་བཞག་ཡོང་དུས་འཇུག་ལྡོག་གི་བསླབ་བྱ་བསྡུས་པ་ཟེར། འཇུག་སེམས་ཀྱི་འཇུག་ལྡོག་གིས་ཟིན་དགོས་པ་ཅིག་གསུངས་ཤག་དེ་གཉིས་ཡང་འགལ་བའི་བཟོ་འདྲ་ཅིག་འདུག་དེ་ག་ནང་བཞིན་གྱི་འཇུག་ལྡོག་མ་ཐོབ་པའི་གང་ཟག་རྒྱུད་ལ་འཇུག་སེམས་ཡོད་པ་ཡིན་ན། པཎ་ཆེན་བསོད་ནམས་གྲགས་པའི་སྡོམ་གསུམ་བསླབ་བྱ་ནོར་བུའི་ཞུ་དོན་ལ་ཡང་འཇུག་སེམས་དང་འཇུག་ལྡོག་གཙོ་འཁོར་ཡིན་པའི་ཕྱིར་ཟེར་དེ་འདྲ་ཅིག་གསུངས་རེད། ལུང་དེ་དང་འགལ་བའི་བཟོ་འདྲ་ཅིག་འདུག་དེའི་ཐོག་ལ་ཡང་ནི་དགོངས་ཚུལ་ཅིག་གསུང་རོགས་གནང་ཟེར་ཞུ་ཡིན། ལགས་སོ། ད་ཚང་མ་དེ་འདྲ་བློ་ལ་ངེས་མ་སོང་། ད་རེད་བ། དང་པོ་དེ་ཅིག་ཞུ་ཆོག་ཅེས་ལེ། དང་པོ་དེ་དེ་འདྲ་འདི་རེད་བ། ག་ས་རེད། རྒན་གྱི་དྲི་བ་དང་པོ་དེ། འཇུག་སྡོམ་གྱི་བསླབ་བྱས་བསྡུས་མ་བསྡུས་ཀྱི་ཚད་དེ་འཇུག་སྡོམ་གྱི་བསླབ་བྱས་ཀྱིས་ཟིན་མ་ཟིན་བཞག་བཞག་དེ་ནི་ས་ཐོབ་ནས་ཨ་ནི་འཇུག་སྡོམ་གྱི་བསླབ་བྱས་མ་བསྡུས་པ་ཅིག་མི་འདུག་བྱས་ཙང་འདི་ག་འདྲ་ཡིན་ན་ཟེར་བ། འོ་ད་ས་མཚམས་དང་འགལ་མི་འདུག་འོ་ད་རང་། ད་རང་རེད། དེ་ས་ཐོབ་ནས་འཇུག་སྡོམ་ཐོབ་པའི་གང་ཟག་གི་རྒྱུད་ཀྱི་དགེ་སེམས་ཡིན་ན་འཇུག་སྡོམ་བསླབ་བྱས་བསྡུས་པས་ཁྱབ་རེད་ད། རེད་བ། འོ་དེ་ག་རང་ཁྱབ། ཡིན་ན་ཡང་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་མངོན་གྱུར་དུ་ཡོད་པས་ཁྱབ་པ་ཡོད་རེད་པས་ཟེར་ན་དེ་ཁྱབ་པ་ཡོད་མ་རེད། ད་འདི་ཆགས་འགྲོ་གི་འདུག་དེ་མ་ཁྱབ་པ་ཡིན་ཙང་དེ་ངས་དྲི་བ་འདི་རེད་རྒན། གང་ཟག་ད་ས་ཐོབ་ནས་སྨོན་སེམས་མེད་མཁན་ཆགས་འགྲོ་གི་འདུག་ཟེར་དེ་རེད་ད། བྱས་ཙང་འདི་རེད། དེ་འདྲའི་སྐབས་ཡོད་རེད་བ། ས་ཐོབ་ནས་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་ས་ཐོབ་ནས་སྨོན་སེམས་མེད་པར་ཐལ། ས་ཐོབ་པའི་སེམས་བསྐྱེད་ཡིན་ན་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་ ཨ་ནི་ཁྱབ་པའི་ཕྱིར་རེད་བ། ཁྱབ་པའི་ཕྱིར་ཟེར་བ། འོ་དེ་ཁྱབ་པ་མ་བྱུང་ལ་ཧེར་རྒན། ཨ་ནི་དེ་རྒྱག་པ་རྒན་ང་གསལ་བཤད་བྱེད་ཆོག་ཅི་ར། ལགས་སོ་ལགས་སོ། ས་ཐོབ་ནས་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་ཁྱབ་པ་ཡོད་ན། བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་ཡོད་རེད་བ། ཉམས་ལེན་གྱི་བྱ་བ་ཡོད་རེད་བ། དེ་མངོན་དུ་གྱུར་པའི་ཁྱབ་པ་ཡོད་མ་རེད། ད་ལྟ་གི་ང་ཚོ་མཚན་ཉིད་ཀྱི་སྲོལ་ལ་ཡང་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི། བྱ་བ་དངོས་སུ་ཟིན་དགོས་རེད་བ། བྱ་བ་དངོས་སུ་ཟིན་པ་ལ་བྱ་བ་མངོན་གྱུར་དུ་ཡོད་དགོས་རེད་བ། ད་བྱ་བ་མངོན་གྱུར་མེད་མཁན་ག་རེ་བཞག་བཤད་སྒྲུབ་གང་ཡང་རུང་བ་གཅིག་གིས། འོ་དེ་ས་ཐོབ་ནས། པཎ་ཆེན་ཐམས་ཅད་མཁྱེན་པས་གསུངས་པ་རེད། སེམས་མེད་ས་ཐོབ་ནས་གཅིག་བཞག་བསྡད་ཡ། ཡོད་ད་བརྩོན་འགྲུས་ཕར་ཕྱིན་གྱི་བྱ་བ་དངོས་སུ་ཡོད་པས་ཁྱབ་པའི་ཕྱིར། ཁྱབ་མ་རེད་ཁྱབ་མ་རེད། གཙོ་སེམས་ཡིན་ན་དེའི་འཁོར་དུ་བརྩོན་འགྲུས་ཡོད་པས་ཁྱབ་པའི་ཕྱིར། དེ་ད་ཁྱབ་པ་མ་བྱུང་རེད་ཀྱང་། དེ་འདྲ་དེ་བརྩོན་འགྲུས་ཕར་ཕྱིན་གྱི་བྱ་བ་ཡིན་པའི་ཕྱིར། བརྩོན་འགྲུས་ཡིན་ན་བརྩོན་འགྲུས་ཕར་ཕྱིན་གྱི་བྱ་བ་ཡིན་པས་ཁྱབ་མ་རེད། བྱང་སེམས་འཕགས་པ་རེད་ད། ཁྱབ་མ་རེད་ཁྱབ་མ་རེད། ད་བརྩོན་འགྲུས་ཕར་ཕྱིན་བྱ་བ་མ་ཡིན་ཏེ། བརྩོན་འགྲུས་ཕར་ཕྱིན་གྱི་བྱ་བ་ཟེར་དུས་ཙམ་དམིགས་སུ་བཀར་ནས་ཁོ་རང་པའི་རོ། དགེ་སེམས་ཀྱི་མ་ཡིན་པ་བརྩོན་འགྲུས་ཕར་ཕྱིན་དམིགས་ཡུལ་དུ་བྱས་པའི་སྒོ་ནས་འདི་ལ་བསླབ་དགོས་ངེས་ཀྱི་སྐོར། ད་ད་ལྟ་གོང་ལ་ཡང་ནས་ལུང་གཅིག་ཞུ་ཡོད། ད་ལྟ་གོང་ལ་རྒན་གྱིས་འཇུག་སེམས་བཤད་པ་ལ་འཇུག་སྡོམ་མ་ཐོབ་པའི་གང་ཟག་རྒྱུད་ལ་འཇུག་སེམས་ཡོད་གསུངས་འདུག་ཨ། འཇུག་སྡོམ་མ་ཐོབ་པའི་གང་ཟག་དེ་རང་ལུགས་མ་རེད་ད། འདི་ནི་མ། ཨོ་དེ་ཚོ་གཞན་ལུགས་རེད་པས། དེ་ནི་མ་འདོད་པ་མང་པོ་ཞིག་བཞག་བཞག་རེད་པ། འདི་འདྲ་ཅིག་གསུངས་འདུག་ཨ། ཨོ་དེ་ན་ཡོད་ཚད་ཚང་མ་ངའི་འདོད་པ་མ་རེད། འཇུག་སྡོམ་མ་ཐོབ་པའི་གང་ཟག་གི་རྒྱུད་ལ་འཇུག་སེམས་ཡོད་པ་དངོས་ཏེ་ཟེར། ཨོ་དེ། ཀུན་མཁྱེན་འཇམ་དབྱངས་བཞད་པས་ཨོ་དེ། དེ་ནི་མ་གསུངས་གནང་འདུག་ཨ། ཨོ་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་འདྲ་སྤྱོད་འཇུག་གི་དངོས་ཟིན་བལྟས་པ་ཡིན་ན། སྤྱོད་འཇུག་དངོས་ཟིན་བལྟས་པ་ཡིན་ན་འཇུག་སྡོམ་མ་ཐོབ་པའི་གང་ཟག་གི་རྒྱུད་ལ། ཨ་ནི་འདི་བཞག་ཆོག་འདུག་སྤྱོད་འཇུག་དངོས་ཟིན་གྱི་འདོད་པ་དེར་ད། ད་བྱེད་སྟངས། སྤྱིར་བཏང་རང་ལུགས་ལ་ལྟ། དེར་དེ་ནི་པཎ་ཆེན་གྱི་ཕྱོགས་གཉིས་ཀྱི་དགོངས་པ་གཅིག་ཏུ་འདྲེས་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཡོད་མ་རེད། ཕྱོགས་གཉིས་ཀྱི་དགོངས་པ་གཅིག་ཏུ་འདྲེས་དགོས་རེད་བ། ད་ད་ལྟ་འཇུག་ལྡོག་གི་བསླབ་བྱ་བསྡུས་ཚུལ་དེ་རྒན་གྱིས་འདི་གསུངས་འདུག་བ། འཇུག་ལྡོག་ནི་དངོས་རྒྱུ་དུ་ཡོད་མི་དགོས་པ་ཅིག་གསུངས་འདུག་བ། དགོས་མ་རེད་དགོས་མ་རེད། མི་དགོས་ན་འཇུག་ལྡོག་དང་འཇུག་སེམས་གཙོ་འཁོར་ཡིན་པའི་ཕྱིར་ཟེར་ག་རེ་གསུངས་རེད་ཟེར་དེ་ཅིག་བྱས་ཙང་འཇུག་སྡོམ་དང་འཇུག་སེམས་གཙོ་འཁོར་ཡིན་པའི་ཕྱིར་ཟེར་ཡ་དེ་ད་ང་རང་དགོངས་པ་བསམ་བློ་བྱས་ན། དགེ་བཤེས་ལྷ་རམས་པ། འཇུག་སེམས་ཐོབ་མ་ཐོབ་དེ་གཙོ་བོ་འཇུག་སྡོམ་ལ་རག་ལས་ཀྱི་ཡོད་རེད་བ། རྒན། རྒན་བྱམས་པ་བསྟན་འཛིན། ལའོ། ང་དྲི་བ་གཅིག་མ་གཏོགས་མེད་རེད་བ། ལགས། ད་ད་ལྟ་སྨོན་སེམས་སྨོན་འཇུག་གཉིས་ཀྱི་ས་མཚམས་ཤིག་ཡོད་རེད་བ། ལགས། ད་སྨོན་འཇུག་གཉིས་ཀྱི་ས་མཚམས་ཀྱི་སྐོར་དེ་ལ་ཨ་ནི་ད་སྤྱིར་བཏང་བཞེད་ཚུལ་མི་མཐུན་པ་མང་པོ་ཞིག་རེད་འདུག་བ། ད་ཡིན་ན་ཡང་རྒན་ཁྱེད་རང་གིས་དེ་སྨོན་འཇུག་གཉིས་ཀྱི་ས་མཚམས་གསུངས་ཡོང་དེ་ལ་སྨོན་པ་སེམས་བསྐྱེད་དེ་ཨ་ནི་བོད་ཀྱི་ཚོགས་ལམ་ནས་ས་བདུན་པའི་བར་དེ་ཨ་ནི་བོད་ཀྱི་སྤྱོད་འཇུག་གི་དགོངས་པ་ནང་བཞིན་བྱས་ན་ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དེ་འཇོག་དགོས་ཀྱི་འདུག་ཨ་ནི་ཀརྨ་ལྷ་ཆེན་ལགས་ཀྱི་གཞུང་གི་དགོངས་པ་བྱས་ན་ཡང་ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དེ་འཇོག་དགོས་ཀྱི་འདུག་ཟེར་ནས་ཅིག་གསུངས་ཀྱི་འདུག་རེད་བ། ལགས་རེད་རེད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མཁས་བཙུན་པདྨ་རྒྱལ་མཚན་གྱི་བློ་གསར་དགའ་བྱེད་ནང་ལོགས་ལ་ཨ་ནི་སྨོན་པ་སེམས་བསྐྱེད་ཀྱི་ས་མཚམས་དེ་ཚོགས་ལམ་ནས་ས་བདུན་པའི་བར་དེ་བཞག་ནས་དེ་ནི་རྣམ་བཤད་ཀྱི་གཞུང་གོ་གོ་བར་བསྒྲིགས་ནས་ཨ་ནི་དེ་འདྲ་བྱས་ནས་ད་ས་མཚམས་དེ་དེ་འདྲ་བྱས་བབས་ཀྱི་འདུག་ཟེར་ཞིག་གསུངས་ཡོད་རེད་བ། ལགས་རེད། དེ་བྱས་དེ་ལ་ཨ་ནི་རྒན་ཁྱེད་རང་གིས་ཐོག་མ་དེ་ལ་ཁྱེད་རང་གིས་འདི་ནང་གསུངས་པ་ནང་བཞིན་གྱི་ཨ་ནི་སྤྱོད་འཇུག་གི་དུ་ད་ལྟ་སློབ་དཔོན་ཀརྨ་ལྷ་ཆེན་ལགས་ཉིད་ད་ལི་གཙོ་བོ་ང་ཚོ་སྤྱོད་འཇུག་དེ་གཙོ་བོ་ཡིན་ཙང་སྤྱོད་འཇུག་གི་ཐོག་ནས་སྨོན་པ་སེམས་བསྐྱེད་དེ་ཚོགས་ལམ་ནས་ས་བདུན་པའི་བར་དེ་མ་གཏོགས་ས་བདུན་པ་ཡན་ཆད་ད་བརྒྱད་པ་དགུ་པ་ལ་མེད་པ་དེ་ཨ་ནི་སྤྱོད་འཇུག་གི་ཚིག་ག་འདྲ་ཞིག་གི་ཐོག་ལ་ཁུངས་གཏུགས་ནས་ཨ་ནི་དེའི་ཐོག་ལ་ག་འདྲ་ག་རེ་ཟ། ག་འདྲ་གསུང་གི་ཡོད་ཟེར་གཅིག་བྱས། གཉིས་པ་དེ་ལ་ཁྱེད་རང་རེད་བ། ད་ལྟ་མཁས་བཙུན་པདྨ་རྒྱལ་མཚན་གྱིས་བློ་གསར་དགའ་བྱེད་ནང་ལོགས་ལ་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་པ་དེ་རྣམ་བཤད་ཀྱི་གཞུང་གོ་གོ་བསྒྲིགས་ནས་དེ་འདྲ་བཟོས་ནས་ད་མར་གསུངས་པ་ཞིག་ཡིན་ཟེར་ནས་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་ལ་བྱས་ཙང་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་པོ་རྒྱན་གྱི་གཞུང་གོ་གོ་བསྒྲིགས་པ་ཡིན་ན་ས་བདུན་པའི་བར་དུ་མ་གཏོགས་མེད་པ་དེ་ག་འདྲ་བཟོས་ནས་ཁུངས་བཤད་ཀྱི་ཡོད་རེད། དེ་གཅིག་བྱས། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་རྣམ་བཤད་སྙིང་པོ་རྒྱན་དེ་ཚོ་ནང་ལོགས་ལ་སྨོན་སེམས་ཚོགས་ལམ་ནས་ས་ཐོབ་ག་རེ་ཟ། ས་ཐོབ། ཚོགས་ལམ་ནས་བཟུང་སྟེ་ས་ཐོབ་ནས་ཀྱང་ཨ་ནི་ཁས་བླངས་པ་ལ་ཉེས་པ་མེད་ཟེར་ཡ་དེ། ལགས་རེད། རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་ཟིན་པའི་གི་གང་ཟག་རྒྱུད་ལ་ཨ་ནི་དེ་འདྲའི་གི་སེམས་བསྐྱེད་མངོན་དུ་མི་འགྱུར་བའི་སྐབས་མང་པོ་ཡོང་གི་རེད་ཟེར་ཡ་དེ་འདྲའི་གསལ་བོ་མང་པོ་ཡོད་རེད། ལགས་རེད། ཡིན་ན་ཡང་དེ་འདྲའི་གི་ཐོག་ནས་ང་ཚོ་ས་བདུན་པའི་བར་དུ་མ་གཏོགས་སྨོན་སེམས་མེད་རེད་ཟེར་ཡ་དེ་ཨ་ནི་རྣམ་བཤད་ཀྱི་གཞུང་གོ་གོ་བསྒྲིགས་ཡོད་དེ་ལ་ག་འདྲ་བཟོས་ནས་དཔྱད་པ་གནང་གི་རེད། ལགས་སོ། དེའི་ཐོག་ལ་མར་གསལ་བཤད་གནང་རོགས་གྱིས། ལགས་སོ་ལགས་སོ། ད་དང་པོ་དེ་འདྲ་ངས་སྤྱོད་འཇུག་གི་ཁོ་རང་གི་དགོངས་པ་དེ་ལ་ད་དངོས་ཟིན་གྱི་དགོངས་པ་བཀྲལ་སྟངས་གཅིག་དང་སྤྱིར་བཏང་གི་ཡང་དགོངས་པ་སྤྱོད་འཇུག་དང་ཀརྨ་ལྷ་ཆེན་གཉིས་ཚུར་བསྡོམས་ནས་དགོངས་པ་བཀྲལ་སྟངས་གཅིག་གཉིས་འདུག་ཅེས་ནས་ཞུས་ཡིན་པ། ད་དེ་འདྲ་དེ་སྤྱོད་འཇུག་གི་དེ་འདྲ་ཚིག་འདྲ་པོ་བྱས་ན་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་ཚིག་ད་ག་རང་རེད་རོ། ད་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་ཚིག་དེ་ལ། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་ཡ་དེ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ད་ག་རང་ལ་བྱ་ཡ་གཅིག་རེད་བ། ཡང་འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་བ་དེ་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ཙམ་མ་ཡིན་པ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ། གཏུག་བྱས་ནས་ཚིག་འདི་གི་འགྲེལ་བཤད་རྒྱབ་སྟངས་དེ། ད་འདི་དགོངས་པ་ག་འདྲ་ལེན་གྱི་ཡོད་རེད་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལ་གིས་བྱས་ཙང་། མ་རེད། རྒན་ད་དེ་ཕན་གི་མི་འདུག་བ། མ་རེད། ཁུངས་གཏུགས་ས་ཁུངས་གཏུགས་ས། བཤད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་མ་ཟིན་ཟེར་དེའི་སྒོ་ནས་སྨོན་འཇུག་གཉིས་ཀྱི་ངོ་བོ་འཇོག་གི་རེད། ཡིན་ན་ཡང་བཤད་པ་ཉམས་ལེན་གྱི་བྱ་བས་དངོས་སུ་མ་ཟིན་པ་དེ། རེད་བ། དངོས་སུ་མ་ཟིན་པ་དེ་ས་བདུན་པའི་བར་དེ་མ་གཏོགས་ཡོད་མ་རེད་ཟེར་ཏེ་སྤྱོད་འཇུག་གི་གཞུང་ག་འདྲ་ཅིག་ལ་ཕར་ཁུངས་གཏུགས་ནས་གསལ་བོ་བཤད་ཀྱི་ཡོད། བྱས་ཙང་ཚིག་ད་ག་རང་རེད་ཟེར། ཚིག་འདི་གོ་བ་རྒྱག་སྟངས་གཉིས་རེད་ཟེར་ད། གོ་བ་རྒྱག་སྟངས་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་གོ་བ་དེ་འདི་བཅུ་གི་དེ་འཇུག་སྡོམ་གྱི་བསླབ་བྱས་བསྡུས་པ་ཟེར་རྒྱབ་དགོས་ཡག་གི་གནད་འགག་ག་པར་ཐུག་རེད་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལ་གི་གཞུང་ནང་ལ་གསལ་གྱི་ཡོད་རེད། བྱས་ཙང་གཞུང་འདིའི་དགོངས་པ་འགྲིག་དགོས་འདུག་སློབ་དཔོན་ཀ་མ་ལ་ཤཱི་ལ་གི་སྤྱོད་འཇུག་གི་དགོངས་པ་ང་ཚོས་ནོན་ཡོད་མ་རེད། བཤད་ཐུབ་མ་རེད་བ། བྱས་ཙང་སློབ་དཔོན་ཀ་མ་ལ་ཤཱི་ལ་གི་གཞུང་དེ་དང་སྤྱོད་འཇུག་གི་གཞུང་དེ་གཉིས་ཚོ་བསྡོམས་པ་ཡིན་ན། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་གྱི་འགྲོ་བ་དེ། སྤྱིར་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ཙམ་མ་ཡིན་པ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་ཞུགས་པ་ལ་བྱ་དགོས་འདུག་ད་བསམ་སྟངས་འདི་ལྟར་རེད་དམ་མ་རེད་ངས་ཐག་བཅད་ཐུབ་མེད་རེད་བ། བསམ་སྟངས་ས་དེ་གཅིག་རེད། ད་དེ་ནས། རྣམ་བཤད་ཀྱི་གཞུང་གོང་འོག་བསྒྲིགས་ན་ཨ་ནི་ས་བདུན་པ་མ་གཏོགས་གཅིག་བྱ་མ་ཟད། ད་དེ་གཙོ་བོ་བླ་མ་རྗེ་བཙུན་པ་དང་རྒན་ངས་ཅིག་མ་མཐུན་པ་ཅིག་ཡོད་རེད་བ། རྒན་གྱིས་ད་དགོངས་པ་ལེན་ཕྱོགས་ཅིག་རེད་མ་གཏོགས། ད་ལྟ་རྣམ་བཤད་སྙིང་པོ་རྒྱན་དང་ད་ལྟ་ཨ་ནི་སྤྱོད་འཇུག་ནང་བཞིན་བྱས་ན་ས་བདུན་པའི་བར་དུ་མེད་ཟེར་ཡ་ཞིག་དེ་འདྲའི་གསལ་ཁ་ཡོད་མ་རེད་བ། འདི་འགྲེལ་བཤད་རྒྱབ་རྒྱུ་ཡིན་ད་དེ་ན། རྒན་མ་རེད། ཁྱེད་རང་དགོངས་པ་ལེན་ཕྱོགས་ཀྱི་ཐོག་ནས་ག་རེ་འགྲེལ་བཤད་རྒྱག་ཆོག་གི་རེད་བ། ཡིན་ན་ཡང་སྤྱོད་འཇུག་དང་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་པོ་རྒྱན་གྱི་གཞུང་གཞི་བཟུང་ནས་ས་བདུན་པའི་བར་དུ་མ་གཏོགས་མེད་ཟེར་ཡ་གི་ཚིག་གསལ་ཁ་ཡོད་མ་རེད་བ་ད། དེ་འདྲའི་ཚིག་གསལ་ཁ་ཁུངས་གཏུགས་ས་ཡོད་མ་རེད་བ། ཚིག་གསལ་ཁ་ཡོད་མ་རེད། དངོས་སུ་ད་གཞུང་དེ་གི་ཁུངས་གཏུགས་ས་གི་གཞུང་དེ་རེད་ད། རེད་བ། ཡིན་ན་ཚིག་ནང་དངོས་སུ་དེ་རེད། ད་ལྟ་རྒན་ད་ལྟ་ངས་དྲི་བ་ཞིག་ཆོག་ག་ཅིག་ར། ཨ་ནི་ད་ག་རེ་ཡིན་ཞུ་བ་ན། ད་ལྟ་རྒན་གྱིས་གསུངས་དུས་ད་སྨོན་སེམས་ཟེར་བ་དེ་ག་རེ་གསུངས་དུས་ཕྱིན་དྲུག་གི་བྱ་བས་དངོས་སུ་མ་ཟིན་པ་ལ་སྦྱར་དགོས་རེད་ལབ་ར། ཨ་ནི་ས་མཚམས་བཞག་འོང་དུས་སྒང་ལ་ཨ་ནི་ག་རེ་གསུངས་དུས་ས་བདུན་པ་ད་ལྟ་བར་དུ་བཞག་དགོས་རེད་བ། ད་དེ་འདྲ་ཡིན་པ་ན་ད་ལྟ་ཨ་ནི་ད་དོགས་པ་བྱེད་ས་དེ་དེ་རེད་བ། ཨ་ནི་བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་ས་བརྒྱད་པ་བ་ཅིག་རེད་བ། འོ་དེ་འདྲའི་ད་ལྟའི་གི་བྱང་སེམས་དེ་གྱད་ལ་ཡ་འཆི་སེམས་མངོན་དུ་གྱུར་འོང་དུས་ཨ་ནི་ཕྱིན་དྲུག་གི་བྱ་བ་དངོས་སུ་ག་རེ་ཟེར་ན་ཡ་མངོན་དུ་གྱུར་བ་མ་རེད་བ། མེད་པ་ཡིན་ན་དེ་འདྲའི་གང་ཟག་གི་རྒྱུད་ཀྱི་ག་རེ་ཟེར་ན་ཨ་ནི་སེམས་བསྐྱེད་དེ་ཉིད་ག་རེ་ཟེར་ན་ཨ་ནི་ད་སྨོན་སེམས་རེད་པས། ག་རེ་ཟེར་དུས་ཨ་ནི་ག་རེ་ཟེར་སྤྱོད་པ་ཕྱིན་དྲུག་གི་བྱ་བས་དངོས་སུ་མ་ཟིན་པ་ཆགས་བསྡད་འདུག་ཨ། དངོས་སུ་མ་ཟིན་པའི་སེམས་བསྐྱེད་ཆགས་བསྡད་འདུག་ཨ་ལབ་དགོས་རེད་ད། སུ་ཟེར་ཡོད་ལ་འདི་གསུངས་དེ་ཡག་པོ་མ་རེད། འདི་རེད་ད། ཨ་ནི་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་ས་བརྒྱད་པ་བ་ཡོད་ར། འཆི་སེམས་ཕྲ་མོ། མངོན་དུ་གྱུར་པའི་ས་བརྒྱད་པ་བ། བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་ས་བརྒྱད་པ་བ། འོ་དེ་འདྲའི་བྱང་སེམས་ཀྱི་རྒྱུད་ཀྱི་ད་སེམས་བསྐྱེད་དེ་ཉིད་སྨོན་སེམས་རེད་པས། ག་རེ་ཟེར་དུས་ཨ་ནི་ག་རེ་ཟེར་ན། ཕྱིན་དྲུག་གི་ག་རེ་ཟེར་ན་བྱ་བས་དངོས་སུ་མ་ཟིན་པའི་སེམས་བསྐྱེད་ཆགས་བསྡད་འདུག་ཨ་ལབ་དགོས་རེད་ད། ད་དེ་ལ་ཅི་རིགས་ཡོད་ཆོག་རེད། ཅི་རིགས་ཡོད་པ་ཡིན་ན་ད་ལྟ་ས་བརྒྱད་པ་བར་དུ་སྨོན་སེམས་སླེབས་སོང་ཨ་ད། སླེབས་སོང་ཨ། ཁྱོད་ས་བདུན་པ་མ་གཏོགས་ཡོད་མ་རེད་ལབ་སོང་། འོ་དེ་ང་དོགས་པ་ཅིག་བྱས་ཙང་ས་བདུན་པ་མ་གཏོགས་ཡོད་མ་རེད། དེ་ལ་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་གི། སངས་རྒྱས་འཕགས་པ་ཟེར་དུས་ས་དང་པོ་ནས་ས་བདུན་པ་མ་གཏོགས་སངས་རྒྱས་འཕགས་ག་རེ་བྱང་སེམས་འཕགས་པ་རེད་བ། ལས་དེ་ལྟར་བ། ད་ལྟ་ཁྱེད་རང་གི་སྨོན་སེམས་ཀྱི་ས་མཚམས་བཞག་འོང་དུས་སྒང་ལ་ས་བདུན་པ་མ་གཏོགས་ཡོད་མ་རེད་གསུངས། ཡོད་མ་རེད་ཨང་། ད་ངས་ས་བརྒྱད་པ་ལ་བསྡུས། ག་རེ་ཨ་ལས་གསུངས་དུས་བསམ་གྱིས་མི་ཁྱབ་པའི་ཆེན་པོ་ལ་གནས་པའི་བྱང་སེམས་ས་བརྒྱད་པ་བའི་གང་ཟག་གི་རྒྱུད་ཀྱི་སེམས་བསྐྱེད་དེ་ཉིད་ཨ་ནི་ག་རེ་གསུངས་དུས་ཨ་ནི་སྨོན་པ་སེམས་བསྐྱེད་ཆགས་བསྡད་འདུག་ཨ། ག་རེ་གསུངས་དུས་ཕྱིན་དྲུག་གི་བྱ་བས་དངོས་སུ་ཟིན་མི་འདུག་ཨ། མ་ཟིན་པའི་སེམས་བསྐྱེད་རེད་འདུག་ཨ་ལབ་དགོས་རེད། ཟིན་གི་རེད། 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 དེ་ད་ས་བརྒྱད་པ་རེད་བ། དེ་ཟིན་མ། བྱང་སེམས་འཕགས་པ་ཟིན་དེ་འདྲའི་ད་ལྟ་གི་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་བྱང་སེམས་ཀྱི་རྒྱུད་ལ་རེད་བ། ཨ་ནི་ཕྱིན་དྲུག་བྱ་བ་མངོན་དུ་གྱུར་བ་མ་རེད་བ། དེ་སྤྱིར་བཏང་འཆི་སེམས་རང་ག་བ་མ་རེད་བ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་རེད་བ། ང་ཚོ་འཆི་སེམས་རགས་པ། སྤྱིར་བཏང་འཆི་སེམས་རང་ག་བ་མངོན་དུ་གྱུར་པའི་གནས་སྐབས་ལ་དེ་འདྲ་ཡོང་ཐུབ་མ་རེད་བ། བྱང་སེམས་ས་བརྒྱད་པ་ལ་སོགས་པ་བསམ་གྱིས་པའི་འཆི་འཕོ་བ་ལ་ཡོང་ཆོག་གི་རེད། དེ་འདྲ། དེ་དཀའ་ངལ་གང་ཡོད་མ་རེད། ཨོ་དགེ་བཤེས་ལགས་འདི་དྲི་བ་ཆུང་ཆུང་ཅིག་ཞུ་ཡས་ཡོད། ནས་སྤྱིར་བཏང་དགེ་བཤེས་ལགས་འདི་ན་མ་རིས་མེད་མཁས་པའི་ནས་སྨོན་འཇུག་གི་ངོ་བོ་དང་ས་མཚམས་དང་དེ་ཚོ་སྐོར་ལ་ནས་དགེ་བཤེས་རྒྱས་པ་བཀོད་གནང་ཤག་ད་ང་རང་དེ་དྲི་བ་ཞུ་ཡས་དེ་མཐའ་མ་དེ་དགེ་བཤེས་ལགས་ཀྱི་གྲུབ་དོན་འདྲ་བ་ཅིག་དགེ་བཤེས་རང་ཁོ་རང་གི་བསམ་ཚུལ་ཅིག་མ་བསྐུལ་རོགས་བསྐུལ་རོགས་བྱས་ནས་ཡང་བསྐྱར་དེ་ལ་ལྟ་གསལ་ལྟ་བྱས་ཡར་གཏོར་བཞག་པའི་བཟོ་འདྲ་ཅིག་ངས་མཐོང་སོང་། དེ་ཡིན་དུས་དགེ་བཤེས་ལགས་ཁྱེད་རང་གི་བསམ་ཚུལ་ག་འདྲ་ཅིག་ཡིན་ན་དེ་གསལ་པོ་ཅིག་གསུང་ཡས་ཅིག་དང་། ཨ་ནི་དེ་ལ་ལུང་ཅིག་དྲངས་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གི་ཁྱད་པར་ཕྱེ་བྱས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་མཁན་སྤྱོད་པ་ཕྱིན་དྲུག་གང་རུང་ནང་ལ་མ་འདུས་མཁན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་བཞག་གནང་འདུག་དེ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཕལ་ཆེར་ ཕལ་ཆེར་དྲུག་ལས་ལྷག་པ་བྱེད་པ་ད་བདུན་བརྒྱད་དེ་འདྲ་བཞག་དགོས་རབས་བྱས་ང་རང་དུ་བཟོ་སོང་། དེའི་ཐོག་ལ་གསལ་བཤད་ཅིག་དང་། དེ་ནས་རྒན་རང་དཔྱད་རྩོམ་གྱི་མཐའ་མ་དེ་ལ། དེ་འདྲའི་སྤྱོད་པ་སྣ་གཅིག་མངོན་དུ་མ་གྱུར་པ་མི་སྲིད་པས་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པས་ཁྱབ་ཀྱང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པས་མ་ཁྱབ་པ་སྨྲས་ན་སྐྱོན་གཉིས་ཀ་ལས་གྲོལ་བར་སེམས་སོ་ཟེར་བྱས་གསུངས་བཞག་དེའི་སྐབས་ཀྱི་སྐྱོན་གཉིས་དེ་ག་རེ་ཡིན་ན་དེ་གསལ་ཁ་ཅིག་མར་གསུང་རོགས་གནང་ཟེར་བྱས་ཞུས་ཡིན། འདིར། ད་དེ་ནས་དེ་འདྲ་སྤྱོད་པ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ད་ཁོ་སྤྱོད་པ་ཡིན་ན། ཁོ་བྱང་ཆུབ་སེམས་དཔའི་རྒྱུད་ལ་ཨ་ནི་སྤྱོད་པ་ཕྱིན་དྲུག་གང་རུང་ཡིན་པས་དེ་ཁྱབ་པ་ཡོད་མ་རེད་བ། དཔེར་ན་ལུས་ཀྱི་སྤྱོད་པ་ཡོད་རེད། ངག་གི་སྤྱོད་པ་ཡོད་རེད། ཡིད་ཀྱི་སྤྱོད་པ་ཡོད་རེད། རེད་བ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་ནང་ལ་མ་འདུས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་ལུས་ཀྱི་ཉམས་ལེན་ཟེར་ན་དཔེར་ན་སྦྱིན་པ་གཏོང་བ་འདྲ་བྱས་ན་ལུས་ཀྱི་ཉམས་ལེན་རེད་པ། མ་དེ་ཕྱིན་དྲུག་ནང་ལ་འདུས་འགྲོ་གི་འདུག་མ་ད་སྦྱིན་པ་གཏོང་བ་ལབ་ན་སྦྱིན་པའི་ཉམས་ལེན་ནང་འཛུལ་གྱི་རེད་བ། རེད་བ། ད་དེ་ནས་ཡང་ཁོ་དེ་མ་ཡིན་པའི་སྦྱིན་པ་གཏོང་བ་མ་ཡིན་གྱི་ལུས་ཀྱི་སྤྱོད་པ་ཡོད་རེད། ངག་གི་སྤྱོད་པ་ཡོད་རེད། མང་པོ་ཡོད་རེད་བ་ང་ཚོ། ལགས་སོ། འོ་དེ་ཚོ་ཚང་མ་ཕྱིན་དྲུག་གི་ཉམས་ལེན་ནང་འདུས་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། རེད་བ། དེ་གཅིག་རེད། ད་དེ་འདྲ་ངས་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དང་དེ་ཕྱེ་དགོས་ཡ་དེ་གཙོ་བོ་དེ་འདྲ་སྐྱོན་ལས་འབྲེལ་ཟེར་ཡ་གི་སྐྱོན་དེ་ག་རེ་ཟེར་ན། དེ་འདྲ་དབུ་མ་དགོངས་པ་རབ་གསལ་དང་། པཎ་ཆེན་ཐམས་ཅད་མཁྱེན་པའི་གི་མཐའ་དཔྱོད་གཉིས་ནང་ལ་ཅེས་སོ། སེམས་བསྐྱེད་ས་ཐོབ་ནས་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར་སྐྱོན་ཅིག་འདུག་བ། འདི་ལ་འགལ་བ་སླེབས་ཀྱི་ཡོད་རེད་བ་ད། འདི་འགལ་བ་འདི་ད་སྤང་ཐུབ་ཀྱི་འདུག་ཟེར་གི་བ་དེ། ཨ་རེ་ངས་སྐྱོན་གཉིས་ལས་གྲོལ་བ་སེམས་སོ་གསུངས་འདུག་སྐྱོན་གཉིས་དེ་ག་རེ་སྐྱོན་རེད། འདི་འདྲ་བྱས་ན་སྐྱོན་འདི་འདྲ་ཅིག་རེད། འདི་བཞག་ན་འདི་སྐྱོན་ཡོད་རེད། སྐྱོན་གཉིས་ངོས་ཟིན་རེད་བ། སྐྱོན་གཉིས་ངོས་ཟིན་ནས་སྐྱོན་གཉིས་པོ་དེ་ལས་གྲོལ་འགྲོ་གི་འདུག་ཟེར་མཁན་སྐྱོན་གཉིས་དེ་ག་རེ་རེད་ཟེར། དབུ་མ་དགོངས་པ་རབ་གསལ་དང་འགལ་བའི་གི་སྐྱོན་གཅིག་པཎ་ཆེན་གྱི་མཐའ་དཔྱོད་དང་ཨ་ནི་འགལ་བའི་སྐྱོན་གཅིག་འོ་དེ་གཞུང་དེ་གཉིས་དང་འགལ་བའི་སྐྱོན་གཅིག་དེ་ནི་མ་གང་ལ་རྟགས་གསལ་བཏང་འདུག་བ། དེ་གཉིས་དང་འགལ་འགྲོ་གི་འདུག་ལབ་དུས་ཙམ་པ་དེ་གཉིས་དེ་དང་འགལ་གི་མ་རེད། འོ་ལགས་སོ། ང་ཐུང་ཐུང་ཅིག་དྲིས་ཡ་ཡོད་དགེ་བཤེས་ལགས། ད་དགེ་བཤེས་ལགས་འདི་ན་ད་ལྟ་འདི་རྩོམ་ང་དེར་ང་གི་བསྟན་འཛིན། རྒན་ཁྱེད་རང་ད་ལྟ་འདི་ནང་ལ་སྨོན་འཇུག་གཉིས་པ་དེ་རེད་བ། ད་ལྟ་འདི་ཕྱག་དཔེ་མང་པོ་ཞེ་པོ་ཅིག་ཀློག་ནས་ཉམས་ཞིབ་བྱས་འདུག་དེ་ཡིན་དུས་ཙམ་པ་ང་དྲི་བ་འདི་ག་རེ་ཟེར་ན། སྨོན་འཇུག་གཉིས་ཀྱི་རྣམ་གཞག་ཟེར་ནས་མི་འདུག་ཐ་སྙད་བྱེད་ཡ་དེ་རྒྱལ་སྲས་ཞི་བ་ལྷ་ཕེབས་ནས་བྱུང་རྒྱུ་རེད། དེ་སྔ་རོལ་དུ་རྒྱ་གར་གྱི་ད་མདོ་གི་ནང་ལ་ཡོད་རྒྱུ་ཅིག་རེད། ག་རེ་རེད། མདོའི་ནང་ལ་ཡོད། འོ་འདི་གསལ་པོ་ཡོད་ན་མདོ་ག་རེ་ཡོད་ན་འདི་གསལ་པོ་ཅིག་མར་གསུང་རོགས་གནང་། མདོ་དེ་གང་དེར་དྲངས་བཞག་ཡིན། ཁྱེད་རང་གཟིགས་དང་། ག་རེ་འདུག་ག་བ་འདུག་འདི་སྨོན་འཇུག་གཉིས་ཀྱི་ཐ་སྙད་གསལ་པོ་དེ་དང་སྨོན་སེམས་དང་འཇུག་སེམས་ཟེར་ཏེ། ངས་བྱས་ན་འདི་སྤྱོད་འཇུག་རྒྱལ་སྲས་ཞི་བ་ལྷ་གི་གསར་གཏོད་ཟེར་བ་རེད། གསར་གཏོད་སོར་ཅིག་མི་འགྲོ་བསམ་ས་རེད་འདུག་མདོ་རང་ནང་ལ་དེ་འདྲའི་གསལ་པོ་ཡོད་ན་ཨ་ནི་འགྲེལ་པ་རྒྱབ་སྟངས་དེ་ལ་ད་ག་ཚོད་རྒྱ་གར་ནང་ལ་མཁས་པ་ལ་མི་བསྡུ་བ་ཡོང་ཤེས་ཡ་མི་ངེས་སོ་ཅིག་རེད་འདི། གི་བསྟན་འཛིན། དེ་འདུག་བ་ལ། གི་བསྟན་འཛིན། རིགས་ཀྱི་བུ་བླ་ན་མེད་པ་ལའོ། ཅུང་སུ་དེ་བཞིན་ངས་གྲོགས་ཤིག་ཡ་ཡ། རིགས་ཀྱི་བུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པ་དེ་དག་ཀྱང་དཀོན་ནོ་ཟེར་ཏེ་སྨོན་སེམས་ཐ་སྙད་དངོས་སུ་འདུག་བ། དེ་བས་ཀྱང་། དེ་བས་ཀྱང་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཆས་པའི་སེམས་ཤིན་ཏུ་དཀོན་ནོ། སྡོང་པོ་བཀོད་པའི་མདོ་རེད་དེ། ལའོ། ཅེས་སོ། མདོ་ཁོ་རེ་ནང་ལ་ཡོད་རེད། ད་དེ་གི་བསྟན་འཛིན། ད་ནི་དེ་དྲི་བ་ཞིག་ཡོད། ད་ནི་ཅི་གསུང་རོགས་གནང་ནོ། འདི་ཅི་གསུང་ན། ད་ནི་དེ་ཅི་ཕུལ་ལ་དེ་ཨ་ནི་དེ་ཡིན་ད་དང་པོ་པ་རག་ཡ་མི་འདུག་ཨ་ནི། ལ། ཨ་ཕ་མ་རག་ཡ་ཙང་ནི་དེ་ཤེས་པ་རེད། ས་ད་གི་ནི་ལག་པ་བཅངས་ཏེ། ད་ལྟ་རྒན་གྱིས་གཙོ་བོ་ཁྱད་པར་ག་རེ་བྱེད་ཀྱི་འདུག་ཟེར་ན། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་ཕྱིན་དྲུག་གི་ཉམས་ལེན་ཁྱད་པར་ཆེ་བ་རེད། མ་རེད་མ་རེད། དེ་མ་རེད། དེ་རེད་བ། དེ་མ་རེད། ཕྱིན་དྲུག་གི་བྱ་བའི་ཉམས་ལེན་ཟེར་ནས་ཡང་སེམས་བསྐྱེད་ལ། སྤྱོད་པ་ཉམས་ལེན། འཇུག་ལྡོག་སྤྱོད་པ་ཉམས་ལེན། ཕྱིན་དྲུག་གི་སྤྱོད་པ་བྱ་བའི་ཉམས་ལེན་ཟེར་ནས་ཡང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་སྤྱོད་པ་བྱ་བའི་ཉམས་ལེན་ཟེར་ཁྱབ་མ་རེད། དེ་ཡང་ཁྱབ་མ་རེད། ཁྱབ་མ་རེད། དེ་རེད་བ། དེ་ཡིན་ཙང་འཇུག་ལྡོག་གི་བསླབ་བྱ་བསྡུས་པའི་ཕྱིན་དྲུག་གི་ཉམས་ལེན་ཟེར་ཡ་དེ། རྗེས་སུ་ཕར་ཕྱིན་དྲུག་པོ་ཁོ་རང་གི་ཉམས་ལེན་ཟེར་ཡ་དེ། འཇུག་ལྡོག་སྔོན་དུ་བྱས་པའི་སྐབས་ཀྱི་ཨ་ནི་རྗེས་སུ་ཕར་ཕྱིན་དྲུག་གི་ཉམས་ལེན་དེ་ལ་བཞག་དགོས་རེད། ག་རེ་བཞག་དགོས་རེད། གཅིག་བྱས། གཅིག་བྱས། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་འཇུག་ལྡོག་དེ་རྗེས་སུ་ཕར་ཕྱིན་དྲུག་གི་ཉམས་ལེན་བྱ་ཡི་དངོས་སུ་ཟིན་གྱི་རེད་བ། རེད། སངས་རྒྱས་འཕགས་པའི་རྒྱུད་ལ་ཕྱིན་དྲུག་གི་ཉམས་ལེན་ཡོད་རེད་ཡོད་མ་རེད། ལགས་སོ་ལགས་སོ། ཡོད་མ་རེད། ད་ཞུས་ཆོག་ཆོག་བ། དེ་ཡོད་རེད་ཡོད་མ་རེད། ཡོད་མ་རེད། མེད་ཨ་ཙང་། ཉམས་ལེན་ཡོད་མ་རེད་ད། མེད་ཨ་ཙང་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ལ་འཇུག་ལྡོག་འཇུག་སེམས་དེ་ཕྱིན་དྲུག་གི་ཉམས་ལེན་བྱ་ཡི་དངོས་སུ་ཟིན་གྱི་མི་འདུག་ཨ། བྱ་བ་ཡོད་རེད། བྱ་བའི་དངོས་ཟིན་ཆོག་རེད། ད་ཉམས་ལེན་དང་ཉམས་ལེན་བྱ་ཡི་ཟེར་ཡ་ཁྱད་པར་ག་རེ་བྱེད་ད་དོ་དེ་ལ། དེ་ཁྱད་པར་ཡོད་རེད། ད་བྱང་ཆུབ་སེམས་དཔའི་རྒྱུད་ཀྱི་རྗེས་སུ་ཕར་ཕྱིན་དྲུག་པོ་ཡི་གང་རུང་ཡིན་ན། ཨ་ནི་ཕར་ཕྱིན་དྲུག་པོ་ད་ཉམས་ལེན་མ་གཏོགས་དེ་འདྲ་པཎ་ཆེན་རིན་པོ་ཆེ་བྱས་ན་རྗེས་སུ་ཕར་ཕྱིན་དྲུག་ཁོ་རང་ཡོད་མ་རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་མ་གཏོགས། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་སོགས་ཕར་ཕྱིན་དྲུག་དེ་ཕར་ཕྱིན་དྲུག་གི་ཉམས་ལེན་གྱི་བྱ་བ་རེད་མ་གཏོགས། ག་རེ་ཟེར་དུས་ཙམ་པ་ཉམས་ལེན་ཁོ་རང་མ་རེད། བྱ་བ་ཟེར་དུས་ཁོ་རང་ཕར་ཕྱིན་གྱི་བྱ་བ་ཁོ་རང་ལ་གོ་ཆོག་གི་རེད། སྦྱིན་པའི་བྱ་བ། རེད་བ། ཚུལ་ཁྲིམས་ཀྱི་བྱ་བ། ད་ག་རང་ཁོ་བྱ་བ་རེད། ད་བྱང་ཆུབ་སེམས་དཔའི་རྒྱུད་ལ་མར་སྐྱེ་དུས་ཉམས་ལེན་གྱི་བྱ་བ་ཆགས་པ་རེད། སངས་རྒྱས་འཕགས་པའི་རྒྱུད་ལ་སྐྱེ་དུས་ཙམ་པ་ཁོ་ཉམས་ལེན་གྱི་བྱ་བ་ཟེར་ལབ་ཆོག་གི་རེད་མ་གཏོགས་ཉམས་ལེན་མ་རེད། འདི་གཅིག་བྱས། ཨ་ནི་དེ་འདི་རྒན་འདི་གསུངས་སོང་ག་ས་རེད། དྲི་བ་དང་པོ་དེ་ག་རེད། ལགས། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་གི་སྤྱོད་པ་ཉམས་ལེན་ཟེར་དེ་འཇུག་སྡོམ་ཐོབ་པའི་གང་ཟག་གི་རྒྱུད་ཀྱི་ད་ཕྱིན་དྲུག་ཡིན་ན་ཁྱབ་ལ་ཚར་ངས། འཇུག་སྡོམ་ཐོབ་ཚར་བའི་གང་ཟག་གི་རྒྱུད་ཀྱི། ད་དུས་ཚོད་གཙང་ད་ལྟ་དགེ་བཤེས་ལགས། ད་ལྟ་ཁྱེད་རང་འདི་སྤྱོད་འཇུག་གི་བློ་བྱས་ན་ཨ་ནི་ས་མཚམས་དེ། དུས་ཚོད་གཙང་འགྲོ་འདུག་ཏེ་སོ། དུས་ཚོད་གཙང་འགྲོ་ཆུ་ཚོད། སྤྱོད་འཇུག་གི་བློ་བྱས་ན་ས་མཚམས་དེ་ཁྱེད་རང་ཨ་ནི་ག་རེ་ཟ། སྨོན་འཇུག་གཉིས་ཀྱི་ས་མཚམས་བཞག་འོང་དུས་དམིགས་བསལ་གྱི་ས་མཚམས་དེ། ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་རེད་བ། ལགས་རེད། ཨ་ནི་འཇུག་སེམས་དེ་འཇུག་ལྡོག་ཐོབ་པའི་ཚོགས་ལམ་ནས་སངས་རྒྱས་སའི་བར་དུ་ཡོད་གསུངས་སོང་བ། ལགས་རེད། ད་ནི་སྤྱོད་འཇུག་གི་བློ་དེ། སྤྱོད་འཇུག་དེ་ཨ་ནི་གྲུབ་མཐའ་བྱས་ན་ཐལ་འགྱུར་བའི་བློ་བཞག་མ་རེད་པས། རེད་བ། བཞག་ཆོག་གཅིག་དང་། བྱས་ཙང་ད་ཨ་ནི་སྤྱོད་འཇུག་གི་བློ་དེ་བཤད་ཡོད་དེ། ཨ་ནི་སྨོན་སེམས་དེ་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་པ་ཡིན་དུས། ད་ལྟ་ཁྱེད་རང་གིས་ཨ་ནི་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་བཤད་ཡོང་དུས་ངོ་བོ་དེ། འཇུག་ལྡོག་གི་བསླབ་བྱ་ཡིས་བསྡུས་པའི་གི་སྦྱིན་སོགས་ཕར་ཕྱིན་དྲུག་གི་སྤྱོད་པའི་ཉམས་ལེན་དངོས་སུ་ཟིན་མ་ཟིན་གྱི་ཁྱད་པར་བཞག་སོང་བ། ལགས་རེད། དེ་འདྲ་བྱས་པ་དེ་སྦྱིན་སོགས་ཕར་ཕྱིན་དྲུག་གི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གི་ཨ་ནི་དཔེར་ན་སྦྱིན་པའི་ཉམས་ལེན་དང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ནང་ཚན་དང་ག་རེ་ཟ། སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཚན་དུ་གྱུར་པའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཁྱད་པར་ཡོད་རེད་ཡོད་མ་རེད། དེ་ག་ནང་བཞིན་ཚུལ་ཁྲིམས་དང་བརྩོན་འགྲུས། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཉམས་ལེན་རེད་བ། བརྩོན་འགྲུས་ཀྱི་ཡོད་རེད་བ། བརྩོན་འགྲུས་ཀྱི་ཉམས་ལེན་དང་སྦྱིན་སོགས་ཕར་ཕྱིན་དྲུག་ནང་ཚན་དུ་གྱུར་པའི་ནི་ཚུལ་ཁྲིམས་དང་། དེ་ག་རང་བཞིན་བརྩོན་འགྲུས་དང་བསམ་གཏན་དང་འོ་དེ་འདྲའི་གི་ཉམས་ལེན་གྱི་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། འོ་གཅིག་དེ་ཡིན། དེ་ནས་ཁྱེད་རང་ཨ་ནི་སངས་རྒྱས་ཀྱི་འཇུག་ལྡོག་དེ་སྨོན་སེམས་དེ་ས་བདུན་པ་མ་གཏོགས་ས་བདུན་པ་ཡན་ཆད་མེད་གསུངས་རེད་བ། ལགས་རེད། ས་བདུན་པ་ཡན་ཆད་ལ་དཔེར་ན་ས་བདུན་པ་ཡན་ཆད་ལ་ཡི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་གྱི་རྒྱུན་དངོས་སུ་མ་ཟིན་པའི་སེམས་བསྐྱེད་ཅིག་བཞག་མ་ཐུབ་ག་རེ་བྱས་རེད། ས་བདུན་པའི་མན་ཆད་ཡོད་རེད་བ། ཡོད་རེད། འོ་དེ་གཉིས་ཀྱི་ཁྱད་པར་གསུངས་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་ག་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དངོས་སུ་ཟིན་པའི་ཁྱད་པར་རེད་བ། དང་པོ་ཁྱེད་རང་ད་གིན་དྲི་བ་དང་པོ་ལན་ཅིག་གསུངས་དང་རེད་བ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་པའི་ཉམས་ལེན་དང་། དེ་དྲི་བ་ཁོ་གཉིས་ཏོག་ཙམ་བཞག་ན་ད་འདི་མང་པོ་ཞིག་ཆགས་འགྲོ་འདུག་དྲི་བ་ད་ལྟ་ཕལ་ཆེར་སྐོར་གྲུབ་སོང་། ལགས་སོ། རེད་བ། ཁྱེད་དྲི་བ་ད་ལྟ་འདི་ལ་ལན་མདོར་བསྡུས་ཅིག་ལགས་སོ། གསུང་རོགས་གནང་། དུས་ཚོད་མི་འདུག་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བརྩོན་འགྲུས་དང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་གཉིས་ལ་ཁྱད་པར་ཡོད་ཟེར་བ། བརྩོན་འགྲུས་ཡིན་ན་བརྩོན་འགྲུས་དེ་འདྲ་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཚན་གྱུར་པའི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཡིན་པས་ཁྱབ་མ་རེད། ད་ག་ནང་བཞིན་གཅིག་པ་རེད་རོ། དཔེར་ན་ཐེག་ཆེན་སེམས་བསྐྱེད་འཁོར་དུ་གྱུར་པའི་བརྩོན་འགྲུས་དེ་ཚོ་ཨ་ནི་བརྩོན་འགྲུས་ཕར་ཕྱིན་གྱི་དེ་འདྲ་སྦྱིན་སོགས་ཕར་ཕྱིན་དྲུག་ནང་གི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་མ་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི། བྱས་ཙང་དེ་ཁྱད་པར་ཆེ་ད། ཁྱད་པར་ག་རེ་ཆགས་དགོས་རེད། བྱས་ཙང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ། ཆེད་དུ་བྱ་བ་ཨ་ནི་བརྩོན་འགྲུས་ཕར་ཕྱིན་གྱི་ཆེད་དུ་དམིགས་ནས་ཨ་ནི་དེའི་ཆེད་དུ་ཨ་ནི་རྩོམ་བཞག་པའི་གི་བརྩོན་འགྲུས་ཅིག་དགོས་རེད་ཟེར། ཆེད་དུ་བརྩོན་འགྲུས་ཀྱི་ཕར་ཕྱིན་ལ་དམིགས་ནས་དམིགས་ཡུལ་དམིགས་ཡུལ། ད་དེ་འདྲ་ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་ཁོ། འཁོར་དུ་གྱུར་པའི་བརྩོན་འགྲུས་སྦྱོར་བ་དེ་དམིགས་ཡུལ་བྱང་ཆུབ་ལ་དམིགས་ནས་ཨ་ནི་དེ་ཁོ་དོན་དུ་ག་རེ་ཐོབ་འདོད་ཀྱི་ཨ་ནི་བརྩོན་འགྲུས་ཅིག་རེད་བ། བྱས་ཙང་ཁོ་དམིགས་ཡུལ་གཙོ་བོ་ཁོ་དམིགས་ཡུལ་ཁོ་ལོགས་ཀ་རེད་ཟེར། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ད་འདི་ང་ཚོ་ཡང་འདི་ཆགས། དམ་བཅའ་ལ་ཆོས་ར་ལ་རྩོད་པ་རྩོད་པ་ནས་ཆགས་ཡ་ཉེན་ཁ་འདུག་འདི་ཚང་མ་ཡང་རེད་བ། དུས་ཚོད་ཞེ་དྲག་མི་འདུག་བ། ད་རེས་རྣམ་པ་ཚོ་ཚང་མ་ལོག་ལ་ཅིག་དགོངས་འཆར་མང་པོ་ཞེ་དྲག་སླེབས་ཀྱི་ཡོད་རེད། དགོངས་འཆར་མི་འདྲ་བ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་རེད། ཨ་ནི་དེ་ཡིན་སོང་ཙང་ཚང་མ་ལོག་དེ་ཅིག་གི་བརྡར་ཤ་བཅད་ཡས་ཀྱི་དུས་ཚོད་ཕུལ་བ་ཡིན་ན་ད་ང་ཚོ་ཉིན་གུང་ཞལ་ལག་མཆོད་ཡས་དུས་ཚོད་ཕལ་ཆེར་རག་ས་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ད་འདི་གང་ལྟར། དེ་མཇུག་བསྡོམས་ཞུ་གི་ཡིན། ཨ་ནི་ད་དེ་རིང་ད་ལྟ་དེ་སྔ་དྲོ་གི་ད་ཚོགས་ཐུན་གཉིས། ཚོགས་ཐུན་ད་ཚོགས་ཐུན་གཅིག་རེད། ཚོགས་ཐུན་གཅིག་གི་ནང་ལོགས་ལ་ཨ་ནི་བགྲོ་གླེང་པ་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་གསུང་བཤད་གནང་ཡོད་རེད། ད་བགྲོ་གླེང་པ་དང་པོ་དེ་བློ་གླིང་དགེ་བཤེས་ཚེ་རིང་ནོར་བུ་མཆོག་ནས་གནང་ཡོད་རེད། བློ་གླིང་དགེ་བཤེས་ཚེ་རིང་ནོར་བུ་མཆོག་ནས་ཨ་ནི་བགྲོ་གླེང་གནང་ཡས་ཀྱི་ཨ་ནི་བརྗོད་གཞི་དེ། རང་གཅེས་འཛིན་བྱས། གཞན་གཅེས་འཛིན་ཡོང་སྒོ། ཨ་ནི་དེ་གཉིས་གཉིས་ཀྱི་སྐྱོན་བསམ་ཚུལ་དང་། ད་དེ་ནས་མར་བྱས་རང་གཅེས་འཛིན་ཟེར་དེ་བདག་འཛིན་ཡིན་དང་མ་ཡིན། ཨ་ནི་བདག་གཞན་མཉམ་བརྗེའི་སེམས་བསྐྱེད་པ་ལ་སྟོང་པ་ཉིད་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་མི་དགོས། འོ་དེའི་ཐོག་ལ་ཨ་ནི་ད་གིན་ད་རྒན་ཁོ་རང་གིས་གཏམ་བཤད་གསུང་གནང་ཡ་དེ་ནང་མར་ཞིབ་གསལ་བྱས་ནས་མར་གསུང་གནང་སོང་། ཨ་ནི་གང་ལྟར་ཅིག་བདག་གཅེས་འཛིན་ཟེར་དེ་བདག་གཅེས་འཛིན་མ་རེད། དང་པོ་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་ག་བ་ག་བ་སྐྱེ་གི་ཡོད་དང་མེད་སྐོར་བྱས། དེ་ནས་དེའི་རྗེས་ལ་བདག་གཅེས་པར་འཛིན་པ་ཟེར་དེ་དོན་དག་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་དང་མེད། ཨ་ནི་རང་དོན་ཡིད་བྱེད་ཀྱི་བློ་ཟེར་དེ་ཨ་ནི་རང་གཅེས་འཛིན་ཡིན་དང་མ་ཡིན། འོ་དེ་འདྲ་གི་ད་ཐོག་ལ་ད་གང་ལྟར་གཅེས་འཛིན་གྱི་བློ་ལ་ད་ཁྱད་པར་དེ་འདྲ་མི་འདྲ་བ་ར་ཁ་ཤས་དེ་འདྲ་བྱས་དེ་འདྲ་ཅིག་གསུངས་སོང་། ཞེས། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ལ་སྟོང་ཉིད་ལྟ་བ་རྟོགས་པ་དེ་སྔོན་དུ་འགྲོ་དགོས་དང་མི་དགོས་ཐོག་ལ་ འགྲོ་མི་དགོས་པའི་སྐོར་དེ་འདྲ་ཅིག་གསུངས་གནང་སོང་། ད་ཨ་ནི་དེ་བྱས་དེ་ནས་ད་དེ་འདྲ་བྱས་ན་གང་ལྟར་ད་ཅིག་འོ་དེ་འདྲ་བྱས་ན་གང་ལྟར་འདི་གི་ཐོག་ལ་རང་གཅེས་འཛིན་གཞན་གཅེས་འཛིན་གྱི་ངོ་བོ་བྱས། ཨ་ནི་ག་རེ་ཟེར་དགོས་རེད་པ་ནི། རང་ཉིད་གཅེས་འཛིན་དེ་ད་བདག་འཛིན་ཡིན་དང་མ་ཡིན་ནས་བྱས་ན་གང་བྱས་ད་བདག་གཞན་མཉམ་བརྗེའི་སེམས་བསྐྱེད་པ་ལ་སྟོང་ཉིད་རྟོགས་སྔོན་དུ་འགྲོ་དགོས་མི་དགོས་བར་གྱི་དཔྱད་རྩོམ་ད་བྲིས་གནང་ཡོད་རེད། དེའི་ཐོག་ལ་ད་རྒན་ཁོ་རང་གིས་ད་དེ་ཅིག་ལུང་ཁུངས་མང་པོ་ཅིག་དྲངས། ད་དེ་གཙོ་བོ་དེ་ཅིག་རིགས་པའི་སྒྲུབ་བྱེད་ཐུགས་ལ་ག་རེ་ཆགས་ཀྱི་ཡོད་པ་ཡིན་ན་འོ་དེ་ཆགས་བསྡད་པ་དེ་གཞི་བཟུང་རབ་ཅིག་བྱས་ནས་ཐུགས་ལ་ག་རེ་ཆགས་ཐུགས་ལ་ག་རེ་བསྡད་པ་ཡིན་ན་དེ་གཞི་བཟུང་ཅིག་བྱས་ནས་ཨ་ནི་ཅིག་དེ་ལ་ཤེས་བྱེད་ཀྱི་ལུང་ཁུངས་རྒྱབ་རྟེན་བཅོལ། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་གསལ་པོ་བྱས་ནས་རྒན་ཁོ་རང་གིས་ད་དགོངས་ཚུལ་དེ་དེ་མ་གསལ་པོ་བྱས་ནས་སྟོན་གྲུབ་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་བྱས། ཨ་ནི་དེ་ནས་དེའི་རྗེས་ལ་ད་ལྟ་བགྲོ་གླེང་པ་གཉིས་པ་ད་ལྟ་དེ་ཞུ་བཞིན་པ་ར་སྟོད་ཀྱི་དགེ་བཤེས་བྱམས་པ་བསྟན་འཛིན་མཆོག་ནས་ཨ་ནི་སྨོན་སེམས་དང་འཇུག་སེམས་སྐོར་ཨ་ནི་གསུངས་པ་རེད། སྨོན་སེམས་ཟེར་ན་ག་འདྲ་རེད། འཇུག་སེམས་ཟེར་ན་ག་འདྲ་གི་ཁྱད་པར། སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་སྐོར་འདི་འདྲ་མང་པོ་ཞིག་གསུངས་གནང་སོང་། ད་དེ་ལ་གཅིག་གིས་རྒྱ་གར་གྱི་མཁས་པ་སྔོན་གྱི་ད་མཁས་པ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད། སློབ་དཔོན་ཆོས་ཀྱི་བཤེས་གཉེན་རེད། དེ་ནས་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ། ཨ་ནི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བཤད་མི་དགོས་པ་བྱས། འོ་དེ་འདྲས་བྱས་ནས་ད་གང་ལྟར་དེ་ལ་སོགས་པའི་རྒྱ་གར་གྱི་མཁས་པ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ད་ཅིག་རིས་སུ་མ་ཆད་པའི་མཁས་པ་ད་མང་པོ་ཅིག་གིས་བཞེད་ཚུལ་ཅིག་མར་བཀོད་པ་ན། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རྒན་དགེ་བཤེས་ལགས་ཁོ་རང་གི་ཐུགས་ལ་ག་རེ་འཁོར་གྱི་ཡོད་པ་ཡིན་ན་འཁོར་སྟངས་དེ་ཐོག་ནས་ཨ་ནི་མར་ཅིག་སྨོན་སེམས་དང་འཇུག་སེམས་ཀྱི་དོན་དག་རེད་པ་མར་ཅིག་གོ་བ་དེ་འདི་འདྲས་ཅིག་འཆར་གྱི་འདུག་ཟེར་བྱས་ནས་མར་ད་ག་ལབ་དགོས་རེད། འོ་ད་འདི་གང་ཐུབ་ཐུབ་ཀྱིས་ད་གསལ་པོ་རེ་ཅིག་བཟོས་གནང་སོང་། འོ་ད་འདི་གཅིག་བྱས། ཨ་ནི་དེ་ནས་རེད། ད་འདི་ག་དེ་ཆ་ཚང་ཅིག་ཞུ་དགོས་ཡ་མི་འདུག་བསམ་གི། འདི་སྨོན་འཇུག་གི་ཁྱད་པར་བཞག་སྟངས་དེ་ཚོ་ག་འདྲ་ག་འདྲ་གསུངས་ཡོད་མེད་དེ་མ་གཞི་དཔྱད་རྩོམ་ཟུར་དུ་ཕུལ་ཡོད་རེད་བ། དེ་ཙང་ན་དེ་ནང་ལ་ད་གསལ་པོ་བྱས་ནས་གཟིགས་གནང་གི་རེད་བ། བྱས་ཙང་འོ་ད་གང་ལྟར་ད་ལྟ་དེ་སྔ་དྲོའི་ད་ཚོགས་ཐུན་འདི་ནང་ལ་ཨ་ནི་བགྲོ་གླེང་ཐོག་ལ་ད་དཔྱད་རྩོམ་བྲིས་ནས་གཏམ་བཤད་གནང་མཁན་རྣམ་པ་གཉིས་རེད། ཨ་ནི་དེ་ནང་བཞིན་གྱི་དེའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ད་བགྲོ་གླེང་ལ་དངོས་སུ་ཞུགས་ནས་ཕར་ཚུར་དཔྱད་པ་གནང་མཁན་ཨ་ནི་གཅིག་གི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཁག་ནས་རེད། ད་ཕེབས་པའི་ད་གཅིག་གི་མཁས་དབང་རྣམ་པ་ཚོ་ཚང་མ་ལོག་ལ་ཨ་ནི་གཅིག་གི་ཐུགས་རྗེ་ཆེ་ཟེར་ནས་བཀའ་དྲིན་ཆེ་ཟེར་ནས་ཨ་ནི་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་དེ་ཞོགས་ཀས་ཀྱི་ད་ཚོགས་ཐུན་དེ་དེ་ནས་མཇུག་སྒྲིལ་བ་བྱས། ཨ་ནི།